ཤ་རེད། ད་པཎ་ཆེན་བཅུ་པ་ཆེན་པོ་གིས་གསུངས་པ་ནང་བཞིན་གྱི་ཨ་ནི་རང་གི་སྐད་དང་ཡི་གེ་དེ་ཚོ་ཤེས་པའི་གི་རྨང་གཞིའི་ཐོག་ལ་གཞན་གྱི་སྐད་དང་ཡི་གེ་ཤེས་ན་དཔལ་དང་རྒྱན་ཡིན། རང་རིགས་ཀྱི་སྐད་དང་ཡི་གེ་དེ་བོར་བའི་གི་ཕྱི་ཉིན་དེ་ནས་བཟུང་བྱས་རང་གི་རྒྱུད་པ་དེ་བརྗེད་པའི་གི་ཕྱི་ཉིན་དེ་ནས་བཟུང་སྟེ་ཁྱོད་མི་རིགས་ཟེར་ཡ་དེ་རྩ་བ་ཉིད་ནས་ཡོད་མ་རེད། སྒེར་གཅོད་ཀྱི་སྐད་ཆ་རེད། གོ་སོང་ང་། སྒེར་གཅོད་ཀྱི་སྐད་ཆ། སྒེར་གཅོད་ཀྱི་སྐད་ཆ་མ་རེད། ད་དེ་ད་འཛམ་བུ་གླིང་གི་ཐོག་ན་རེད་བ། རིན་ཐང་བཞག་བསྡད་མཁན་མང་པོ་ཡོད་རེད། ཉོན་ལ། ད་ནི་ས་འགྲོ་ཁྱོད་ཉོན་ཨ། ད་ལྟ་འཛམ་བུ་གླིང་གི་ཐོག་ན་མི་རིགས་ག་རེ་ཡིན་མིན་དེ་སྐད་ཡིག་གི་སྒང་ནས་ཞོག་གི་མ་རེད། ཁྲག་རྒྱུན་སྒང་ནས་བཞག་གི་རེད། དཔེ་ཆ་བཞག་ན་ག་རེ་རེད་ཟེར་ན། ཨ་ནི་ཨ་ཕི་རི་ཀ་གི་མི་གི་ཁྲག་དང་ང་ཚོ་གི་བོད་པ་གི་ཁྲག་ལ་ཁྱད་པར་ག་རེ་རེད། ངས་བཤད་ཨ། ད་ཚུལ་ཁྲིམས་བློ་གྲོས་ཀྱིས་ག་རེ་རེད་ཟེར་དུས་ཙམ་པ་ལ་ཅི་བུ་མོ་མཉམ་པོ་ལ་བསྡད་པ་དེ་ཚོ་དེ་གའི་དམིགས་བསལ་གྱི་མེད། གལ་སྲིད་བསྡད་ཡོད་ན་ལས་ཀྱི་དངོས་གནས་དྲང་ང་རའི་བུ་མོ་དགའ་པོ་ཡོད། ཚུལ་ཁྲིམས་བློ་གྲོས་ཁ་ལ་ག་བ་རེ་ཡོང་། ན་ཡང་བོད་རིགས་ཀྱི་མི་ཡོད་ཚད་ཀྱི་ཚང་མ་གི་བོད་ཀྱི་རིག་གནས་ལ་སློབ། བོད་ཀྱི་ལོ་རྒྱུས་ལ་སློབ་སྦྱོང་བྱས་པས་དེ་སྲོང་བཙན་སྒམ་པོ་ཞིབ་འཇུག་བྱས་དུས་དུས་ཚོད་འཕྲོ་བརླག་རེད། འདི་ཁ་ནས་ཁ་གསོ་ཐུབ་ཀྱི་མ་རེད། འོ་དེ་རེད་ད། ལོ་20། དེ་འདྲ་མ་འགྲོ་ཐུབ་ཀྱི་མ་རེད། ཕོ་བྲང་པོ་ཏ་ལའི་གི་ད་ལྟ་ང་ཚོ་གི་མཐོང་ཆོས་ལ་གྱུར་བསྡད་པའི་དཔེ་དེ་ཆ་ཚང་གི་འདི་འགྲོ་ཐུབ་མ་རེད། ག་རེ་ཟེར་དུས་ཙམ་པ་ལ་ཁོ་ཉམས་གསོ་དེ་ཐེངས་མ་འདི་ག་བྱས་པ་ད་ང་ཏེ་གི་མ་རྩ་ནས་ས་སྐྱའི་གི་གདུང་རྒྱུད་རིང་ལུགས་དང་བཀའ་བརྒྱུད་པ་གི་ཨ་ནི་སྤྲུལ་སྐུ་གི་ལམ་ལུགས་དེ་གཉིས་གཉིས་ཆ་དེ་ད་ལྟ་སོག་པོ་མཉམ་པོ་ལ་འབྲེལ་བ་བཙུགས་ཡག་གི་ཆེད་དུ་རེད་ད། པར་ཤི་གི་ད་ལྟ་སྤྲུལ་སྐུ་ཡང་སྲིད་ངོས་འཛིན་རྒྱག་ཡ་དེ་ཡང་ག་རེ་རེད་ཟེར་དུས་ཙམ་པ་ལ་སོག་པོ་མདོ་སྡེ་ནག་པོ་མཉམ་སོག་པོ་འོ་དེ་རེད་བ་ཁུ་པི་ལི། དེ་ཚོ་མཉམ་པོ་ལ་འབྲེལ་བ་འདྲ་པོ་ཅིག་བཙུགས་ཡོང་པ་ལ་བརྟེན་བྱས་དེ་གི་བར་མཚམས་ནས་བཟོས་ཡོང་པ་རེད། ས་སྐྱའི་གི་གདུང་རྒྱུད་མར་སྤེལ་ཡོང་ཡ་དེ་ཡང་ག་རེ་རེད་ཟེར་དུས་ཙམ་པ་ལ་ཧོར་གོང་མ་སེ་ཆེན་ཧན་གྱི་དུས་ཚོད་དང་འབྲེལ་བ་བཙུགས་ཡ་གི་ཆེད་དུ་ལ་སྤེལ་ཡོང་རྒྱུ་རེད། ད་འདུག་སེ་རེད། དེ་ནས་ད་དེ་ནི་མཐའ་ཡས་རྡོ་རྗེ་དེ་ཅིག་བཤང་བྱས་པ་ད་ཡར་སྔ་པོ་ནས་ཡར་ཁྲིད་ཕྱིན་མཁར་དུ་ཡང་སྲིད་ངོས་འཛིན་བཏབ། དེ་གི་བར་མཚམས་ནས་འབྲུག་པའི་མནའ་མ་ལེན་ད་སྐྱིད་ཤང་རོ། དེའི་བར་རུ་ནས་ཞྭ་དམར་འགྲོ་མ་འགྲོ་གི་གོང་ནས་ཞྭ་དམར་ཆོས་ཚོགས་དེ་ཚོ་ཚང་མ་སྤྲད་བཞག་པ་ཟེར་འདུག་བ། ད་མཐའ་ཡས་རྡོ་རྗེ་ཨ་ཅེ་དེ་ཁྲིད་ག་འདྲ་ཤ་གྲྭ་པ་དེ་ག་བ་དེ་ཤ་ཅག་ཨ་ནི་ཆོས་ར་བ་ཤེས་ཀྱི་ཤེས་ཀྱི་དེའི་བར་མཚམས་ནས་སྤུ་གུ་རེ་དེ་ཨ་ཅེ་ཕར་སྤྲད་ཚུར་སྤྲད་སོ་སོ་ཁྲིད་ཐོབ་ཙི་རྒྱབ་ཨ་ཅེ་དེ་ཁྲིད་དེ་ལས་མ་ཙི་རྒྱབ་བྱས་དེ་ཡ་ཡོད་རེད། ཨོ་ར་པོ་ད་ལྟ་མཐའ་ཡས་རྡོ་རྗེ་དེ་ལ་མང་པོ་ཅིག་གིས་ཞེ་པོ་ཅིག་རྩིས་འགྲོ་ཡ་དེ་ག་རེ་ཆགས་ཡོང་ངོ་ར་ཟེར། མཐའ་ཡས་རྡོ་རྗེ་དེ་ད་ཞྭ་དམར་དེ་ལ་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་ཞྭ་དམར་དེ་16པ་རང་བྱུང་རིག་པའི་རྡོ་རྗེ་མཉམ་པོ་ལ་གཟུགས་དང་ཨ་ནི་གྲིབ་མ་ནང་བཞིན་མཉམ་དུ་ལ་རྦད་དེ་ཅིག་ཤུགས་ཆེ་ཤོས་འགྲོགས་བསྡད་མཁན་དེ་ཞྭ་དམར་རེད་ཟེར་འདུག་ཨ། ཨོ། དེ་ཡིན་དེ་དུས་ཙམ་པ་ལ་ད་16པ་རང་བྱུང་རིག་པའི་རྡོ་རྗེ་གི་དབང་ལུང་མན་ངག་ད་དེ་ཚོའི་གི་ཅིག་བཀའ་བརྒྱུད་པའི་གི་གདམས་ངག་གདམས་པ་ཡོད་རེད་བ། རེད། དེ་ཚོ་ཚང་མ་ལོག་དེ་ད་ཞྭ་དམར་ལ་ཡོད་རེད་ཟེར་འདུག་ཨ། ཞྭ་དམར་ལ། ཨོ། ཡོད་དེ་དུས་ཞྭ་དམར་གྱི་ཚང་མ་ལོག་ད་ལྟ་མཐའ་ཡས་རྡོ་རྗེ་ལ་ཕུལ་བ་ཡིན་ཟེར་བ་རེད་བ། ཨོ། མཐའ་ཡས་རྡོ་རྗེ་དེ་གི་སྒྲུབ་བརྒྱུད་ཀམ་ཚང་ཞིག་ད་སྒྲུབ་པ་འདྲ་པོ་དོན་གཉེར་བྱེད་མཁན་ཡིན་ཟེར་ད། དེ། ང་ད་ང་རའི་གི་ངོ་ཐོག་ནས་ག་ལོས་འདྲ་པོ་བྱས་སོང་ན་ངའི་ངོ་ཐོག་ནས་བྱས་ན་ང་ཡང་མཐའ་ཡས་རྡོ་རྗེ་གི་ཅིག་སྐད་ཆ་འདྲ་པོ་དེ་ཚོ་ལས་ཙི་ལས་ཙི་ཉན་མྱོང་ཡོད་དེ། ད་ཡིན་ན་ཡང་ངའི་ངོ་ཐོག་ནས་ག་ལོས་འདྲ་པོ་བྱས་སོང་ན་ག་རེ་ཡོད་ཟེར་དུས་ཙམ་པ་ལས་ཙི་ཅིག་ཀརྨ་པ་དེ་འདི་ཚོའི་གི་ནང་ལོགས་ནས་ང་འཕྲིན་ལས་རྡོ་རྗེ་དེ་ལ་དགའ་པོ་ར་པོ་ཡོད། དངོས་གནས་ཡོད། མི་དེ་རྦད་དེ་དངོས་གནས་དྲང་གནས་བློ་སྟོབས་ཆེན་པོ། མི་དེ་དངོས་གནས་དྲང་གནས་ཅིག་ག་རེ་ཟེར་དགོས་རེད། ཅིག་སྐད་ཆ་ཡིན་ན་ཡང་དངོས་གནས་སྦས་གསང་མེད་པ་དྲང་པོ་བཤད་ཐུབ་མཁན། སོ་སོ་རྐུབ་བཀྱག་མཐོན་པོ་ཅིག་གི་སྒང་ལ་སླེབས་ན་ཡང་ཨོ་རེད་གཞན་པའི་སྤྲུལ་སྐུ་ཅིག་ཅིག་སྤྲུལ་སྐུ་རེད་ཟེར་ཡར་བཞག་སོང་། ང་འཇམ་དཔལ་དབྱངས་ཀྱི་སྤྲུལ་པ་རེད་ད་ཟེར་གི་རེད་བ། ད་སི་ཏུ་པད་མ་དོན་ཡོད་སྙེ་མ་ལབ་རེད་བ། སི་ཏུ་ཨ་ནི་ང་ཚོའི་གི་སྐུ་གོང་མ་རང་དེ་དེ་ནས་མར་ལ་ཡར་གཏུགས་ཕྱིན་ན་མར་པ་ལོ་ཙཱ་གི་སྤྲུལ་པ་ཆགས་ཀྱི་རེད། ད་བཀའ་བརྒྱུད་པ་རང་སྲོལ་གཏོད་མཁན་དེ་གི་སྤྲུལ་པ་ཆགས་ཀྱི་རེད། ཨ་ནི་སོ་སོ་ཡང་སྤྲུལ་སྐུ་གི་མིང་འདྲ་པོ་ཡོད་དེ་དུས་ཆེ་རུ་བཏང་གི་རེད་བ། ཡིན་ན་ཡང་འཕྲིན་ལས་རྡོ་རྗེ་འདྲ་པོ་གི་ཆེ་རུ་བཏང་ཡ་ཕར་བཞག་བྱས་བྱས་ང་དངོས་གནས་དྲང་གནས་ཅིག་ད་མི་ག་རེད་ཟེར་ཡ་བཞག་བཞག་པ་ཅིག་མ་ཤེས་ཅིག་ང་རའི་གི་ངོ་ཐོག་ནས་ཡིན་བསམ་གི་མི་འདུག་ཟེར། དེ་འདྲའི་འདྲ་པོ་ཁོང་ཚོ་དང་མཉམ་པ་ཡིན་བསམ་ཡང་བསམ་གི་མི་འདུག་ལ། ཅིག་སྤྲུལ་པ་ཡིན་པའི་གི་དེ་འདྲ་ཡིན་ཟེར་བྱས་ཁ་སྤོབས་པ་མཐོན་པོ་དང་དེ་འདྲའི་གི་ངང་ནས་བཤད་ཡ་ཡང་མེད་ཟེར། ད་ཁ་སང་ཅིག་བཤད་ཐུབ་མཁན། རེད། མི་བདེན་པ་དྲང་པོ་དེ་འདྲའི་འདྲ་པོ་གི་ད་ལྟ་ངས་འཕྲིན་ལས་རྡོ་རྗེ་དེ་དངོས་གནས་དྲང་གནས་ཅིག་དཀའ་ངལ་ཡང་ག་ལ་གང་འཚམ་ཅིག་མྱངས། སྡུག་བསྔལ་ཡང་མང་པོ་ཅིག་མྱངས་བྱས་བྱས་དེ་གི་བར་མཚམས་ནས་མི་དྲང་པོ་དང་ཡག་པོ་ཅིག་ངས་དངོས་གནས་མཐོང་གི་རེད། ཨོ་དྲང་པོ་དང་ཡག་པོ་ཅིག་ཡོད་ས་རེད་བསམ་བསམ་ར་ཅིག་ང་རའི་གི་སེམས་ནང་ལོགས་ཀྱི་བག་ཆགས་རེད། ད་དེ་ཡང་ཡོད་མེད་ངས་བཤད་ཐུབ་མ་རེད། ཡིན་ན་ཡང་ང་རའི་གི་ད་བར་དུ་ཅིག་འཕྲིན་ལས་རྡོ་རྗེ་གི་སྐད་ཆ་དེ་ཚོ་ཉན་ཡོང་དུས་ཙམ་པ་ལ་མ་རེད་ཨ་བསམ་བསམ་ར་ཅིག་ཞེ་དྲག་གོ་མ་སོང་། དངོས་གནས་སྐད་ཆ་དྲང་པོ་ར་ཅིག་བཤད་ཡོད་འདུག་ཨ་བསམ་བསམ་ར་ཞིག་གོ་སོང་། རེད། ད། སྡུག་ཤོས་དེ་ད་ལྟ། མཐའ་ཡས་རྡོ་རྗེ་དང་འཕྲིན་ལས་རྡོ་རྗེ་གི་བར་རུ་ནས་ང་འཕྲིན་ལས་རྡོ་རྗེ་དགའ་ཡོད། ད་ཞྭ་དམར་དང་སི་ཏུ་གཉིས་ཀྱི་བར་རུ་ནས་ལྡབ་མང་པོ་གི་ཞྭ་དམར་དགའ་ཡོད། ཞྭ་དམར་དེ་ཡང་ཕོ་རྒོད་རང་མཐོང་གི་ཡོད། རེད་ལ་རེད་ལ། དེ། སྤྲུལ་པ་གི་གསུངས་ཡོད་རེད་ཟེར། ཁོ་མ་འོངས་པ་ལ། དེ་ཀརྨ་པ་གཉིས་ཡ་ཡོང་ན་ཡ་རྒྱ་གི་འདི་ཡ་ སྤྲུལ་པ་གི་ག་པར་གསུངས་པ་རེད། ག་པར་གསུངས་པ་རེད། དྭགས་པོ་ཞལ་གཅིག་སྐོར་རྫུན་མ་ཡིན་ཟེར། ད་ལྟ་རྙོག་དྲ་གཏོང་ཡོང་གི་རེད། དྭགས་པོ་ཞལ་གཅིག་ཟེར་ཡ་ཅིག་བས་སི་ཏུ་གི་བཏོན་ཡོང་དེ་སྐོར་ར་བས་ད་ལྟ་རྫུན་མ་ཡིན་ཟེར། ད་དེ་གི་བར་རུ་ནས་རྙོག་དྲ་དེ་ཡོད་རེད། སྤྲུལ་པ་གི་དེ་འདྲས་བས་དེ་གཉིས་ཡོང་གི་ཡོད་ཟེར་དེ་འདྲས་ག་པར་ཡོད་རེད། ད་ཡོད་ཡ་ང་ཅི་ད་ཡོད་རེད། ད་ལྟའི་དུས་ཚོད་ལ་ད་རེས་ཁ་སང་ཡང་ཟླ་བ་རྡོ་རྗེ་དེ་སྐད་གྲགས་ཆོད་པའི་སྒང་རེད་འདུག་བ། ཨོ་རེད་ལ་རེད། ཡང་འཕྲིན་ལས་རྡོ་རྗེ་དང་མཐའ་ཡས་རྡོ་རྗེ་ལས་ངས་བྱས་ན་ཟླ་བ་རྡོ་རྗེ་དེ་མིང་གྲགས་ཆེ་ཆགས་མིན་འགྲོ་བསམ་འདུག་ཕྱི་ལོགས་ལ། རེད་རེད། སྒྲུབ་པ་ཞེ་པོ་དོན་གཉེར་བྱེད་ཀྱི་རེད་ཟེར་འདུག་སྒྲུབ་པ་རྐྱང་རྐྱང་རྒྱབ་བསྡད་མཁན་ཤོག་རེད་ཟེར་འདུག་ད་བཀའ་བརྒྱུད་པ་ཟེར་ཡ་དེ་སྒོམ་ཆེན་ཡིན་ཟེར་གི་རེད་བ། བཀའ་བརྒྱུད་པའི་གི་སྒོམ་ཆེན་ཞེ་པོ་ཅིག་ཡོད་རེད་ཟེར་འདུག་ཟླ་བ་རྡོ་རྗེ་དེ། དེ་ཡང་རྒན་ལགས་ས་སྐྱ་པ་ལ་ཡང་རིགས་གཉིས་འདུག་བ། ས་ད་གཟིམ་ཆུང་གི་ཟེར་གི་རེད། ས་སྐྱ་པ་འོང་ཡོད་ཁོང་ཚོ་རིགས་རྒྱུད་ཅིག་གཉིས་འདུག་དེ་འོང་གདུང་རྒྱུད་ཁག་གཉིས་ཟེར་བ་རེད། ས་ཚང་མ་ཕར་ཅིག་དཀྲུག་ཚུར་དཀྲུག་ཡ་ཡི་སྐད་ཆ་དེ་ཡག་པོ་ར་མི་འདུག་སེམས་ཀྱི་འདུག་དེ་ཡིན་ན་ཁྱེད་རང་ཚོ་ཁྱེད་རང་ཚོ་ལ་ལྟ་བ་རེ་རེ་དང་ཁྱེད་རང་ཚོ་ཁྱེད་རང་ཚོ་ལ་བསམ་ཚུལ་རེ་རེ་ཡོད་རེད་ར། ངས་དེ་མི་བྱེད་ཟེར་ཡ་ཡོད་མ་རེད་བ་ར། ད་ལྟ་གི་མ་རྩ་ནས་ས་སྐྱའི་གི་གདུང་རྒྱུད་རིང་ལུགས་དང་བཀའ་བརྒྱུད་པ་གི་ཨ་ནི་སྤྲུལ་སྐུ་གི་ལམ་ལུགས་དེ་གཉིས་གཉིས་ཆ་དེ་ད་ལྟ་སོག་པོ་མཉམ་པོ་ལ་འབྲེལ་བ་བཙུགས་ཡག་གི་ཆེད་དུ་རེད། ད་པར་ཤི་གི་ད་ལྟ་སྤྲུལ་སྐུ་ཡང་སྲིད་ངོས་འཛིན་རྒྱག་ཡག་དེ་ཡང་ག་རེ་རེད་ཟེར་དུས་ཙམ་པ་ལ་སོག་པོ་རྡོ་རྗེ་ནག་པོ་མཉམ་སོག་པོ་འོ་དེ་རེད་བ་ཁུ་པི་ལི། དེ་ཚོ་མཉམ་པོ་ལ་འབྲེལ་བ་འདྲ་པོ་ཅིག་བཙུགས་ཡོང་པ་ལ་བརྟེན་བྱས་བྱས་དེ་གི་བར་མཚམས་ནས་བཟོས་ཡོང་པ་རེད། ས་སྐྱའི་གི་གདུང་རྒྱུད་མར་སྤེལ་ཡོང་ཡ་དེ་ཡང་ག་རེ་རེད་ཟེར་དུས་ཙམ་པ་ལ་ཧོར་གོང་མ་སེ་ཆེན་ཧན་གྱི་དུས་ཚོད་དང་འབྲེལ་བ་བཙུགས་ཡག་གི་ཆེད་དུ་ལ་སྤེལ་ཡོང་རྒྱུ་རེད། ད་འདུག་སེ་རེད། ཟླ་བ་རྡོ་རྗེ་ཟེར་ཀརྨ་པ་རེད། ཀརྨ་པ་ཀརྨ་པ་ཟླ་བ་རྡོ་རྗེ། ད་ཀརྨ་པ་རེད། ཚང་མ་ཀརྨ་པ་རེད། ང་ཚོ་གས་འདི་དངོས་གནས་དྲང་གནས་སྤྲུལ་སྐུ་རེད་ཤག་16་པའི་གི་སྐུ་གོང་མ་ད་ག་རང་རེད་ཤག་ཟེར་དབྱེ་བ་ཕྱེ་ཐུབ་མ་རེད། སུ་གང་ཅིག་གིས་ངས་ཕྱེ་ཐུབ་ས་མ་རེད་དངོས་གནས་ཡིན། རེད་རེད་རེད། ཁོང་ཚོས་ག་རེ་བཤད་ནི་འགྲོ་འགྲོ་རེད། སྤུ་གུ་ནི་རྒྱག་ཐེངས་ག་ནས་ཁྲིད་ཡོང་རྒྱུ་རེད། ད་དེ་ནས་མ། སྤུ་གུ་ཆུང་ཆུང་ཅིག་ཀ་མད་30་ཡང་མ་ཤེས་མཁན་དེ་འདྲ་ཁྲིད་ཡོང་རྒྱུ་རེད་བ། ཡར་ཁྲིད་ཡོང་ཤག་ཤག་རྒྱུ་རེད། དེ་འཕྲིན་ལས་རྡོ་རྗེ་ནི་མ་ཚང་ཁོ་རང་ནས་སྤྲུལ་སྐུ་བྱས་པ་ནས་བྱས་བྱས། ལོ་ཆུང་ཆུང་རིང་ད་དེ་རིང་ཁ་སང་ཅིག་སྐྱིད་པོ་རེད་ཤག་ན་མ་ཤེས་སྡུག་པོ་ཞེ་པོ་མྱངས་འདུག་བ་དེ། སྡུག་བསྔལ་ད་དུང་མྱོང་གྱི་ཡོང་ནོ། འཕྲིན་ལས་རྡོ་རྗེ་གི་སྡུག་པོ་རེད་དེ་ག་བཤད་ཡོང་དུས་ངའི་སྤུ་གུ་སྤྲུལ་སྐུ་རེད་ཟེར་ན་ངས་བཏང་ས་མ་རེད། རེད། འཕྲིན་ལས་རྡོ་རྗེ་གིས་ཟེར་གི་འདུག་ང་མེ་ཚེ་ཀུ་རེ་ནང་ལོགས་ལ་ལོ་8་བར་དུ་ཨ་ནི་བའི་ཕ་ཡུལ་བསྡད་ཤུལ་རིང་ད་ལོ་6་། ཕ་ཡུལ་ལ་ཡོང་ཁོ། འོ་དེ་སྐྱིད་ཤོས་ཡིན་ཟེར། ད་དེ་ལས་སྐྱིད་པ་བྱུང་མྱོང་མེད་ཟེར། ད་ད་ལྟ་མི་འདུག་ཟེར་ད། གསུངས་དར། ད་དངོས་གནས་དྲང་གནས་ད་དེ་ནི་མཐའ་ཡས་རྡོ་རྗེ་དེ་སྐྱིད་ཤང་བྱས་པ་ད་ཡར་སྔ་པོ་ནས་ཡར་ཁྲིད་ཕྱིན་ཁར་དུ་ཡང་སྲིད་ངོས་འཛིན་བཏབ་དེ་གི་བར་མཚམས་ནས་འབྲུག་པའི་མནའ་མ་ལེན་ད་སྐྱིད་ཤང་རོ། དེའི་བར་རུ་ནས་ཞྭ་དམར་འགྲོ་མ་འགྲོ་གི་གོང་ནས་ཞྭ་དམར་ཆོས་ཚོགས་དེ་ཚོ་ཚང་མ་སྤྲད་བཞག་རེད་ཟེར་འདུག་བ། ཡ་ཡ། སྤྲུལ་སྐུ་ཡིན་ན་མནའ་མ་ལེན་ཡ་ཡོད་རེད་པས། མནའ་མ་ལེན་ཡ་ཡོད་རེད། སོ་སོ་ལེན་ནི་འགྲོ་ན། གྲྭ་པ་གྲྭ་རྒྱུན་གྱི་མནའ་མ་ལེན་ན་ག་རེ་ཟེར་གི་རེད་ཟེར་དུས་ཁྱོད་འདམ་ཉག་རེད་ཟེར་གི་རེད། ཁྱོད་སྐད་སྡོམ་པ་ཤོར་བ་རེད་ཟེར་གི་རེད། དགོན་པ་ནས་ཐེ་ཚུགས་རྒྱ་ཆ་མ་སྤེལ་གི་རེད། ཉེས་ཆད་སྐོར་པའི་ཕྱི་ལོགས་གཡུག་གི་རེད། ཁྱོད་དཔལ་ད་ལོ་རྒྱུ་ས། བླ་མ་གི་མནའ་མ་གཅིག་ལེན་སོང་ན་འདུ་ཁང་ཁོ་རའི་ནང་ལོགས་དུང་རྒྱ་གླིང་བཏང་ཅི་བྱ་བདག་མོ་ཤེས་པ་རེད་ཟེར་གི་རེད་ད། མཛད་པ་རེད་ཟེར་གི་རེད། བླ་མའི་མཛད་པ་རེད། ད་རེས་རྦད་དེ་དགོས་པ་དང་དགོས་ཆེད་ཀྱི་དབང་གིས་སེམས་ཅན་གྱི་ད་ལྟ་འགྲོ་དོན་གྱི་དགོས་ཆེད་ཀྱི་དབང་གིས་མནའ་མ་ལེན་པ་རེད་ཟེར། ད་དེ་རྦད་དེ་དུང་རྒྱ་གླིང་བཏང་ཅི་བྱ་མནའ་མ་སྐོར་པའི་འདུ་ཁང་ནང་ལོགས་ཁྲིད་ཡོང་གི་རེད། ལོག་ཡ་ཡོད་མ་རེད། བླ་མ་ཅིག་དངོས་གནས་དྲང་གནས་བླ་མ་ཆེན་པོའི་མིང་ཅིག་ཐོབ་སོང་ན་ཁྱོད་མནའ་མ་བཞི་ལེན་ན་ལས་ཀྱི་ལོག་ཡ་ཡོད་མ་རེད། ག་རེ་རེད་ཟེར་དུས་ཙམ་པ་སེམས་ཅན་གྱི་འགྲོ་དོན་གྱི་ཆེད་དུ་དགོས་པ་དགོས་ཆེད་ཀྱི་ཆེད་དུ་ལེན་པ་རེད་ཟེར། བདག་མོ་ཤེས་པ་རེད་ཟེར། དེ་ལས་ལྷག་གི་དེ་ནས་མ་སྤུ་གུ་ཁྲིད་ཡོང་སོང་ན་གདུང་སྲས་རེད་ཟེར་ད། གདུང་རྒྱུད་སྤེལ་བ་རེད་ཟེར། གདུང་སྲས་རེད་ཟེར། སྤྲུལ་སྤུ་གུ་དེ་གའི་དཔེ་འགྲོ་སྟངས་གནང་སྟངས་ཡོད་མ་རེད། གྲྭ་པ་གྲྭ་རྒྱུན་གཅིག་གིས་དེ་ནས་མ་ལ་ཅིག་ཕྱིན་ཅི་ཨ་ཅེ་ཅིག་བཙལ། དུ་བ་སྤུ་གུ་ཞིག་བཟོ་ག་ཅིག་ད་ཁྱོད་འདམ་ཉག་གི་འདམ་ཕྲུག་བཟོས་ཤག་ཟེར། ཁྱོད་འདམ་པ་ཉམས་པ་རེད་ཟེར། སྡོམ་པ་ཤོར་བ་རེད། ཁྱོད་སྐད་ཟེར་སྐུར་གདོང་རྒྱག་ཞུ་ཅིག་ཕིག་རེད། སྤྲུལ་སྐུ་ལ་ལོག་ཡ་ཡོད་མ་རེད་རྩ་བ་ཉིད་ནས། ད་དེ་རིང་སྤྲུལ་སྐུ་ཅིག་ཡང་སྲིད་ངོས་འཛིན་བརྒྱབ་སོང་། ལོག་ཡ་ཡོད་མ་རེད་ད་སྤྲུལ། ད་མང་ཚོགས་ཁ་ཤས་ཀྱི་དད་པ་ཡོད་མེད་འདི་ལོགས་ཀ་རེད་མ་ཤེས། ལོག་ཡ་རྩ་བ་ཉིད་ནས་ཡོད་མ་རེད། ཡོད་མ་རེད་ད། སྤྲུལ་སྐུ་དེ་རྣམ་ཟེར་བ་ལ། སྤྲུལ་སྐུ་དེ་ནས་མ་ལ་སྤྲུལ་སྐུ་གི་མིང་དེ་ཚོ་ད་ཅིག་ར་ག་ཅིག་ད་སྐྱིད་ཤང་རེད། ཨ་ནི་ནས་མ་བདག་མོ་ཤེས་པ་རེད་ཟེར་བྱས་ཨ་ནི་བས་ཨ་ཅེ་བས་ད་ཁྲིད་གང་དུ་བ་བཞག་ཡོད་རེད། ད་མཐའ་ཡས་རྡོ་རྗེ་ཨ་ཅེ་དེ་ཁྲིད་གང་དུ་བཞག་གྲྭ་པ་དེ་ག་བ་དེ་བཞག་ཨ་ནི་ཆོས་ར་བ་ཤེས་ཀྱི་ཤེས་ཀྱི་དེའི་བར་མཚམས་ནས་སྤུ་གུ་རེད་དེ་ཨ་ཅེ་ཕར་སྤྲད་ཚུར་སྤྲད་སོ་སོ་ཁྲིད་ཐོབ་ཙི་རྒྱབ་ཨ་ཅེ་དེ་ཁྲིད་དེ་ལས་མ་ཙི་རྒྱབ་བྱས་དེ་ཡ་ཡོད་རེད། དངོས་གནས་རེད་ད། དེ་ཇོ་བོ་རིན་པོ་རེད། དགོན་པ་གི་ནང་ལོགས་ལ་ལྟོས་ཤོག་ད་ད་ལྟ་དཔེར་ཆ་བཞག་དགོན་པ་དེ་ཚོ་གི་ནང་ལོགས་ལ་གྲྭ་པ་གྲྭ་རྒྱུན་གཅིག་གིས་དེ་ནས་མ་ཨ་ཅེ་ཕར་བཞག་བྱས་བུ་མོ་གཅིག་ལ་ཁ་པར་བརྒྱབ་ནས་རེད། ད་ཁོ་གྲྭ་པ་ལོག་འགྲོ་དུ་གཅིག་བྱས་ཟེར་གི་རེད། སྤྲུལ་སྐུ་གིས་དེ་ནས་མ་ལ་དངོས་གནས་འགྲོ་ནས་ད་བདག་མོ་ཤེས་པ་ཡིན་ཟེར་དེ་ནས་མ་ཁྲིད་ཡོང་སོང་ན་དུང་རྒྱ་གླིང་བཏང་བྱས་སྒུག་བསྡད་གི་རེད། ཏོ་ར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 ོ་ཟེར་བྱས་རྦད་དེ་དུང་རྒྱ་གླིང་དེ་ཚོ་བཏང་རྦད་དེ་དངོས་གནས་འགྲོ་ནས་རྒྱལ་མཚན་རྩེ་མོ་དེ་ཚོ་ཉར་བཤམས་ཀྱི་རེད། ཨ་ནི་སྒུག་བསྡད་གི་རེད། དར་དཀར་དེ་ཚོ་ཁྱེར་བྱས་ཨ་ནི། དགོན་པའི་ནང་ལ་ཡར་གདན་ཞུ་བྱེད་ཀྱི་རེད། གྲྭ་པ་གྲྭ་རྒྱུན་གཅིག་གིས་པེ་ཀོ་ལ་དེ་བ་རྒྱ་མོའི་རྩ་ལ་ཕྱིན་ནས་ལས་ཧ་གོ་ནས་ལས་ཡར་དགོན་པར་སླེབས་སོང་ནས་ཁྱོད་ག་རེ་བྱེད་དགོས་ཟེར་གི་རེད། ཁྱོད་ད་འདམ་པ་ཉམས་པ་རེད། ཁྱོད་རྒྱུགས་ཟེར་གི་རེད། ཁྱོད་རའི་ཉལ་ཆས་དང་དེ་གས་ཁྱེར་བྱས་མར་གཡུག་རེད། ཕྱི་ལོགས་དེ་འཇོབ་འཇོབ་ཟེར། ལོག་རྒྱུགས་ཟེར་གི་རེད། དགོན་པའི་ནང་བསྡད་ཡོད་མ་རེད་ཟེར་གི་རེད། ད་གྲྭ་པ་ལོག་པ་རེད་ཟེར་གི་རེད། ད་འདམ་པ་ད་དུང་རྒྱ་རེད། ཁྱོད་འདམ་ཉག་རེད་ཟེར་གི་རེད། ཁྱོད་བསྟན་ཨ་ལོག་རེད་ཟེར། ཁྱོད་བསྟན་བཤིག་རེད་ཟེར། ཁྱོད་འདམ་ཉག་ཟེར་གི་རེད། ད་འདམ་པ་ཉམས་པ་རེད་ཟེར། ད་ཞེ་པོ་ཅིག་རེད་ཟེར་གི་རེད། སྤྲུལ་སྐུ་དེ་ཚོ་ཨ་ཅེ་ཁྱོད་ཚོ་ཁྲིད་ཡོང་ན་ད་དུང་ལས་ཀའི་དཀོན་མཆོག་བདག་མོ་བཅུ་ཞེས་རེད་ཟེར་གི་རེད། ཁྱེད་རང་ད་ལྟ་ང་ཚོ་བོད་ནང་ནས་བྱས་ན། ཆོས་ནང་ནས་ག་གེ་གི་སྒྲིག་འཛུགས་མཐའ་ཤོས་ག་གེ་ཡིན། སྒྲིག་འཛུགས་ཚ་ཤོས་ཟེར་ནས་ད་དེ་བཤད་ཐུབ་མ་རེད། ད་མི་སྒྲིག་འཛུགས་སོ་སོ་སོའི་དགོན་པའི་སྒྲིག་འཛུགས་ཡོད་རེད། སོ་སོ་སོའི་ཆོས་བརྒྱུད་ཀྱི་སྒྲིག་འཛུགས་གཅིག་ཡོད་རེད། འདིའི་བར་མཚམས་ནས་དགོན་པ་དགོན་པ་སོ་སོ་གི་སྒྲིག་འཛུགས་ཡོད་རེད་བ། ཨོ་རྒྱུ་ན་ཨ་ནི་ཁ་ཤས་ད་ལྟ་ང་ཚོ་གི་དུ་བ་རྒྱུར་ཕྱི་ལོགས་ལ་སློང་བྱེད་འགྲོ་མཁན་རེད། སྐུ་ཞབས་མཆོག་ཏུ་འདུག་ཁ་ཤས་ནི་བྲག་ཕུག་ནང་བསྡད་མཁན་འདུག་ཁ་ཤས་ཚོགས་རྐྱང་རྐྱང་ཚོགས་མཁན་འདུག་ཨ། ཨོ་དེ་ ཁ་ཤས་རྒྱ་མོན་རྩ་ལས་ཏག་ཏག་སླེབས་བསྡད་ཡོད་རེད། ཁྱེད་རང་གི་ཧ་གོ་གོ་ཡོད་མ་རེད། ལགས་སོ་ལགས་སོ། དེ་སོ་སོ་སོ་རེད། དེ་ཁག་པ་ཡོད་མ་རེད། ཁ་ཤས་རྒྱ་མོན་རྩ་ལས་ཏག་ཏག་སླེབས་བསྡད་ཡོད་རེད། ཇོ་རོགས་དེ་འདུག་ལགས་སོ་ལགས་སོ། འདི་དེ་ངས་བཤད་ཐུབ་མ་རེད་ད། ཁ་ཤས་རྒྱ་མོན་རྩ་ལས་ཏག་ཏག་སླེབས་བསྡད་ཡོད་རེད། ཁ་ཤས་དགོན་པ་ཡིན་ན་དགོན་པ་ཁ་ཤས་ཀྱི་ཁྲིམས་ལ་ཡང་དམ་པོ་འདྲ་ཞིག་འདུག་ཨ། དགོན་པ་ལ་རྒྱུ་ཡག་པོ་ཡོད་ན་ཁྲིམས་དམ་པོ་བཟོ་ཐུབ་ཀྱི་རེད། རྒྱུ་ཡག་པོ་མེད་ན་ཁྲིམས་དམ་པོ་བཟོ་ཐུབ་ཀྱི་མ་རེད། དེ་དུས་སུ་རེད། རྒྱུ་མེད་ན་ནི། ལགས་སོ། གྲྭ་པ་དེ་གས་ལྷུག་ཤིག་ཤིག་སྤྲད་ཤོག་ད་ནི་ཁྲིམས་ག་རེ་ཟེར་ན་ལས་འཁྱེར་གྱི་རེད། ལགས་སོ། ས་སྐྱའི་གདུང་རྒྱུད་རིང་ལུགས། ཨ་ནི་རྒན་ལགས་ཀརྨ་པ་དེ་ཀརྨ་པ་ང་ཚོ་གི་ལྷ་ཐོག་གི་ཀརྨ་པ་དེ་ཨ་ནི་ངོས་འཛིན་བྱེད་དུས་ཙམ་པ་ཨ་ནི་དམིགས་བསལ་ར་ཁའི་བསྟན་རྒྱུ་འདྲ་ཁའི་བཤད་ཡ་ཡོད་རེད། ཨ་ནི་ཨ་མས་གཉིད་ལམ་བཏང་བྱུང་། པ་ཕས་འཕེན་མདུང་གོང་དུ་མཐོང་བྱུང་ཟེར་ཡ་ར་བ་རེད། ད་སྤྲུལ་སྐུ་དེ་ཚོ་ཡང་སྲིད་ངོས་འཛིན་རྒྱག་དུས་ཙམ་པ་ལ་གཅིག་གཉིད་ལམ་འདྲ་མ་འདྲ་གཅིག་བཏང་བྱུང་ཟེར་ཡ་འདྲ་པོ་དང་། ཨ་ནི་གནམ་ལ་འཇའ་ཟུག་ཟུག་ཟེར་ཡ་འདྲ་པོ་དང་། ནོ་ལགས་སོ། དེ་ཀརྨ་པ་དེ་འཕྲིན་ལས་རྡོ་རྗེ་གི་ཨ་བོ་ག་ག་ཟེར་དེ་མཐོང་ཉི་མ་གཏོགས། འདི་མཐའ་ཡས་རྡོ་རྗེ་གི་གང་མཐོང་བ་དེ་གཅིག་ཡོད་རེད་པས། ཡ། མཐའ་ཡས་རྡོ་རྗེ་ལ། མཐའ་ཡས་རྡོ་རྗེ་ལ་ག་རེ་ཡོད་རེད། འདི་ལ་ལག་གི་བླ་མ་གཅིག་གིས་ཨ་ཙི་ཅིག་ཟེར་འདྲ་བཙལ་བ་དེ་དོན་དག་ཆུང་ཆུང་ར་བ་རེད། ད་ལྟ་ས་སྐྱའི་གི་ད་ལྟ་ཨ་ནི་ཁྲི་འཛིན་ལྔ་པ་འདྲ་པོ་དེ་རེད་བ། ད་ཁྲི་འཛིན་ལྔ་པ་འདྲ་པོ་དེ་ད་ལྟ་བདག་ཉིད་ཆེན་པོ་བཟང་པོ་དཔལ་ཟེར་ཡ་དེ་ཅིག་ད་ལ་ཨ་ཅེ་ལྔ་ཡོད་རེད། མཐའ་ཡས་རྡོ་རྗེ་ཨ་ཅེ་གཅིག་ལ་ཧང་སང་ཡ་ག་རེ་རེད། སོ་སོ་དངོས་གནས་དྲང་གནས་ཁྲི་འཛིན་འདྲ་པོ་ཆགས། ཆོས་བརྒྱུད་གཅིག་གི་ཁྲི་འཛིན་འདྲ་པོ་ཅིག་ཆགས། ཆོས་བརྒྱུད་གཅིག་གི་སྤྲུལ་སྐུ་གི་མིང་རག་ན་སྐྱིད་ཕྱང་རེད། ཨ་དེ་ཨ་ཅེ་ག་ཚད་ཟེར་ན་ལྔ་ཙམ་གོང་མས་ཀྱི་གནང་བའི་གི་ད་ལྟ་སོག་པོའི་གི་བུ་མོ་གཅིག་ཡོད་རེད། ཨ་ནི་སྔར་ཡོད་པའི་གི་རྒྱ་མོ་གཅིག་བྱས། སྔར་ཡོད་གི་ད་ལྟ་ག་རེ་རེད་ཟེར་དུས་ཙམ་པ་ལ་ཁྲི་འཛིན་བཞི་པ་འཇམ་དབྱངས་རིན་ཆེན་གྱི་དུས་ཚོད་ཀྱི་རྒྱ་མོ་འདི་བྱས། རྒྱ་མོ་གཅིག་བྱས། སོག་པོ་གཅིག་བྱས། ཨ་ནི་མོས་ག་རེ་རེད་ཟེར་དུས་ཙམ་པ་ལ་དེ་གཉིས་གཉིས་མ་བརྩིས་པའི་གི་བསྡོམས་པའི་གི་ད་ལྟ་སེམས་ག་རེ་རེད་ཟེར་དུས་ཨ་ཅེ་བསྡོམས་པའི་གི་ལྔ་འདྲ་པོ་ཅིག་ཡོད་རེད། ཨ་ནི་སྤུ་གུ་འདྲ་པོ་ཅིག་ཡིན་ན་19། ཨ་ཅེ་ལྔ་ལ་སྤུ་གུ་19་ཡོད་རེད། སྤུ་གུ་19་དེ་བཟོས་ན་ལས་འདམ་ཉག་ཆགས་ཀྱི་མ་རེད་པས། དེ་ད་དུང་གདུང་རྒྱུད་ཡག་པོ་སྤེལ་བ་རེད་ཟེར། བསམ་གྱིས་མ་ཁྱབ་པ་རེད་ཟེར། ཇོ་རིན་པོ་ཆེ་ཨ་ཅེ་ལྔ་ཡོད་རེད། སྤུ་གུ་19་ཡོད་རེད། ཨ་ནི་ས་སྐྱ་ཁོང་ཚོ་སྐད་ཆ་དྲིས་ཞུ་ད་དེ། བདག་ཉིད་ཆེན་པོ་བཟང་པོ་དཔལ་ཟེར་ཡ་དེ་ད་ལྟ་ས་སྐྱའི་གི་ཁྲི་འཛིན་ལྔ་པ་དེ། ཨ་ནི་རྒན་ལགས་ས་སྐྱ་ཁོང་ཚོ་ནས་སྤྲུལ་སྐུ་ངོས་འཛིན་བྱས་པ་ཡིན་ན་སོ་སོའི་རྒྱུད་ཁ་ནས་འགྲོ་གི་རེད་ས་ཨ་འདྲས་རེད་པས། ཤོབ་ཙེ་གཅིག་མར་ཐོན་སོང་ན་སྤུ་གུ་གཅིག་ཤོབ་ཙེ་མར་ཐོན་སོང་ན་ཚར་བ་རེད། ཐོན་པ་རེད། བླ་མ་རེད། འདུག་བྱས་འདུག་བྱས་མར་ཐོན་པའི་གཞུག་གུ་བླ་མ་རེད། ད་རྐུབ་ནས་མར་ཐོན་པའི་གཞུག་གུ། ཨོ་ལགས་སོ་ལགས་སོ། ཁོ་རིག་གནས་ཡོད་མེད་དང་དམིགས་བསལ་ཁྱད་ཡོད་མེད་ཁྱད་ལྟ་དགོས་མ་རེད། ལྟ་དགོས་མ་རེད། ཁར་ཐུག་ཡིན་ཡང་བླ་མ་འདྲ་པོ་ཅིག་རེད། ད་ཁོ་གདུང་རྒྱུད་རེད། གདུང་སྲས་རེད། ད་ག་རེད། གདུང་སྲས། ད་དེ་ནས་མར་ལ་ཁྲི་འཛིན་འདྲ་པོ་རག་མ་རག་དེ་ཚོ་ལ་ཅིག་ལས་ཚ་ཅིག་ཡོད་ཀྱི་རེད་མ་ཤེས། ཨོ་ད་མི་སྤུ་གུ་མང་དྲགས་བྱས་ཁྲི་འཛིན་རག་མ་རག་ཡང་རྙོག་དྲ་ལས་ཚ་བ་རེད་བ། ཨོ་རེད་རེད། ཨ་ནི་ས་སྐྱའི་གི་ད་ལྟ་ཁྲི་འཛིན་དྲུག་པ་མཁས་བཙུན་ནམ་མཁའ་ལེགས་ཟེར་ཡ་དེ་ལ་ཨ་ཅེ་ག་ཚད་འདུག་གས་ལྟོས་ཨ། སྤྱི་ལོ་1329་ལོ་ཙམ་ནས་ཧོར་གཞོན་ནུ་བཟང་པོ་གི་ནེའུ་བྱང་ཆུབ་རྒྱལ་མཚན་དུ་དེ་ཆེ་ཨ་ཅེ་ཕལ་ཆེར་དེ་ལས་ལྔ་དྲུག་ཅིག་ཡོང་ཡོད་བསམ་བྱུང་། ཁྲི་འཛིན་བྱང་ཆུབ་རྒྱལ་མཚན་གྱི་མངའ་རིས་ཀྱི་ཕག་གྲུ་གི་མངའ་དབང་ཆེན་དུ་བ་དུ་ས་སྐྱ་གི་དབང་དབང་ལ་དུ་གོ་བའི་སྐད་དུ་ལྷ་མོ་ས་སྐྱ་གི་དབང་ཕྱུག་ཨ་ནི་གཡའ་བསམ་པའི་འོག་ཏུ། རྒན་ལགས་ཁྱེད་རང་ཕ་ཡུལ་ག་ནས་པ། ཕ་ཡུལ་བོད་ལྗོངས་ལྷོ་ཁ་སྣ་དཀར་རྩེ་རྫོང་ལྷ་བུ་ཞོལ་ཤང་ཞོལ་རྫོང་གྲོང་ཚོ་བཙུགས་གཉིས་པ་ནས་རེད། ལགས་སོ་ལགས་སོ་ལགས་སོ། རྒན་ལགས་ཁྱོད་རང་ངོ་ཚ་ཡ་ཅི་ཡང་མི་འདུག་བ། ག་རེ་ངོ་ཚ་ཡ་མི་འདུག་བ། ཁྱེད་རང་ངོ་ཚ་ཡ་ཅི་ཡང་མི་འདུག་བ། ཁྱོད་རང་ལོ་རྒྱུས་བདེན་དཔང་ཅིག་ཤོད་དང་། ཁྱོད་རང་རྫུན་མ་རྐྱང་རྐྱང་མ་ཅིག་ངོ་ཚ་ཡ་ཅི་ཡང་མི་འདུག་བ། ག་རེ་གི་ལོ་རྒྱུས་ངས་སྐྱག་རྫུན་བཤད་སོང་། ཁྱོད་ཤོད་དང་ཀྱེ། ཁྱོད་ཤོད་དང་ཨ་ཆེ། ག་རེ་ཤོད་ཤོད་ཟེར། ད་ཁྱོད་རང་ད་ག་རེ་ཞུ་དགོས་ད་དེ་ནས་ཤོད་དང་། ས་སྐྱའི་གི་ད་ལྟ་བདག་ཆེན་བཟང་པོ་དཔལ་ལ་ཨ་ཅེ་ལྔ་ཡོད་རེད་ལབ། སྤུ་གུ་19ཡོད་རེད་ལབ། སངས་རྒྱས་ལ་ཨ་ཅེ་ག་ཚོད་ཡོད་མེད་ཁྱོད་རང་ལ་འབྲེལ་བ་ག་ཡོད། ས་སྐྱའི་གི་ཟེར་གི་ཁོ་རེ་སངས་རྒྱས་ལ་ཨ་ཅེ་ག་ཚོད་ཡོད་མེད་ཟེར་ན། ཁྱོད་རང་ངོ་ཚ་ཡ་མེད་ཁྱོད་རང་ན་ནི་ངས་བཤད་བཤད་རྒྱུ་དེ་ལ་ཁྱོད་རང་ལ་འབྲེལ་བ་ག་རེ་འདུག་ཁྱོད་རྒྱལ། ཁྱོད་རང་ཕན་སི་དོན་དག་ལ། ཁྱོད་རང་ཕན་སིའི་ཆེད་དུ་ག་རེ་ཡིན་ནའི་ལབ་ཀྱི་འདུག་ཁྱེད་རང་ཕན་སི་གི་ཆེད་དུ་ཤ་ཁོག་མཁན་པོ་དེའི་སྒང་དེ་བཞག་བྱས་ག་རེ་བྱེད་ཀྱི་ཡོད། ང་ཕན་སི་དགོས་ཡ་མི་འདུག་བ། ཚུལ་ཁྲིམས་བློ་གྲོས་འདྲ་པོ་གི་པར་འདྲ་པོ་བཞག་ཤ་ཁོག་ཁྱོད་རྒྱལ། ཁྱོད་རྒྱལ། ཤ་ཁོག་མཁན་པོ་པར་འདྲ་པོ་ཅིག་བཞག་བྱས་ཁྱོད་ག་རེ་བྱེད་ཀྱི་ཡོད། ཁྱོད་རང་ད་ག་ནས་ཡོད་ད། ང་ད་ལྟ་ལྷ་ས་ན་ཡོད། ཨོ་ང་ཡི་ལྷ་ས་ཡོད། ག་རེ་བྱེད་ཉན་པ། ད་ཨ་ནི་ཐུག་བྱས་སྐད་ཆ་བཤད་འོ། ཐུག་འཕྲད་ཀྱི་སྐད་ཆ་ཡ། ཁྱོད་ཐུག་འཕྲད་ག་རེ་བྱེད་པ་རེད། ངོ་ཐུག་བྱས་སྐད་ཆ་བཤད་འོ། ག་རེ་བྱེད། ཁྱོད་རང་སྐད་ཆ་ཡོད་ད་ཀྱེ། ཁྱོད་རང་ལོ་རྒྱུས་ག་རེ་བྱེད་ཡོད་ད། ང་ཐུག་བྱས་སྐད་ཆ་བཤད་འོ། ཡག་ཤོས་ཡོད། ཁྱོད་ག་རེ་ཐུག་ཡ་ཡོད། ག་རེ་བཤད་ཡ་ཡོད། ཀྱེ་ཁྱོད་རང་། ཁྱེད་གཉིས་ངོ་ཐུག་ན་ང་ཇ་ཁང་ནང་ཤོག་ང་ཇ་ཁང་ནང་ཤོག་ང་ཁྱོད་རང་ག་རེ་རེད་ཟེར། ཁྱོད་རང་ལོ་རྒྱུས་ནི་ག་རེ་ཞིག་ཡོད་ད། ལོ་རྒྱུས་དེབ་ག་ལ་ཡོད། ཁྱོད་ཕན་སི་ཆེད་དུ། ཁྱོད་ཕན་སི་ཆེད་དུ་སྐད་ཆ་དེ་འདྲ་བཤད་ཡོད། ཡིག་ཆ་གཞི་བཞག་བཤད་དགོས། ཁྱོད་ག་རེ་ཞིག་ཡོད་ད། ཁྱོད་ཡ་ཁྱོད་ཀྱི་ཕན་སི་ཆེད་དུ་ལ་ཤ་ཁོག་མཁན་པོ་ད་ལྟ་ཚོད་པ་ཟེར་ཡག་གི་བུ་མོ་ལ་བཙན་གཡེམ་བྱས་ནས་དེ་པར་བཞག་བཞག་འདུག་ག། མ་རེད། མི་ཚོ་ལ་རིག་གནས་ཡོད་ཅེས་བཤད་དགོས་རེད། མི་ཚོ་སློབ་དེབ་བལྟས་བཞག་རྒྱུ་རིག་གནས་ཡོད་ཅེས་བཤད་དགོས་རེད། ང་ཚོ་གི་ད་ལྟ་དེབ་སྒང་དང་ཡིག་ཆ་གི་སྒང་ལ་ག་རེ་ཡོད་བསྡད་པ་ལོ་རྒྱུས་དེ་ཚོ་བཤད་བསྡད་ཡོད་ཁོ་རེད། ད་ལྟ་ང་ཁྱོད་རང་ནང་བཞིན་གྱི་ད་ལྟ་འདི་འདྲ་པོ་ད་ལྟ་ཤ་བུ་མོ་ལོ་21ཁ་ལ་བཙན་གཡེམ་བྱས་བྱས་བྱས་དེ་གི་པར་བཞག་བྱས་བསྡད་གི་མེད། དེ་གི་བར་མཚམས་ནས་ག་རེ་རེད་ཟེར་དུས་ཙམ་པ་ལ་ཅིག་ཕན་སི་འདྲ་པོ་ལ་དེ་འདྲས་བྱེད་ཀྱི་མེད། ད་སོ་སོ་གི་འཇོན་ནུས་ལ་བརྟེན། སོ་སོ་གི་ད་བར་དུ་སློབ་སྦྱོང་བྱས་བཞག་པ་དང་ཨ་ནི་དཔེ་ཀློག་བྱས་བཞག་པ་དེ་ཚོའི་གི་ཡིག་ཆ་དེ་ཚོ་དཔང་པོ་བྱས། ཡིག་ཆ་དེ་ཚོ་གི་བདེན་དཔང་བྱས་བྱས་དེ་ཚོའི་གི་ལམ་ཁ་ནས་བཤད་ཡོང་གི་ཡོད། ས་སྐྱའི་གདུང་རབས་ངོ་མཚར་བང་མཛོད་ལྟོས་ཤོག་ཨ་ཅེ་ག་ཚད་ཡོད་མེད་འདི། དེ་ཚོ་ཡིག་ཆ་གཞི་བཞག་བྱས་བཤད་ཡོང་གི་ཡོད། ང་ཁྱེད་ཚོ་ནང་བཞིན་གྱི་ད་ལྟ་ལྟོས་ཨ། ད་ལྟ། ཚུལ་ཁྲིམས་བློ་གྲོས་ལ་སྡོམ་པ་མེད། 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 ང་ཧྲང་ཧའེ་ན་ལོ་21ཁ་ན་བཙན་པོ་བྱས་བྱུང་ཟེར་གི་འདུག་བཙན་གཡེམ་བྱས་བྱུང་ཟེར། དེ་འདྲའི་པར་བཞག་བྱས་བྱས་དཀོན་མཆོག་གསུམ་ཕན་སི་འདྲ་པོ་བརླག་ཡ་དང་མི་བསླུ་ཡ་འདྲ་པོ་བྱེད་ཀྱི་མེད། ད་ཅིག་ཆོས་པ་ཞེ་པོ་ཅིག་ཡིན་མདོག་མདོག་ཅིག་བླ་མ་ལ་དད་པ་ཞེ་པོ་ཡོད་མདོག་མདོག་དེ་འདྲའི་འཁྲབ་དགོས་ཀྱི་མེད། ང་ཡིན་ན། ཡོད་ན་ཡོད་ཟེར་གྱི་ཡོད། མེད་ན་མེད་ཟེར་གྱི་ཡོད། འཁྲབ་སྟོན་གྱི་རྣམ་པ་མ་ཡིན་པ། ད་བར་དུ་ལོ་རྒྱུས་བཤད་པའི་གི་བརྒྱུད་རིམ་གྱི་ནང་ལོགས་ལ་ཡིན་ན་ཡང་ལོ་རྒྱུས་ཀྱི་དེབ་ཐེར་གྱི་ནང་ལོགས་ལ་ཅི་ཡོད་བསྡད་པ་དེ་བཀྲ་ཤིས་ཤིན་ཏུ་བཤད་ཡོང་གི་ཡོད། བྱུང་རིམ་དེ་ཚོ་ག་འདྲས་ག་འདྲས་ཡིན་བསྡད་པ་དེ་ཚོ་ཁ་ཐུག་ཁ་ཐུག་བཤད་བསྡད་ཀྱི་ཡོད། ཚུལ་ཁྲིམས་བློ་གྲོས་སྡོམ་པ་མེད། ནང་འཇུག་ད་ལོ་སྤྲད་སོང་སྡོམ་པ་མེད་ཟེར། ང་ཚུལ་ཁྲིམས་བློ་གྲོས་སྡོམ་པ་མེད། ནང་འཇུག་ང་ལོ་21འཇུ་ཧྲང་ཧའེ་ནས་ཚུལ་ཁྲིམས་བློ་གྲོས་ང་ཙམ་པོ་ཤི་མྱོང་། ངས་ཅིག་མི་ཤེས་ཀི་འདུག་ཁོ་ནས་ཆུ་ཆུ། ང་ཧེ་པི་གི་གྲོགས་ཕན་ཚང་མ་ཡོད་ཡ། ཨེ་ཁོ་ང་། ཚུལ་ཁྲིམས་བློ་གྲོས་སོང་སྡོམ་པ་མེད་ཟེར། ང་ཚུལ་ཁྲིམས་བློ་གྲོས་སྡོམ་པ་མེད། ནང་འཇུག་ང་ལོ་21འཇུ་ཧྲང་ཧའེ་ནས་ཚུལ་ཁྲིམས་བློ་གྲོས་ང་ཙམ་པོ་ཤི་མྱོང་། ངས་ཅིག་མི་ག་རེ་ཡིན་ན་ཁོ་རང་དེ་ལོ་21སྐབས་སུ་ཚུལ་ཁྲིམས་བློ་གྲོས་དང་མཉམ་དུ་ཅི་ཡོད་རེད་བ། འགྲོ་བ་ཡིན་གི་འདྲ་ག་ཡོད་རེད་ཅི་རེད། ཚུལ་ཁྲིམས་བློ་གྲོས་ཀྱིས་ཧྲང་ཧའེ་ན་ལོ་21ཁ་ལ་བཙན་གཡེམ་བྱས་བྱུང་ཟེར། ད་འདི་འཛམ་གླིང་གི་དྲ་རྒྱ་གི་ལམ་ཁ་ནས་མི་ཁྲི་གཅིག་དང་སྟོང་ཕྲག་གཉིས་ཀྱི་ནང་ལོགས་ལ་བཤད་བཞག་པའི་སྐད་ཆ་རེད། དེ་བས་ཀྱང་ང་ཧེ་ཕན་གྱི་ཀྲའོ་ཕན་ཚང་མ་ཡོད་བསྟན་དགོས་ཟེར་གྱི་འདུག་ཨ་ཕ་ཚུལ་ཁྲིམས་བློ་གྲོས་ཀྱིས་བཤད་ངས་ཁྱོད་ཀྱི་ཉན་གི་ཞིག་དང་། ཨ་ཕ་ཚུལ་ཁྲིམས་བློ་གྲོས། ཨ་ཕ་ཚུལ་ཁྲིམས་བློ་གྲོས་ཟེར་ལ་རང་བུ། ཨ་ཕ་ཚུལ་པ། ཨ་ཕ་ཚུལ་པ། ངོ་མ་ཡིན་གྱི་རེད། ཚུལ་ཁྲིམས་བློ་གྲོས་ཀྱིས་བཤད་ཀྱི་འདུག་ཨ་ནི་ཁ་ནས་ཀྱི་བསླབ་པ་དེ་ཚོ་ཚང་མ་ཉམས་ཚར་བ་ཡིན་ན། ཁྱིམ་ཚང་འདྲ་པོ་དེ་ཚོ་ཟིན་ཚར་བ་ཡིན་ན་ལས་ཀ་གྲྭ་ཆས་དེ་ཕུད་ཉན་གི་མ་རེད། གྲྭ་ཆས་གོན་དགོས་རེད་ཟེར་བས་དེ་སྡོམ་པ་བས་ཤོག་ནས་ལས་གྲྭ་ཆས་གོན་ཤོག་ཨ་ཕ་ཚུལ་པ་གི་དེ་འབོ་ཚུལ་བཤད་ནི་རེད་གོ། ཡིན་དམ་པ་རེད། མ་ནི་གཏོང་། ད་དུང་ཚེ་ཚུལ་པ་གི་པར་འདྲ་བོ་ཅིག་བཤད་ཀྱི་རེད། གཏུག་གི་ཡོད་གཏུག་གི་ཡོད་ཟེར། ག་རེ་ཆ་ཡོད་གཏུག་ཅི་རེད་ཡ། ཁྱོད་རང་པོ་ཡིན་ད་ཅི་སོ་ཧ་རེད། དེ་ལ་སྐད་ཆ་བཤད་ཡ། ལོ་ངོ་13་ཅིག་གི་ནང་ལོགས་ལ་ང་ད་བར་དུ་ང་རང་རང་གི་རྒྱལ་ཁབ་ཀྱི་རྩ་ཁྲིམས་དང་བཅའ་ཁྲིམས་ནས་མ་འགལ་བའི་གི་ལམ་ཁ་ནས་སོ་སོ་གི་ད་བར་དུ་དངོས་གནས་དྲང་གནས་ཅིག་དཀའ་ལས་འདྲ་པོ་དེ་བར་མཚམས་ནས་ང་རང་གི་ད་བར་དུ་སློབ་སྦྱོང་འདྲ་པོ་ཅིག་བྱས་ཡོང་བ་དེ་དག་ལ་བརྟེན་བྱས་ཀྱི་དུས་ད་དེ་དུས་ཚོད་ཀྱི་ནང་ལོགས་ལ་འཇོན་ཡོང་། དེ་བས་ཀྱང་སྤྱི་ཚོགས་ཀྱི་ག་རེ་རེད་ཟེར་དུས་རྩ་ཁྲིམས་བཅའ་ཁྲིམས་ཉེས་ཁྲིམས་གསུམ་དང་མ་འགལ་བའི་གི་ལམ་ཁ་ནས་སྤྱི་ཚོགས་ཀྱི་དཔྱད་བརྗོད་དང་སྨྲ་བརྗོད་ཀྱི་རང་དབང་དེ་རྒྱལ་ཁབ་ཀྱིས་སྤྲད་བཞག་པ་དེ་གཞི་བཞག་བྱས་ཀྱི་སྐད་ཆ་འདྲ་པོ་ཅིག་བཤད་སྟོན་རྒྱུ་འདྲ་པོ་བྱས་ཀྱི་བསྡད་བསྡད་ཡོད། ལོ་བཅུ་གྲངས་ཅིག་བཤད་བསྡད་པ་ཡིན། ཁོ་ར་ཁྱོད་འདྲ་པོ་གི་མི་ད་ཡ་ཅི་ཅི་ཏུ་ཏུ་ག་ཡོད། ཇོ་བོ་རིན་པོ་ཏུ་ག་ཡོད། སྲས་ཁོ་ཏུ་གུ་ཟེར་གཅིག་གི་ནང་ནས་འུར་སྒྲ་འདྲ་པོ་ཅིག་རྒྱབ་བསྡད་ནས་ཁོ་ར་མི་རྒྱ་ཁ་ལག་ཡོད། ཧ་གོ་སོང་ཡ། ཅིག་ཞུ་བཟོ་ཡིན། ཇོ་བོ་རིན་པོ་བཟོ་ཐུབ་ཀྱི་མ་རེད། ཧ་གོ་སོང་ཡ། འདི་གང་འདི་གང་ང་འདི་འདྲས་ཅིག་ཇོ་བོ་རིན་པོ་གདེང་ཚོད་མེད་ན་ངས་སྐད་ཆ་འདི་བཤད་སྲིད་ཀྱི་མ་རེད། ཧ་གོ་སོང་། ཁྱོད་ཚོ་ཅིག་ཚོད་པ་གི་པ་འདྲ་པོ་ཅིག་བཤད་བྱས་བྱས་ད་འདི་རུ་ངས་ཟེར་གི་ཡོད། གསེར་རྟ་བླ་རུང་ཁ་ཟེར་ན་འདྲ། ཀླ་ཀློ་སྒར་གྱི་ད་ལྟ་འདི་ཚོ་གི་སྒར་ཚོགས་ཀྱི་ཚོགས་དཔོན། ངས་ནམ་རྒྱུན་ནས་ལབ་གི་འདུག་ངས་ད་ལྟ་དངོས་གནས་དྲང་གནས་ང་གསེར་རྟ་ལ་ཞེ་ནས་མེད། འཁོན་འཛིན་མེད། སྔོན་ཆད་ང་གསེར་རྟ་དང་ངེད་ཀྱི་བར་རུ་ལ་དགྲ་འདྲ་པོ་འཛིན་དགོས་ཡ་ད་དེ་འདྲས་གང་མེད། ཚུལ་ཁྲིམས་བློ་གྲོས་དང་ངེད་ཀྱི་བར་རུ་ལ་ཕ་བསད་པའི་གི་དགྲ་བོ་འདྲ་པོ་ཡང་མ་ཡིན་ལ་ནི་དེ་འདྲས་ཀྱི་ཅིག་འཁོན་འཛིན་ཞེ་འཁོན་འདྲ་པོ་མེད། ཡིན་ན་ཡང་། ཚུལ་ཁྲིམས་བློ་གྲོས་ཀྱི་པར་བཞག་བསྡད་མཁན་གཅིག་དང་འཇིགས་མེད་ཕུན་ཚོགས་ཀྱི་པར་བཞག་བསྡད་མཁན་གཅིག་དེ་ནས་མ་ལ་ག་རེ་རེད་ཟེར་དུས་ཙམ་པ་ལ་གཅིག་ཨ་མཆོད་ལྷ་མོ་གི་པར་བཞག་ཡོད་མཁན་འདྲ་པོ། དེ་ཚོ་གི་གཅིག་པར་འདྲ་པོ་བཞག་ཡོད་མཁན་གྱི་མི་གཅིག་ཡིན་པའི་གཞུག་གུ་ག་རེ་རེད་ཟེར་དོན་གྲུབ་ཀྱི་གཤིས་ཀ་དེ། ཁྱོད་ཇོ་བོ་རིན་པོ་གཏུག་གི་ཡིན། ཁོར་ཇོ་བོ་རིན་པོ་མི་ཤ་ཟེར། ད་དེ་བས་ཀྱང་ད་ལྟ་འཇིགས་མེད་ཕུན་ཚོགས་ཟེར་ཡ་དེ་གི་སློབ་མ་འདྲ་པོ་ཡིན་ཟེར་མཁན་ད་ལྟ་འདུག་ང་ཁྱོད་ཀྱི་སྟོན་པ་ཡབ་ཀྱི་ནཱ་རོ་གི་སློབ་མ་ཡིན། གསེར་རྟ་བླ་རུང་སྒང་ལ་ཁ་གཏོང་མི་ཚོ་འོ་ན་ང་ཤོག་དམར་པོ་སྤྲད་ནི་ཡིན། ང་གཉེན་ཉེ་གོ་མ་ཐུབ་ན་རོ་རོ་གོ་ཐུབ་མི་ཟེར་གི་ཡིན་ཟེར་མཁན་དང་། གདོང་ཐུག་ཅིག་རྒྱག་རེས་རྒྱག་གི་ཡིན་ཟེར་མཁན་དང་། བླ་མ་གང་ཡིན་སློབ་མ་བདག་པོ་གང་ཡིན་སྒོ་ཟོག་དེ་འདྲའི་འདྲ་པོ་ཞིག་རེད། ད་བླ་མ་དེ་ག་འདྲས་ཡོད་མེད་དེ་སློབ་མ་དེ་ག་ལ་ལྟོས་ཤོག་ད་ད་ཧ་གོ་ཡོང་གི་རེད། ཁོང་ཚོ་གི་བྱེད་སྟངས་ལས་སྟངས་འདི་ཚོ། དཔེར་ཆ་བཞག་ན་ད་རིང་ངས་སྐྱག་རྫུན་མ་ཡིན། ཁྱེད་ཚོ་ད་ལྟ་ངའི་རྒྱབ་ལོགས་འདི་ནས་མ་ལ་གཙོ་ཕིང་དེ་ཚོ་གི་ནང་ལོགས་ལ་ལྟོས་ཤོག་ད། གསེར་རྟ་དང་འབྲེལ་བ་རྩ་བ་ཉིད་ནས་མེད་ཀྱོག་ངས་སྐད་ཆ་བཤད་བཞག་ཡོད་རེད་མང་ཆེ་ས། དེ་ཚོའི་ནང་ལོགས་ལ་གཙོ་ཕིང་ནང་ལོགས་ལྟོས་ཤོག་ད། འབར་རྫས་གཡུག་མཁན་ཁྲམ་རྒྱག་མཁན་ཚང་མ་ལོ་སུ་རེད་དོ། མིའི་པར་ལ་ཁྲམ་རྒྱབ་མགོ་རྟིང་སློག་ཡ་ད་འབར་རྫས་གཡུག་མཁན་ག་རེ་རེད་ཟེར་དུས་ཙམ་པ་ལ་ཨོ་དཀར་ཟས་ཟ་དགོས་རེད་ད། སྟབས་བདེ་ད་ཤ་ཟ་ཉན་གི་མ་རེད། དཀར་ཟས་རིང་ལུགས་པ་ཡིན་ཟེར་མཁན་ད། ཨ་ནི་ཚུལ་ཁྲིམས་བློ་གྲོས་ཀྱི་སློབ་མ་ཡིན་ཟེར་མཁན། བླ་མ་དམ་པ་ཀུ་ལེ་གི་མཁན་པོ་གི་དགེ་ཕྲུག་ཡིན་ཟེར་དེ་ཉིད། ཡང་མིན་ན་འདི་ནས་མ་ལ་ག་རེ་རེད་ཟེར་དུས་ཙམ་པ་ལ་ཅིག་ཆོས་ཀྱི་དམ་པ་ཡིད་བཞིན་ནོར་བུ་གི་སློབ་མ་ཡིན་ཟེར་དེ་ཉིད། དེ་འདྲའི་ཅོང་ཅོང་ཡིན་ནི་རེད་གོ། དེ་འདྲའི་རྐྱང་རྐྱང་། ཇོ་བོ་རིན་པོ་རེད་ཡ། ང་ད་ལྟ་དེ་ནས་མ་ལ་ངས་ལྟ་བསྡད་ཡོད། དེ་ནས་མ་ལྟ་ཡོང་བསྡད་དུས་ཙམ་པ་ལ་ཇོ་བོ་རིན་པོ་ད་དེ་དངོས་གནས་དྲང་གནས་ཀྱི་དཔེ། ཨོ་ཙི་རེད་ཤག་བསམ་ས་རེད་ཞུ། ད་ལྟའི་གི་དུས་ཚོད་ལ་དངོས་གནས་དྲང་གནས་རྒྱལ་ཁབ་ཀྱི་བཀའ་དྲིན་ལ་བརྟེན་བྱས་ཀྱི་ད་ལྟ་གཅིག་གྱུར་རང་བཞིན་གྱི་ཆོས་དད་རང་མོས་ཀྱི་སྲིད་བྱུས་དད་པ་ཡོད་ན་ཡང་ཡོད་མེད་ན་ཡང་མེད་ཟེར་ལབ་ཆོག་གི་ཡོད་རེད་ལ་ནི་དུས་ཚོད་ཀྱི་བར་མཚམས་ནས་སོ་སོའི་གི་སྨྲ་བརྗོད་ཀྱི་རང་དབང་འདྲ་པོ་དེ་འདྲའི་འདྲ་པོ་བྱས་ཡོང་པའི་གི་བཀའ་དྲིན་རང་རེད་མ་གཞི། སྔར་གྱི་དགའ་ལྡན་ཕོ་བྲང་གི་སྲིད་དབང་འདྲ་པོ་དང་དུས་ཚོད་ཀྱི་དུས་མཚམས་ལ་ཡིན་ན་ད་ཚོད་སེར་དམག་དབུས་ལ་ཆས་ཡོང་གི་རེད། ཇོ་བོ་རིན་པོ་ཡིན་གསེར་རྟ་གི་དམག་སླེབས་སོང་ཟེར་ཡ་ཆེ། སེར་དམག་དབུས་ལ་སླེབས་སོང་། ཚུལ་ཁྲིམས་བློ་གྲོས་ཟེར་མཁན་དེ་དགོན་པ། སེར་དམག་གིས་རྦད་དེ་བཙན་འཛུལ་བྱེད་ཀྱི་འདུག་ཟེར་གི་རེད། ད་སེར་དམག་གིས་དབུས་ལ་བཙན་འཛུལ་བྱས་པ་ཟེར་ཡ་འདྲ་པོ། ཨ་ནི་གསེར་དབུས་འཁྲུག་པ་ཟེར་ཡ་འདྲ་པོ་ཅིག་གཏན་འཁེལ་ཡོང་རྒྱུ་གཏན་འཁེལ་རེད། ད་ཚོགས་པ་ནག་པོ་འདི་གི་ནང་ལོགས་ཀྱི་བྱ་བ་ལས་ཀ་བརྩམས་སྟངས་སྦྱོར་བ་བརྩམས་སྟངས་དེ་ཚོའི་གི་རིགས་དངོས་གནས་ད་ཁྱོད་ད་ལྟ་ཅིག་པར་འདྲ་པོ་ཅིག་ཚོད་དཔག་གི་པར་འདྲ་པོ་བཞག་རྒྱུ་སྐད་ཆ་རྫིག་པོ་ཞེ་པོ་ཅིག་མ་བཤད་ཡོང་ག་ཅིག་འདུག་བ། ཁྱོད་ཀ་བ་ཡ་ཨ་གཏུག་གོ་གཏུག་གོ་གཏུག་ཞུ། ཁྱོད་དེ་ནས་ཡ། སུ་ལ་གཏུག་ག་འགྲོ་ཉན་ན་ཁྱོད་ཡ་གོང་ལ་གཏུག་ག་འགྲོ་ཉན་ན་ཁྱོད་མ་འོག་ལ་གཏུག་ག་འགྲོ་ཉན་ན་ཁྱོད་ཁྱོད་གཉེན་ཉེ་ཐུག་དགོས་ན་ལས་གཏུག་ག་ཤོག་ཡ། ང་ལྷ་ས་ན་ཡོད། དངོས་གནས་ད་དེ་རིང་ཡོང་ན་དེ་རིང་ཤོག་སང་ཉིན་ཡོང་ན་སང་ཉིན་ཤོག་ར་མོ་ཆེ་སྡེ་ཁུལ། ཧ་གོ་གི་རེད་བ། ནང་ཆེན་ལམ་ར་མོ་ཆེ་སྡེ་ཁུལ་དེ་ཡ་ཤོག་ག་རེ་ཁྱེད་རང་ཚུལ་ཁྲིམས་བློ་གྲོས་ག་ནས་རེད། ང་ད་བར་དུ་དངོས་གནས་དྲང་གནས་ཡིན་ད་ཅིག་རྨང་གཞི་ངས་ཀྱི་ག་རེ་ཟེར་དུས་ཙམ་པ་ལ་ལོ་རྒྱུས་ཀྱི་དེབ་ཐེར་གཞི་རྒྱ་བཅས་ཀྱི་དུས་ཚོད་ཀྱི་ནང་ལོགས་ནས་དེ་ནས་མ་སྐད་ཆ་ཅིག་བཤད་ཡོང་གི་ཡོད། མ་གཞི་དེ་ལས་ལོགས་སུ་གྱུར་བ་ཅིག་གི་དམའ་འབེབས་ག་བཏང་གི་མེད། དེ་ལྟ་དགོན་པ། ངས་གསར་པ་འདྲ་པོ་ཅིག་བཟོས་ཁྲམ་བཤད་འདྲ་པོ་ཅིག་བཏབ་མེད་པ་ལ་ཡོད་རེད་ཟེར་ཡ་འདྲ་པོ་ཡོད་པ་ལ་ཡོད་མ་རེད་ཟེར་ཡ་འདྲ་པོ་ལབ་བསྡད་ན་ཏག་ཏག་བསྡད་ཀྱི་མ་རེད་བ། ཨ་ནི་ཁྱོད་ལོ་རྒྱུས་ཡིན་ན་ཁྱོད་ལོ་རྒྱུས་རྫུན་མ་ཡིན་ན་རྫུན་མ་ཡིན་ན་ཁྱོད་ཀྱི་དྲང་པོ་དེ་དེ་ནས་མ་ལ་བཤད་ཤོག་ད་ངས་རྫུན་མ་འདི་གི་རྫུན་རྐུབ་དེ་དྲང་པོའི་གི་ལམ་ཁ་ནས་གཏོད་དགོས་པ་རེད། ད་འདི་དེ་འདྲ་མ་རེད་འདུག་འདི་ཚོ་རྫུན་མ་རེད། ཁྱོད་ད་ལྟ་ཇོ་རོང་པོ་གཅིག་འབྱུང་གི་ཡོད་དང་དོ་གཅིག་འོག་གི་ཡོད་དང་དོ། ག་གེ་འོག་ཐུག་མ་རེད་འགྲོ་འོང་གོ། ཁྱེད་རང་ཚུལ་ཁྲིམས་བློ་གྲོས་དེ་མཁན་ཆེན་འཇིགས་མེད་ཕུན་ཚོགས་ཀྱི་སློབ་མ་རེད་པས། རེད་རེད། ཨ་ཕ་ཚོད་པ་དེ་འཇིགས་མེད་ཕུན་ཚོགས་ཀྱི་སློབ་མ་རེད། ཨོ། ཁོ་ཐག་དེ་མེད་དུ་མ་དཔེ་ཅིག་གར་བྱེད་ག། ད་སོ་སོའི་ཕར་ཚུར་ལབ་དུས་ནས་ཁོ་མ་མཐོང་སོང་། ཨ་ནི་གཏུག་དགོས་ཡོད་བསད་དགོས་ཡོད་ཟེར་ས་མ་རེད། ངའི་ཐད་གཏོང་འདི་ག་རེ་ཡིན་ཟེར་དུས་གཏུག་དགོས་ཡོད་ན་གཏུག་ག་ཡོང་ན་ད་ག་རེད། བསད་དགོས་ཡོད་ན་བསད་ག་ཡོང་ན་ད་ག་རེད། ཁོ་ག་རེ་བྱེད་དགོས་ཡོད་ན་ལས་དེ་བྱེད་ག་ཡོང་ན་ད་ག་རེད། ངས་དེའི་ནང་ལོགས་ལ་རྒྱག་རེས་རྒྱག་ས་དང་གཏུག་ཡ་དང་བསད་ཡ་དེ་འདྲས་བྱེད་ས་མ་རེད། ངས་དེ་གི་ནང་ལོགས་ལ་རྒྱུ་མཚན་བཤད་ཡོད་ན་བཤད་ན་ད་ག་རེད། ངས་རྫུན་མ་བཤད་གི་འདུག་ན་འདི་རྫུན་མ་བཤད་གི་འདུག་ཟེར་བཤད་ས་རེད་མ་གཞི། ངས་དེ་གི་ནང་ལོགས་ལ་སྤྱི་ཚོགས་ཀྱི་དྲ་རྒྱ་གི་བདེ་འཇགས་ཡ་ངས་སྲུང་དགོས་རེད། རྒྱག་རེས་རྒྱག་ས་དང་གཅིག་བསད་དགོས་གཏུག་དགོས་ཟེར་ས་མ་རེད། དེ་གི་ནང་ལོགས། ཁྱོད་གདོང་གཏུག་དགོས་ཁོ་རེ་ཇོ་བོ་རིན་པོ་མེ་ཤ་ཟེར་ཡ་འདྲ་བོ་བསད་དགོས་གཏུག་དགོས་ཟེར་ས་གི་ཐད་གཏོང་འདྲ་བོ་དེ་རྩ་བ་ཉིད་ནས་ཆགས་ཀྱི་མེད། ཨ་ནི་ལུང་རིགས་དྲང་ཡ་ཡོད་ན་ཁྱོད་ཀྱི་ལོ་རྒྱུས་རྫུན་མ་བཤད་ཀྱི་འདུག་ན་ལོ་རྒྱུས་འདི་ཁྱོད་ཀྱིས་རྫུན་མ་བཤད་སོང་། འདི་ལོ་རྒྱུས་འདི་གི་ནང་ལོགས་ལ་ཡོད་མ་རེད། དེ་འདྲས་དེ་འདྲས་རེད་ཟེར་བཤད་ཐུབ་ཀྱི་ཡོད་ན་ཕོ་ལ་སོ་རེད། དེ་འདྲས་བཤད་ཡ་ཡོད་ན་སུ་གིས་ག་རེ་བཤད་ཡོད་ན་ཡང་ངས་ཉན་ན་བཟོ་ཤི། གནས་ལུགས་བཤད་ཡ་ཡོད་ན་ཉན། འདི་ཡིན་མ་གཞི་གཅིག་དཔའ་ཡོད་མདོག་མདོག་འདྲ་པོ་གཅིག་གིས་གཅིག་འོ་རྒྱག་ས་རྩ་བ་ཉིད་ནས་མ་རེད་ད། གཅིག་དཔའ་ཡོད་མདོག་མདོག་གཅིག་དཔའ་དཔུང་པ་གཅིག་ཡོང་གི་ཡོད་མདོག་མདོག་འདྲ་པོ་བྱས་ཏེ་ཁྱོད་ཇོ་བསད་ག་ཡོང་གི་ཡིན་རྦད་དེ་ཨ་ནི་བཤད་གི་མེད་ཟེར་ཡ་འདྲ་པོ་དེ་འདྲ། བསྟན་འཛིན་བསམ་གྲུབ། ཨོ། གཅིག་དེའི་ནང་གཉིད་ཁུག་ཅིག་བལྟས་འདུག་བ་མིན། རེད་ཚ་རེད་ཚ། ད་གཉིད་ཡེ་ཁུག་ཡོད་གི་རེད། ཕྱི་པོ་ཆགས་འདུག་བ། དཀོན་མཆོག་གཉིད་ཁུག་ཡ་རེད་ག་ས་རེད། རྒྱག་རེས་གཏོང་ག་ཡོང་ཆེ་ཁ་ཤས་ཡང་གཉིད་ཁུག་ཡ་ཡོང་ཆེ་སོ་སོ་དེའི་ནང་། ཨ་ནི་ཁྱེད་ཚོ་ད་ལྟ་འཇིགས་མེད་ཕུན་ཚོགས་ད་དུས་ཚོད་ཀྱི་སྐོར་གྱི་ད་ལྟ་དངོས་གནས་དྲང་གནས་ངས་ཀྱི་ཅིག་ལོ་རྒྱུས་རྫུན་མ་བཟོས་ཡོད་དམ་མེད་དེ་ཚོ་འཇིགས་མེད་ཕུན་ཚོགས་ཀྱི་ཡ་ཕྲུག་གི་ཡ་ཕྲུག་ཕུ་ཕྲུག་གི་ཕུ་ཕྲུག་ད་ཕྲུག་གི་ད་ཕྲུག་དེ་ཚོ་བྱས་བཤད་ཀྱོག་དེ་ཚོ་ཡིན་ན་ཁྲ་འགུ་དགོན་པ་གི་མཁན་པོ་ཀརྨ་བཤད་སྒྲུབ་འཕྲིན་ལས་ཀྱིས་བྲིས་པའི་གི་ད་ལྟ་ཚུལ་འཆལ་སྐོར་གཉིས་དེ་ཚོའི་ཤིང་ཆེན་བུ་ཆུང་དཀར་ནག་གི་ལྡེའུ། ད་འདི་གི་ནང་ལོགས་ལ་རྒྱས་ཤིང་རྒྱས་པ་དྲ་རྒྱས་ཐག་ཆོད་ཡོད་རེད། ཨ་ནི་ཁྱེད་ཚོ་དགོས་མཁོ་ཡོད་ན་ཁ་ཐུག་སྐད་འཕྲིན་གཏོང་ཤོག་དངུལ་བསྐུར་ཤོག་ད་རེད་བ། འདི་ངས་བཟོས་པ་ཡིན་འཕྲུལ་དེབ་སྐོར། ཛམ་བྷ་གླིང་དགོན་ནས་ཕན་བདེའི་ཆབ་རྒྱུན་གྱི་ཆོས་དམར་འདི་རྒྱུ་ཆ། འདྲ་མོ་ཟེར་ཡ་རེད་མོ་ཡིན་གཏམ་པ་ཡིན། ཞེ་ཁ་རུ་ཅི་ཅིག་དཔའ་ཡོད་དང་དང་དཔུང་པ་ཡོད་དང་དང་འདྲ་པོ་ད་ལྟ་དཔའ་དཔུང་པ་ངོམ་ཡག་གི་དུས་ཚོད་མ་རེད། ད་གནས་ལུགས་བཤད་ས། ད་ལྟ་གནས་ལུགས་དང་རྒྱུ་མཚན་དྲང་བདེན་གྱི་ལམ་ཁ་ལ་ཕྱིན་ན་དྲང་བདེན་ལ་ཁེལ་ས་གི་དེ་འདྲའི་འདྲ་པོ་གི་ཅིག་གནས་བབ་འདྲ་པོ་རེད་ད། གཏུག་ཡིན་ཟེར་ཡ་འདྲ་པོ་དེ་ཚོ་སྐད་ཆ་དེ་ཚོ་བཤད་པ་ཙམ་ཅིག་ཡོད་མ་རེད། དེ་མི་དེ་རྒྱབ་ཤ་མེད་པའི་རྟགས་རེད། ག་གེ་ཅི་འབྱུང་གི་མེད་པའི་རྟགས་རེད། ཤེས་དངོས་གནས་བྱས་ན་མི་གནས་ལུགས་བཤད་ཡོད་ན་གནས་ལུགས་བཤད། རྒྱུ་མཚན་བཤད་ཡོད་ན་རྒྱུ་མཚན་བཤད་ན་ཆོག་གི་རེད་བ། དེ་འདྲས་མ་རེད་དེ་འདྲས་རེད་ཟེར་བཤད་ཡ་ཡོད་ན་དངོས་གནས་འདྲ་ནས་སུས་བཤད་ན་ཡང་བཀྲ་ཤིས་བདེ་ལེགས་རེད། དེ་བཤད་ཡང་དགོས་ཀྱི་རེད་བ། དངོས་གནས་ཡིན། ང་ཚོ་གི་ནང་ལ་ངས་བཤད་ཀྱོག་ཚང་མ་ལ་ཡང་དག་པ་ཡིན་ཚད་མ་ཡིན་ཟེར་གས་བཤད་ཀྱི་མེད། ཨ་ནི་ངས་ད་ལྟ་ལོ་རྒྱུས་དེ་ཚོ་བཤད་ཡོང་དུས་ཙམ་པ་ལ་དེ་མ་ཡང་རེད་ན་ཨ་ནི་མ་རེད་ཟེར་ཞིག་ལབ་ཤོག་ད་དེ་ཡང་ག་རེ་ལབ་རེད་ཟེར་དུས་ཙམ་པ་ལ་བདག་ཉིད་ཆེན་པོ་དང་དུ་བཟང་པོ་དཔལ་ཨ་ཅེ་ང་དང་ཕྲུ་གུ་19ཡོད་རེད་ལབ་རེད་ས་སྐྱ་གི། ས་སྐྱ་ཁྲི་འཛིན་ལྔ་པ་ལ་དེ་ལབ་ཡོང་དུས་ཙམ་པ་ལ་ཨ་ནི་ཁྱོད་ལོ་རྒྱུས་རྫུན་མ་ཡིན་ན་བཤད་ཀྱི་འདུག་ཟེར། དེ་སེར་སྐྱའི་གི་གདུང་རབས་ངོ་མཚར་བང་མཛོད་དེ་མི་དྲག་དང་ག་རྒྱུ་དེ་ཁྱོད། ངས་བཟོས་ཀྱོག་མ་རེད། ས་སྐྱ་ཁོང་ཚོ་གི་ད་ལྟ་གདུང་རབས་ངོ་མཚར་བང་མཛོད་ཟེར་ཀྱོག་ཁོང་ཚོ་གི་བཟོས་བཞག་རེད། དེ་གི་ནང་ལོགས་ཚང་མ་ལོག་ལོ་རྒྱུས་དེ་ཚོ་ཡོད་རེད། དེ་ཚོ་ལྟོས། ཨ་ནི་དེ་མི་དྲག་དང་། དེ་ཞུ་གོ་བཤད་ཉན་ཡོད་མ་རེད། མ་རེད་བསྟན་འཛིན་བསམ་གྲུབ། ལོ། དེ་གི་ཅིག་ཞུ་ཡ་ཡོད་རེད་བ། ཞུ་ན་འགྲིག་གི་ཡོད་ན་མིན་ན་ཡང་དེ་ངས་ཧ་གོ་མ་སོང་རེད་བ། རེད་རེད། ད་ལྟ་དེ་གི་ནས་ཁྱེད་རང་ཚོ་གི་དེ་ཡ་བགྲོ་གླེང་བྱས་བྱས་རྦད་དེ་ད་ཆོས་ལུགས་གྲུབ་མཐའ་དེ་དེ་ཚོ་བཤད་དགོས་མ་རེད། ང་རང་ཚོ་རྦད་དེ་དེ་འདྲས་སེ་བྱས་བྱས་ཆོ་ཡོད་མ་རེད་ཟེར་ལབ་སོང་ང་། ལབ་ཡིན། ད་ལྟ་ཡང་རྦད་དེ་ཆོས་ལུགས་ཤུགས་གྲུབ་མཐའི་གི་ཤོག་ཁྱེར་དེ་ཚོ་ཕར་ཁྱེར་ཚུར་ཁྱེར། བླ་མ་འདི་གི་ཡོང་གི་འདུག་ཕ་གི་ཡོང་གི་མི་འདུག་ཕ་རི་གི་ད་ལོ་རྒྱུས་སྒང་ལ་མི་དེ་འདྲས་ཡོད་ཀྱི་རེད། ལོ་རྒྱུས་སྒང་ལ་སྔོན་མ་བོད་ཀྱི་ལོ་རྒྱུས་སྒང་ལ་གསལ་རེ་འཛིང་རེས་བྱུང་མྱོང་ཡོད་རེད་ལ། མི་རིགས་གཞན་དག་བོད་གཅིག་པོ་མ་རེད། ད་དེ་མི་རིགས་གཞན་དག་ཚང་མ་ལོག་ལ་སྐད་ཆ་དེ་ཡོད་རེད། རེད་རེད། ཆོས་ལུགས་གྲུབ་མཐའི་གི་རྐྱེན་པས་གི་ད་གསོད་རེས་ད་གཏུབ་རེས་མང་པོ་ཡོད་རེད། འདི་ང་ཚོ་བོད་གཅིག་པོ་མ་རེད། འདི་ས་ཆ་ག་བ་ག་ས་ག་ལ་ཡོད་རེད། མི་རིགས་ག་ས་ག་ལ་ཡོད་རེད། ནང་ལོགས་ལ་ཡོད་རེད། རྒྱ་ནག་གི་མི་རིགས་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་ཡང་ཕ་བུ་ནང་ཕན་ཚུན་ཡང་བསད་རེས་བརྩིས་པའི་གི་ད་ལྟ་ཡོན་ཁྲའོ་གི་དུས་ཚོད་ལ་ཡང་བྱུང་ཡོད་རེད་ལ། ནི་འདི་ནས་མ་ལ་ཆིང་ཁྲའོ་གི་དུས་ཚོད་དང་དུས་ཚོད་ཚང་མ་ལོགས་ཀྱི་ནང་ལོགས་ལ་བྱུང་ཡོད་རེད། ཡིན་ན་ཡང་ དེ་ག་རེད། དེ་མ་རེད་མ་རེད་ད། ཨ་ལེ་མ་རེད། ཁྱེད་རང་གསན་དང་། ཨ་ལེ་ཁྱེད་རང་གསན་དང་། མ་གཞི་ཁྱེད་རང་ལ་རིག་གནས་ཡོད་རེད་ལ། རིག་གནས་ཡོད་རེད་ལ། རིག་གནས་ཡག་པོ་ཞེ་པོ་འདུག་ཡིན་ན་ཡང་ཁྱེད་རང་གི་དེ་གིན་གདོང་ལ་ད་མ་འོངས་པ་ལ་ང་ཚོ་གི་ད་གང་ལྟར་ཆོས་ལུགས་གྲུབ་མཐའ་ཆོས་ལུགས་ལ་དད་པ་བྱེད་མཁན་དད་པ་བྱེད་མཁན་རེད། ཆོས་ལུགས་ཀྱི་སོ་སོའི་གི་ཆོས་ལུགས་ག་རེ་དད་པ་བྱེད་ཀྱི་ཡོད་ན་ད་དེ་ང་རང་ཚོ་དང་པོ་ལ་ཞུ་འདོད་ཡོད་མ་རེད། མ་རེད་བ། གང་ཟག་གི་རེད། སྒེར་དོན་རེད། ཨོ་སྒེར་དོན་རེད་བ། ད་དེ་ཇུས་གཏོགས་ཡོད་མ་རེད་དེ། ཡིན་ན་ཡང་མ་འོངས་པ་ལ་ག་འདྲས་ཟེར་བ་རེད། ང་རང་ཚོ་ཚང་མ་གི་ད་དེ་འདྲས་གི་ཅིག་ཆོས་ལུགས་གྲུབ་མཐའི་གི་སྔས་མ་གི་ཅིག་བྱ་བ་སྡུག་པོ་དང་དེ་ཚོ་ཁ་ལ་འཁྱེར་བྱས། མི་རིགས་ཀྱི་ནང་ཁུལ་ལ་ཕར་དཀྲུག་ཤིང་རྒྱབ་རྒྱུ་ཚུར་དཀྲུག་ཤིང་རྒྱབ་རྒྱུ་དེ་ཚོ་ངས་བལྟས་ན་ཡག་པོ་ར་མི་འདུག་བསམ་བསམ་འདུག་མ་ཞུ་ཅིག་ཡང་ཁྱེད་རང་མ་བྱུང་བ་རེད་ཟེར་ངས་མཛུབ་བཙུགས་ཀྱི་མེད་ར། ལགས་སོ། འདི་གཅིག་བྱས། གཉིས་ནས་མཁན་པོ་དེ་ཚོ་ལ་ཆ་བཞག་ན་མཁན་པོ་དེ་ཚོ་ནོར་འཁྲུལ་ཡོད་སྲིད་ཀྱི་རེད་ལ། ད་དེ་འདྲའི་གནས་ཚུལ་དེ་འདྲའི་གཅིག་བྱས་ན་ནི་དངོས་སུ་ཡིན་འགྲོ། གཅིག་བྱས་ན་རྫུན་མ་ཡིན་འགྲོ། འདི་ང་རང་ཚོའི་ད་ལྟ་ཁོ་དངོས་ཐོག་བདེན་ཐོག་དཔང་རྟགས་ད་མི་དཔེ་ཆ་བཞག་ན་ང་ཚོ་ཁོ་ཚོ་ད་དཔེ་ཆ་བཞག་ང་ལ་བཙན་གཡེམ་བཏང་བྱུང་ཟེར་བུ་མོ་དེ་གི་འཁྲིས་རུ་མཁན་པོ་ཚུལ་ཁྲིམས་བློ་གྲོས་ཀྱིས་བུ་མོ་དེ་ལ་བཙན་གཡེམ་བཏང་བྱུང་ཟེར་མོས་ཀྱི་ཟེར་གྱི་ཡོད་རེད། དྲ་ཐོག་ནས་རེད་བ། རེད་རེད་རེད། བྱས་ཙང་ལབ་ཀྱི་འདུག་ད་ང་ཚོ་འཁྲིས་དེ་རུ་མི་དུས་ཙང་ནས་ང་ཚོ་ཡ་ད་ག་སེ་མི་འདི་ག་རེ་ཟེར་རེད། འདི་བརྡར་ཤ་གཅོད་ཁག་པོ་རེད། དེ་དངོས་གནས་ཟེར་ཡིན། རེད། ཨ་ནི་ངས་ག་རེ་རེད་ཟེར་དུས་མོས་ལབ་ཀྱི་འདུག་མ་གཞི་ཚུལ་ཁྲིམས་བློ་གྲོས་ཀྱིས་བཙན་གཡེམ་བཏང་སོང་ཐེངས་མ་གསུམ་བྱས་སོང་ཟེར་ལབ་མེད། འདི་ཁྱེད་རང་གིས་གོ་ཡིན། མ་རེད་མ་རེད་མ་རེད། འདི་ཟེར་མེད། འདི་ཟེར་མེད། ཨེ་ལ་ཅོ་རང་ཉན་ད། འདི་ཟེར་མེད། ཅོ་རང་གིས་གཏན་འཁེལ་བྱས་སོང་ཟེར་གྱི་ཡོད་མ་རེད། དེ་ཡིན་ན་འདི་འདྲས་བྱེད་ཀྱི་འདུག་ཟེར། གང་ལྟར་ག་འདྲས་ཟེར་བ་རེད། ད་འདི་ག་འདྲས་ཟེར་བ་རེད། ཁྱེད་རང་གིས་མ་ཅིག་ཞེ་པོ་བཤད་ག་བྱེད་འདུག་དེ་ཡིན་ན་ཡང་། ཤེས་དགོས་རེད་འོང་། རེད། དེ་ཡིན་ན་ཡང་ག་འདྲས་ཟེར་བ་རེད། ངས་གི་བལྟས་པ་རེད་བ། ད་ཁྱེད་རང་ཚོ་གི་མ་གཞི་ཅིག་གདོང་ལ་ནི་ང་ཚོ་ད་ཕར་ཚུར་ཆོས་ལུགས་ཀྱི་འཐེན་འཁྱེར་མེད་པ་དེ་འདྲས་ཀྱི་ད་ང་ལབ་ནས་ང་རང་ཚོ་རེད། མི་སོ་སོ་ལ་ལྟ་བ་ཡག་པོ་དགོས་རེད། ཁྱེད་རང་ཚོ་གི་ལྟ་བ་དེ་ཚོ་ལ་ངས་གི་སྡུག་པོ་རེད་ད་ཅིག་ཞུ་ཡ་མེད་ལ། སྡུག་པོ་ཡང་མ་རེད། སོ་སོ་སོ་སོའི་མི་རེ་རེ་ལྟ་བ་རེ་རེ་ཡོད་རེད། དེ་ངས་100%ཁས་ལེན་གྱི་ཡོད་རེད་བ། ལོ་རྒྱུས་ཡིན་ན་ཡག་པོ་ཡོད་རེད་ལ། རིག་གནས་ཡིན་ན་ཡག་པོ་ཡོད་རེད། རིག་གནས་ཡིན་ན་ཡག་པོ་འདུག་མི་རིགས་ལོ་རྒྱུས་ཡིན་ན་ཡག་པོ་འདུག་ངས་རྟག་པར་ཞིག་ད་དེ་ནས་མཐོང་གི་འདུག་ད་མི་དེ་ཚོ་ལ་ངས་ཀྱི་ཁྱེད་རང་ལ་རྗེས་སུ་ཡི་རང་ཡིན་ན་ཞུ་གི་ཡོད། རེད་དེ། ཅིག་མི་རིགས་ཀྱི་ད་ག་འདྲས་ཟེར་བ་སྔས་མ་གི་བྱུང་ལེ་རེད། ཡང་བླ་མ་ཁ་ཤས་བླ་མ་ལས་བླ་མ་ཡོད། བླ་མ་ཁ་ཤས་ནོར་འཁྲུལ་ཡོད་རེད། ཁ་ཤས་ནོར་འཁྲུལ་ཡོད་མ་འདྲ་མི་འདྲ་ཡོད་རེད། དེ་ཡིན་ན་ཡང་ཁོའི་གི་སྐྱོན་ཆ་དེ་ཁུར་བྱས་མི་རིགས་ཕན་ཚུན་ལ་དཀྲུག་ཤིང་རྒྱག་ཡ་ཡི་སྐད་ཆ་བཟོ་དེ་ཡག་པོ་རང་མི་འདུག་བསམ་གྱི་འདུག་ལགས་སོ། རྒན་ད་ང་ལན་བརྒྱབ་ན་འགྲིག་རེད། འགྲིག་གི་འགྲིག་གི་འགྲིག་གི་རེད། འདི་ད་ལྟ་རྒན་ཁྱེད་རང་གིས་གསུངས་པ་ད་ག་རང་རེད། ག་རེ་རེད་ཟེར་དུས་ཙམ་པ་ལ་མི་རིགས་གང་དང་གང་ཡིན་ན་ཡང་དེ་གི་ནང་ལོགས་ལ་སྐྱོན་ཆ་གི་གནས་མང་པོ་ཅིག་བྱུང་བསྡད་པ་དང་ལོ་རྒྱུས་ཀྱི་ནང་ལོགས་ལ་ག་རེ་རེད་ཟེར་དུས་ཙམ་པ་ལ་སྐྱོན་མང་པོ་ཅིག་ཡོད་བསྡད་པ་དེ་དོན་དངོས་རེད། ཡིན་ན་ཡང་གཞན་མི་རིགས་དེ་ཚོ་གི་ཡིན་ན་ཡང་སྔོན་ཆད་ཀྱི་ང་ཚོ་གི་ལོ་རྒྱུས་ལ་བལྟས་ཏེ་དེ་དག་གི་སྐྱོན་ལ་བལྟས་བྱས་བྱས་མ་འོངས་པའི་གི་ཁ་ཕྱོགས་འཚོལ་ཡ་དེ་ཚང་མ་ལོག་གི་སློབ་གསོ་ལ་འཛིན་ཏེ། ད་ལྟ་རྒྱ་ནག་གི་ད་ལྟ་གོང་མ་དེ་ཚོ་གི་ནང་ལོགས་ལ་ཡིན་ན་ཡང་ཕ་བུའི་ནང་ཕན་ཚུན་བསད་རེས་བྱས་པ་དང་དེ་ཚོ་ང་ཚོ་ཨ་ནི་སློབ་དེབ་ཀྱི་ལམ་ཁ་ནས་ལོ་རྒྱུས་ཚང་མ་ལོག་བྲིས། ཨ་ནི་སློབ་ཚན་གྱི་ནང་ལོགས་ལ་ཡང་བཅུག་བྱས་བཤད་ཡོང་གི་ཡོད་རེད། གཉིས་ནས་ལོ་རྒྱུས་སློབ་ཚན་བཟོས་བྱས་བཤད་ཀྱི་འདུག་བ། གསུམ་ནས་ག་རེ་རེད་ཟེར་དུས་ཙམ་པ་ལ་བརྙན་འཕྲིན་གྱི་ལྟད་མོ་དེ་ཚོ་གི་ནང་ལོགས་ལ་བཟོས་བྱས་དེ་ཚོ་གི་སྐྱོན་དེ་ཚོ་བཤད་བྱས་བྱས་ག་རེ་རེད་ཟེར་དུས་ད་ཡོད་ཡང་ང་ཚོ་གི་རྒྱུད་ལ་ག་རེ་རེད་ཟེར་དུས་དེ་དག་གི་སྐྱོན་དང་ཨ་ནི་ཤན་དེ་ཚོ་མ་བརླག་ཡག་གི་ཆེད་དེ་ཚོ་སྐྱོན་ཡིན་པ་ངོ་ཤེས་ཡག་གི་ཆེད་དུ་ལ་ཨ་ནི་དྲིལ་བསྒྲགས་བྱས་ཡོང་གི་རེད། བཤད་ཡོང་གི་རེད། འདི་ཡིན་དེ་དུས་ཙམ་པ་ལ་ང་ཚོའི་གི་མི་རིགས་ཀྱི་ལོ་རྒྱུས་འདི་ཡང་ད་བར་དུ་ང་ཚོའི་གི་མི་རིགས་འདི་གི་ལོ་རྒྱུས་འདྲ་པོ་མར་བཤད་ཡོང་མཁན་མང་ཆེ་ས་གི་ག་རེ་རེད་ཟེར་དུས་100%ཐམ་པའི་གི་ནང་ལོགས་ནས་90ཐམ་པ་གི་ང་ཚོའི་མི་རིགས་ཀྱི་བ་ས་འཇོན་ས་ཡག་པའི་ཡག་རབས་འདི་རྐྱང་རྐྱང་ཅིག་བཤད། ཨ་ནི་སྐྱོན་འདྲ་པོ་ཡོད་བསྡད་ས་དེ་ཚོ་ལ་ཡིན་ན་མཛད་པ་རྣམ་ཐར་གཅིག་གཅིག་མཛད་པ་རེད། གཉིས་གཉིས་ཀྱི་སེམས་ཅན་གྱི་གཅིག་གི་ཆེད་དུ་རེད་ཟེར་ཡ་འདྲ་པོ་ཅིག་རྐྱང་རྐྱང་ལབ་བྱས་སྐྱོན་ཆ་འདྲ་པོ་དེ་ཚོ་སྦས་ཡོང་། ད་ལྟའི་གི་དུས་ཚོད་ལ་ག་རེ་རེད་ཟེར་དུས་ང་ཚོ་གི་བཤད་ཡོང་བ་དེ་ཆོས་ལུགས་གཅིག་དང་གཅིག་གི་བར་དུ་ལ་འཛིང་རེས་བརྒྱབ་ཟེར་གྱི་ཡོད་མ་རེད། དུང་དཀར་བློ་བཟང་འཕྲིན་ལས་ཀྱིས་ད་ལྟ་ལབ་པ་ནང་བཞིན་གྱི་ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོའི་གི་མི་རིགས་འདི་གི་ནང་ལོགས་ལ་ཆོས་ལུགས་འདི་ཁ་འཁྱེར་བྱས་མི་རིགས་ཀྱི་དར་ཆ་འཕྱར་བྱས་བྱས་ཨ་ནི་བླ་ལོག་སྤྲུལ་ལོག་ཟེར་ན་འདྲ། ད་དེ་གི་བར་མཚམས་དེ་བ་ལ་མི་སྣ་ག་གེ་མོ་ཁ་ཤས་ངས་ཆོས་ལུགས་འདི་གི་ནོར་འཁྲུལ་རེད་ཟེར་གི་མེད། མི་དེ་ཚོ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་དེ་འདྲས་ཀྱི་བེད་སྤྱོད་འདྲ་པོ་ཅིག་བྱས་ཏེ་ཨ་ནི་ང་ཚོའི་གི་མི་རིགས་འདི་གི་ནང་ལོགས་ལ་ནང་ཕུ་ནུ་ཕན་ཚུན་གྱི་བར་དུ་ལ་ཨ་ནི་ཕྱི་ལོགས་ཀྱི་ལག་ཆ་གཡར་ས་ཡོད་ན་འདི་གི་ལག་ཆ་གཡར་བྱས་སྐད་ཆ་ཡ། ཨ་ནི་འདི་གི་བར་མཚམས་ནས་ཆབ་སྲིད་དང་སྲིད་དབང་གི་འདི་མེད་པའི་གི་སྒྲོམ་གཞི་གི་མཚམས་ལ་སླེབས་བྱས་ད་ཡོད་ཀྱི་གནས་སྟངས་ལ་ཡིན་ན་ག་རེ་རེད། ལྷ་སྲུང་མའི་གི་སྒྲུབ་བྱེད་བཞག་བྱས་དཀྲུག་བསྡད་ཡ། ཡང་མེད་ན་ཞྭ་མོ་གི་སྒྲུབ་བྱེད་བཟོས་བྱས་འདི་གི་བར་མཚམས་ནས་དཀྲུག་བསྡད་ཡ། ད་འདི་འདྲའི་འདྲ་པོ་གི་འཁྲུག་གཞི་འཁྲུག་རྐྱེན་དེ་བཟོས་ཡོང་དུས་ཙམ་པ་ལ་དེ་ཚོའི་གི་འབྱུང་རྩ་གང་ཡིན་དེ་ང་ཚོས་གི་བཤད་དགོས་པ་རེད། ལོ་རྒྱུས་ཀྱི་ལམ་ཁ་ནས་ལོ་རྒྱུས་སྨྲ་བ་ཅིག་ཡིན་ན་འདི་འདྲ་ཅིག་བཤད་དགོས་ཡ་དེ་གལ་འགངས་ཆེན་པོ་རེད། འདི་ཡིན་དུས་ཙམ་པ་ལ་ཁོ་རའི་གི་འབྱུང་རྩ་ནས་ཟིན་བྱས་བྱས་ང་ཚོས་སྐད་ཆ་དེ་བཤད་དགོས་རེད། འདི་བཤད་ཡ་དེ་ག་རེ་རེད་ཟེར་དུས་དེ་གི་འབྱུང་རྩ་དེ་ཧ་གོ་སོང་ན། ག་རེ་རེད་ཟེར་དུས་ཙམ་པ་ལ་མི་ཚང་མ་ལ་ག་རེ་སླེབས་ཡོང་གི་རེད་ཟེར་དུས་ཐེ་ཚོམ་གྱི་བསམ་བློ་ཅིག་སླེབས་ཡོང་གི་རེད། དོགས་པ་གི་བསམ་བློ་ཅིག་སླེབས་ཡོང་གི་རེད། དོགས་པ་གི་བསམ་བློ་དང་ཐེ་ཚོམ་གྱི་བསམ་བློ་འདི་ནས་ག་རེ་རེད་ཟེར་དུས་དོགས་པ་སླེབས་པ་དང་ཕྱི་ཉིན་འདི་ནས་ཁོ་གི་བརྟག་དཔྱད་བྱེད་ཡག་གི་བསམ་བློ་ཅིག་སླེབས་ཡོང་གི་རེད། དེ་གི་བར་མཚམས་ནས་ཨ་ནི་ང་ཚོ་བརྟག་དཔྱད་བཏང་ཡོང་བྱས་ག་གི་གི་ང་ཚོ་ལ་ཁེ་ཕན་རག་གི་འདུག་ག་གི་གི་སྐྱོན་ལྷག་གི་འདུག་ག་འདི་ཧ་གོ་གི་རེད། ང་ཚོ་ལ་དངོས་གནས་དྲང་གནས་གཅིག་གི་མི་རབས་ནས་མི་རབས་སུ་ཆད་ཡོང་བའི་གི་ཡུལ་སྲོལ་གྱི་གོམས་གཤིས་དང་དམངས་སྲོལ་མང་པོ་ཅིག་ཡོད་རེད། དེ་ཚོའི་གི་གྲས་ཀྱི་ནང་ལོགས་ནས་བཟང་བའི་གི་ཆ་དེ་ཚོ་ཉར་དགོས་རེད། ཨ་ནི་མདོ་ཉེས་པའི་གི་ཆ་དེ་ཚོ་འབོར་དགོས་ཀྱི་རེད། ད་ད་ཡོད་ཡིན་ན་ཡང་ང་ཚོ་དངོས་གནས་ད་ཅིག་ཆོས་ལུགས་དེ་རྩ་བ་ཉིད་ནས་མི་དགོས་ཟེར་ཡག་གི་སྐད་ཆ་དེ་ངས་རྩ་བ་ཉིད་ནས་བཤད་མྱོང་མ་མྱོང་ལ་ནི་དད་པ་མ་བྱེད་ཟེར་མཁན་མི་གཅིག་ལ་ལབ་མ་མྱོང་། དད་པ་དེ་སྒེར་དོན་གྱི་ས་ལ་ཤོག་ཡིན་ན་ཡང་ཆོས་ལུགས་ཀྱི་དད་པ་ལ་ཅིག་འདྲ་མ་འདྲ་སྤྱི་ཚོགས་ཀྱི་སྒང་ལ་མ་འཁྲབ་མཁན་གྱི་མི་དེ་ཚོ་གི་ངས་མིང་ཅིག་ཡང་འབོད་མྱོང་མེད། ཏིག་ཅིག་ལབ་མྱོང་མེད། ངས་ད་དུང་འབྲི་གུང་བཀྲ་ཤིས་རབ་བརྟན་དང་དེ་ཚོ་ལ་མངོན་པར་བསྟོད་བསྡད་ཀྱི་ཡོད། དངོས་གནས་ད་སོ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 ་གི་ཁས་ལེན་དམ་བཅའ་ཅིག་བྱས་པ་རེད། ཨ་ནི་ཆོས་ལུགས་གྲུབ་མཐའ་གཉེར་གྱི་ཡིན་ལབ་རེད། ཆོས་ལུགས་བྱེད་ཀྱི་ཡིན་ལབ་རེད། སོ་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 གི་ས་ནས་ཆོས་ལུགས་ག་རེ་བྱས་བསྡད་ན་འདི་བྱས་བསྡད། ཨ་ནི་དེ་བ་ལ་དབང་གནང་ཤོག་ཟེར་ན་ཁྲིད་ལ་ཡོང་སོང་ན་དབང་འདི་གནང་། ལུང་གནང་ཤོག་ཟེར་ན་འདི་བྱས། འདི་གི་བར་མཚམས་ནས་འདི་མ་ཤེས་ཅིག་ག་སྤྱི་ཚོགས་སྒང་ལ་འདྲ་མ་འདྲ་གི་འཁྲུག་གཞི་འདྲ་པོ་རྩ་བ་ཉིད་ནས་ལངས་ཀྱི་མི་འདུག་བ། ད་ ང་ཚོ་ད་ཡོད་ཡོད་པ། ཡ་ཙ་དེ་ལ་གཅིག་གཅིག་འབྲོག་པ་དེ་ཚོ་གཅིག་ཐབས་སྡུག་པོ་རེད་ཟེར་ཡ་འདྲ་པོ། གཅིག་གཅིག་གཅིག་དེ་ཡག་པོ་མ་རེད་ཟེར་ཡ་འདྲ། ཡ་གི་གི་ཡ་ལ་བཤད་མ་གི་གི་མ་ལ་བཤད་ཚེ་ད་དེ་གི་བར་རུ་ནས་དཔེ་སྤྱི་ཚོགས་སྒང་ལ་ཟང་ངེ་ཟིང་ངེ་བཟོས་ཡོང་ཡ། ཡང་མེད་ན་གཅིག་ཁ་ཁ་བུ་ལོག་ག་བྱེད་ཀྱི་ཡིན། ཆོས་ཟང་ཟིང་གི་འབྲེལ་བ་བྱེད་ཀྱི་ཡིན་ཟེར་ཡ་འདྲ་པོ་ལ་ལྷ་སྲུང་མ་གི་རྣམ་གཞག་བྱ། དོན་དངོས་ཀྱི་མི་དེ་ཚོ་ཕར་ཚུར་བཀུག་བསྡད་ཡ་འདྲ་པོ་དང་། ཡང་མེད་ན་གཅིག་དགོན་པ་གཅིག་དང་ཆོས་ལུགས་ཀྱི་གྲུབ་མཐའ་གཅིག་གི་ནང་ལོགས་ལ་གཅིག་ཞྭ་མོ་གི་རྙོག་དྲ་འདྲ་པོ་ཅིག་བཟོས་བྱས་བྱས་ཆོས་གྲོགས་ནང་ཕན་ཚུན་རྡོ་རྒྱབ་བྱས་བསད་རེས་བྱེད་ཡ་འདྲ་པོ། ཨ་ནི་མང་ཚོགས་ཀྱི་ཁྲོད་ལ་ཡིན་ན་ལས་ཀ་དེ་གི་བར་ན་ཕྱོགས་རིས་གཉིས་འདྲ་པོ་ཅིག་བྱས་བྱས་ཁོ་མི་རིགས་ཀྱི་འདུ་ཤེས་དེ་མེད་པའི་གི་རྣམ་པའི་ཐོག་ནས་ཕྱོགས་ཁག་གཉིས་ཀྱི་བར་རུ་ནས་རྒྱག་རེས་རྒྱབ་བསྡད་ཡ་འདི་རེད་བ། འདི་ཡིན་དུས་ཙམ་པ་ལ་ཁོང་ཚོ་གི་མགོ་གཡོག་མགོ་སྐོར་ལ་ཁོང་ཚོས་ད་དེ་གི་བར་མཚམས་ནས་ང་ཚོ་འདི་ཚོའི་གི་ཁོང་ཚོའི་གི་ཁ་ལ་ཉན་བསྡད་ན་ཁོང་ཚོ་གི་ག་རེ་རེད་ཟེར། ཆོས་ལུགས་འདི་ཁ་སྒེར་བྱས་མི་རིགས་ཀྱི་དར་ཆ་བྱས་བྱས་ཁོང་ཚོའི་གི་ཁེ་ཕན་ཅིག་སྒྲུབ་དགོས་པ་རེད་མ་གཞི་འདི་ཆོས་ལུགས་ལ་ཕན་གི་མི་འདུག་མི་རིགས་ལ་ཕན་གི་མི་འདུག་དེ་གི་བར་མཚམས་ནས་འདི་བཤད་ཡོང་དུས་ང་ཚོ་ལོ་རྒྱུས་དང་འབྲེལ་བའི་ཐོག་ནས་བཤད་དགོས་པ་རེད། གསལ་བཤད་རྒྱབ་དགོས་པ་རེད། དཔང་རྟགས་བསྟན་དགོས་པ་རེད། ཡང་འདུག་སེ་ག་ལ་བཤད་ཡོང་བ་རེད། ད་ངས་ད་ལྟ་དེ་ལ་ངས་བཤད་བསྡད་ཡ་དེ་ག་རེ་ཟེར། ཁོས་གི་གོ་བར་འདྲ་པོ་དེ་དེ་འདྲས་འདྲ་པོ་བཞག་བྱས་བྱས་ཅིག་སྐད་ཚ་པོར་རྒྱབ་ཏུ་འདུག་པ། འདི་ཡིན་དུས་ཙམ་པ་ལ་ངས་དུས་ཚོད་ཀྱི་གྲས་ལ་དམིགས་སུ་བཀར་བྱས་བཤད་དགོས། ག་རེ་ཡིན་ཟེར་དུས་ཙམ་པ་ལ། ད་ལྟ་བར་དུ་ང་ཐད་གཏོང་བཟོས་ངས་སྤྱི་ཚོགས་ཀྱི་སྒང་ལ་སྐད་ཆ་བཤད་བྱས་ད་ལོ་ངོ་ག་ལ་གང་འཚམ་ཅིག་འགྲོ་བསྡད་ཀྱི་འདུག་འདི་གི་བར་མཚམས་ལ་ག་རེ་རེད་ཟེར་དུས་ཙམ་པ་ལ། བར་ལ་ཁྲམ་རྒྱག་མཁན་འབར་རྫས་གཡུག་མཁན། ང་གཅིག་པོ་མ་རེད་ཤག་གཞན་པའི་གི་དུ་བ་ལ་ཡང་ཅིག་བཤད་བསྡད་མཁན་དེ་འདྲ་ཡོད་ན་ལས་དེ་ཚོའི་གི་རྒྱབ་ལོགས་ལ་པར་ཁྲམ་རྒྱག་མཁན་དང་ཨ་ནི་ཅིག་ག་རེ་ཟེར་དགོས་རེད། འབར་རྫས་གཡུག་ག་བྱེད་མཁན། སྟ་རེ་ཚལ་ཏོག་གཡུག་ག་བྱེད་མཁན། དེ་ཚོ་མང་ཆེ་ཤོས་དེ་གི་རྒྱབ་ལོགས་ལ་ལྟ་ཡོང་དུས་ཙམ་པ་ཡང་མེད་ན་ཚུལ་ཁྲིམས་བློ་གྲོས་ཀྱི་པར་བཞག་གི་འདུག་ཡང་མེད་ན་འཇིགས་མེད་ཕུན་ཚོགས་པར་བཞག་གི་འདུག་ཇོ་བོ་རིན་པོ་ཡིན་ད་བོད་ལ་བླ་མ་གཏོང་ན་དེ་ཡོད་རེད། དེ་ད་མང་ཆེ་ས་པར་ལ་ཁྲམ་རྒྱག་ཡ་ད་འབར་རྫས་གཡུག་མཁན་མང་ཆེ་ཤོས་དེ་ཁོང་ཚོ་གི་པར་བཞག་མཁན་རེད་ཤག་ཡིན་དེ་དུས་ཙམ་པ་ལ་ངས་རྫ་དཔལ་སྤྲུལ་གྱི་ད་ལྟ་ཀུན་བཟང་བླ་མའི་ཞལ་ལུང་གི་ནང་ལོགས་ཀྱི་བཤེས་གཉེན་བསྟེན་ཚུལ་ཟེར་ཡ་ཞུ་བ་དེ་གི་ནང་ལོགས་ལ་བླ་མ་གང་ཡིན་སློབ་མ་ཟེར་ཡ་ཞུ་བ། བླ་མ་དང་སློབ་མ་དེ་ཚ་ཚ་གི་ནང་ལོགས་ལ་ལུག་སྐྱེས་པ་ནང་བཞིན་ཅིག་ཡོད་རེད་ཟེར་ཡ་ཅིག་བླ་མ་འདི་ག་རེ་ག་འདྲས་ཞུ་ནས་ལ་སློབ་མ་འདི་དཔེ་ཚ་ཚ་གི་ནང་ལོགས་ནས་བཏོན་པ་ནང་བཞིན་ཅིག་ཆགས་ཀྱི་རེད་ཟེར། འདི་འདྲ་པོ་ཅིག་བླ་མ་ཡི་སློབ་མ་ཡང་དག་དེ་ཚོ་དེ་འདྲས་འདྲ་པོ་ཅིག་ཡོད་རེད་ཟེར་ཡ་དེ། འདི་ནང་བཞིན་གྱི་ངས་བླ་མ་འདི་ག་འདྲས་ཡོད་ན་ད་དེ་གི་ནང་ནས་ཡང་ཀླད་ཙམ་དཔོག་ཐུབ་ཀྱི་འདུག་ཟེར་བཤད་ཡོད་རེད། ལགས་སེ་ལགས་སེ་ལགས་སེ་ལགས་སེ། ཁྱེད་རང་གི་གསུང་ཡག་དངོས་གནས་ཡག་པོ་གསུངས་སོང་། དངོས་གནས་ཟེར་ཡིན། རེད་དེ་ཡིན་ན་ཡེ་ད་ག་འདྲས་ཟེར་རེད། ཡང་ང་རང་གི་བསམ་འཆར་ཅིག་དང་སེམས་ཚོར་ཅིག་ཡོད་དེ་ཅིག་ཕར་བཤད་ཀྱི་རེད་བ། ལགས་སོ་གསུངས་དང་། མ་གཞི་ད་ཚུལ་ཁྲིམས་བློ་གྲོས་ཀྱི་སློབ་མ་ཡིན་ན་ཆོག་གི་རེད་ལ། ཚུལ་ཁྲིམས་བློ་གྲོས་ལ་དད་པ་ཡོད་མཁན་ཡིན་ན་ཆོག་གི་རེད་བ། ཁོ་ཚོ་གིས་དེ་འདྲས་བྱེད་ཀྱི་འདུག་ཟེར། ད་ཉེ་རང་ལ་དཔང་རྟགས་ཁུངས་བཙུན་ཡོད་མ་ཟད། དེ་མ་ཟད་ཉེ་རང་ལ་དེ་འདྲས་བྱེད་ཡ་ད་དེ་ཚོ་བྱེད་ཀྱི་ཡིན་ཟེར་ཉེ་རང་ལ་བལྟས་ཡ་འདུག་ག་ལ། རེད་དེ་ཡིན་ན་ཡེ་ཁྱེད་ཀྱིས་གསུང་ཡག་གི་མི་རིགས་གཅིག་གི་ད་ཅིག་ག་རེ་ཟེར་བ་རེད། ཕར་ཚུར་ཕུ་ནུ་ཕན་ཚུན་ལ་མཐུན་སྒྲིལ་དང་ཅིག་དེ་དགོས་རེད་ཟེར་ཡག་འདི་ད་ཉེ་རང་གི་མི་གཅིག་གི་མི་རེ་ཟུང་གཅིག་གི་སྐྱོན་ཆ་དེ་བཟུང་ནས་འདི་དམིགས་སུ་བཀར་ནས་སྐྱོན་ཆ་དེ་བཟུང་སོང་ན་འདི་གི་ཕུ་ནུ་ཕན་ཚུན་ལ་མཐུན་སྒྲིལ་དེ་ཡོང་རྒྱུ་བཞག་ནས་རྒྱང་ཐག་རིང་རུ་རིང་འགྲོ་རྒྱུ་རེད་བསམ་བསམ་ཅིག་འདུག་གཅིག་ནས་ཨེ་ལེ། རེད་བ། གཉིས་ནས་ཁྱེད་རང་ཚོ་ལ་ཡིན་ན་ཁྱེད་རང་ཚོ་ལ་ཞུ་ཁྱེད་རང་ཚོ་གི་ངོས་ནས་ཞུས་ན་མ་གཞི་དཔེ་ཆ་ཅིག་ཟེར་ཡ་རེད། ཡང་ཅིག་མེད་ན་ད་ལོ་རྒྱུས་རེད་བ། ད་དཔེ་ཆ་ཟེར་ན་མ་ཟེར་ན་ལོ་རྒྱུས་དེ་དེ་ཚོའི་ཐད་ལ་ཡག་པོ་ར་ཅིག་མི་ཤེས་ཀྱི་འདུག་ད་དེ་ཚོ། བྱས་སོང་ང་། ང་རང་ལས་ད་དེ་འདྲས་ཀྱི་ལོ་རྒྱུས་ཀྱི་ལྟ་སྟངས་དེ་ག་རེ་རེད་དེ། ཅིག་དེབ་དེ་འདྲས་མང་པོ་ལྟ་མ་མྱོང་ལ། ཅིག་རིག་གནས་ཤེས་བྱ་ཡེ་མེད། རེད་དེ་ཡིན་ན་ད་ངས་ཀྱི་ཞུ་ཡག་དེ་ལ་ག་རེ་ཡེ་ཟེར་ན། ཁྱེད་རང་ཚོ་གི་གཅིག་གིས་བྱས་པ་དེ་ད་མི་གཅིག་གིས་བྱས་པ་དེ་མི་ཚང་མ་ལོག་ལ་ད་འདི་མ་རེད་ཕ་གི་མ་རེད་འདིའི་རྒྱབ་ལ་ཕྱིན་ནས་ཡག་པོ་མི་འདུག་འདིའི་རྒྱབ་ལ་གཅིག་ཕྱིན། དངོས་གནས་བྱས་ན་མི་ཧེ་ཅོག་གི་འགྲོ་གས་འགྲོ་གས་རེད། ཁོ་རང་ཚོ་ལ་བཤད་བཞག་དགོས་རེད་བ། དེ་མེད་ཤོས་གཅིག་གིས་ཚང་མ་ཕར་ཅིག་དཀྲུག་ཚུར་དཀྲུག་ཡག་གི་སྐད་ཆ་དེ་ཡག་པོ་ར་མི་འདུག་བསམ་གྱི་འདུག་དེ་ཡིན་ན་ཁྱེད་རང་ཚོ་ཁྱེད་རང་ཚོ་ལ་ལྟ་བ་རེ་རེ་དང་ཁྱེད་རང་ཚོ་ཁྱེད་རང་ཚོ་ལ་བསམ་ཚུལ་རེ་རེ་ཡོད་རེད་ར། ངས་དེ་མ་བྱེད་ཟེར་ཡ་ཡོད་མ་རེད་བ་ར། ད་ང་ཚོ་གིས་འདི་ག་རེ་བྱེད་དགོས་རེད་ཟེར་དུས་ད་ཁྱེད་ཚོ་གིས་ལྟ་ཡོང་དུས་ཙམ་པ་ལ་ག་རེ་མཐོང་དགོས་རེད་ཟེར། ང་ཚོ་གིས་ཕར་དཀྲུག་ཚུར་དཀྲུག་བྱེད་མཁན་འདྲ་པོ་ཞིག་མཐོང་ཡོང་གི་རེད། རྡོག་རྡོག་རང་དེ་བོད་མི་རིགས་ཀྱི་ནང་ལོགས་ལ་དཀྲུག་ཡག་གི་ནུས་པ་དེ་ང་ཚོ་ལ་རྩ་བ་ཉིད་ནས་ཡོད་མ་རེད། མི་ང་འདྲ་པོ་ཆུང་ཆུང་མ་རེད་མ་རེད། ངས་གི་ཨ་ལས་དེ་རིང་ཁ་སང་དེ་རིང་ཁ་སང་ཨ་ལས་དེ་རིང་ཁ་སང་གསན་དང་། ཨ་ལས་སྐད་ཆ་མ་རེད་མ་རེད་དེ་རིང་། མི་རིགས་དེ་གི་ནང་ལོགས་ལ་དཀྲུག་ཡག་གི་ད་ལྟ་ཁྱེད་རང་ཞུས་ཚར་བ་རེད་བ། ད་འདི་ལ་ལན་ཕུལ་དགོས་རེད་བ། མི་རིགས་དེ་གི་ནང་ལོགས་ལ་ང་ལ་དཀྲུག་ཡག་གི་ནུས་པ་རྩ་བ་ཉིད་ནས་ཡོད་མ་རེད། ཁྱེད་རང་གིས་ང་ཚོ་ལ་ད་ཅིག་འཛིན་སྟངས་འདྲ་པོ་ཤུགས་ཆེ་དྲགས་པ་རེད། མི་རིགས་ཀྱི་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་དཀྲུག་བཞག་ཀྱོག་དེ་མི་བསད་ཁྲག་གི་འཁོར་ལོ་བསྐོར་བྱས་དཀྲུག་ཡག་བཟའ་མི་ཕན་ཚུན་གྱི་བར་རུ་ལ་དཀྲུག་ཡག་ཕ་བུ་ནང་གི་བར་རུ་ལ་དཀྲུག་ཡག་སྤུན་ཟླ་ནང་གི་བར་རུ་ལ་མཐུན་སྒྲིལ་དཀྲུག་ཡག་དེ་ཚོའི་གི་གྲས་དཀྲུག་ཡོང་མཁན་དེ། དངོས་གནས་དྲང་གནས་མགོ་ལ་ཡོད་ཀྱོག་གི་མིང་ཆེན་འཁྱེར་བསྡད་ཀྱོག་ཨོ་འཇམ་དཔལ་དབྱངས་ཀྱི་སྤྲུལ་པ་ཡིན། ཕྱག་ན་རྡོ་རྗེའི་སྤྲུལ་པ་ཡིན་ཟེར་ཡག་གི་ཁྱེད་རང་ཚོ་གི་མགོ་སྒུར། མགོ་ལ་བཀུར་བསྡད་ཡ་དེ་ཚོས་དཀྲུག་བཞག་པ་རེད་ད། ཚང་མ་ལ་དཀྲུག་ཡོང་མཁན་དེ། ད་དེ་ཚོ་ལ་ང་ཚོས་གི་དཀྲུག་གི་འདུག་ཟེར་དཀྲུག་མཁན་གྱི་གཞི་རྩ་ག་རེ་ཡིན་བསྡད་པ་དེ་བཤད་ཡོང་ན་ཧབ་དེ་ག་ལ་ལྟ་ཡོང་དུས་ཙམ་པ་ལ་དེ་ཚོ་ལ་ཅིག་ནམ་རྒྱུན་ཅིག་དད་པ་འདྲ་པོ་ཅིག་བཞག་བསྡད་མཁན་ཟེར་ན་འདྲ་དེ་འདྲས་ཀྱི་ཅིག་ཡིད་ཆེས་འདྲ་པོ་བྱེད་བསྡད་མཁན་དེ་ཚོ་གི་ཨ་མཆོག་ནང་ལ་ཧབ་དེ་གོ་ཡོང་དུས་ཙམ་པ་ལ་དགའ་པོ་ཡོང་གི་མ་རེད། རྩིས་པོ་ཡོང་གི་མ་རེད། ལྟ་སྟངས་ཡག་པོ་ཅིག་ཡོང་གི་མ་རེད་དེ། ད་ཡིན་ན་ཡང་ག་རེ་རེད་ཟེར་དུས་ཙམ་པ་ལ་རིམ་པར་ང་ཚོ་བདེན་པ་ནི་བདེན་པ་རེད། གནས་ལུགས་ནི་གནས་ལུགས་རེད། དངོས་གནས་དྲང་གནས་ཀྱི་དཀྲུག་ཡོང་མཁན་དེ་སུ་ཡིན་མིན་ནི་ང་ཚོ་ལ་ཡིག་ཆ་གི་དཔང་པོ་སྟོན་ཤོག་ཟེར་ན་ཡིག་ཆ་གི་དཔང་པོ་སྟོན་ཡ་ཡོད། ལོ་ཚིགས་ཀྱི་དཔང་པོ་སྟོན་ཤོག་ཟེར་ན་ལོ་ཚིགས་ཀྱི་དཔང་པོ་སྟོན་ཡ་ཡོད། བརྙན་སྟོན་ཤོག་ཟེར་ན་བརྙན་སྟོན་ཡ་ཡོད། སྒྲ་སྟོན་ཤོག་ཟེར་ན་སྒྲ་སྟོན་ཡ་ཡོད། དེ་ཚོའི་གི་བར་མཚམས་ནས་དཀྲུག་བསྡད་མཁན་དེ་ཚོའི་གི་དཔང་པོ་ཚང་མ་ལོག་དེ་ང་ཚོ་གི་ཕྱོགས་སྒྲིག་འདྲ་པོ་ཅིག་བྱས་ཏེ་དཀྲུག་ཡོང་མཁན་དེ་དེ་རེད། ད་དེ་ཡིན་དུས་ཙམ་པ་ང་ཚོ་མི་རིགས་གཅིག་གི་འདུ་ཤེས་དགོས་རེད། ལྷ་སྲུང་མ་གི་རྩོད་ལེན་མ་བྱེད། འདི་གི་བར་མཚམས་ནས་ག་གེ་མོ་གཅིག་གི་རྐུབ་ལ་རྒྱུག་མ་འགྲོ། འདི་གི་བར་མཚམས་ནས་ང་ཚོ་གི་གནས་ལུགས་བཤད་དགོས། རྒྱུ་མཚན་བཤད་དགོས། འདི་བཤད་ཡོང་གི་ཡོད། ཡིན་ན་ཡང་དེ་བཤད་པ་ལ་བརྟེན་བྱས་ཁོང་ཚོས་གི་དཀྲུག་པ་ནང་བཞིན་ཅིག་ང་ཚོ་གི་མ་དཀྲུག་པ་ལམ་སང་ཅིག་བཟོ་ཐུབ་ཡ་དེ་ཡོད་མ་རེད། ད་ཡིན་ན་ཡང་མི་གཅིག་ལ་ནུས་པ་ཐོན་ན་ཐོན་པ་རེད། གཉིས་ལ་ནུས་པ་ཐོན་ན་ཐོན་པ་རེད་བསམ་བྱས་ཤུགས་འདྲ་པོ་བརྒྱབ། དཀའ་ལས་འདྲ་པོ་བརྒྱབ་བྱས་དཀྲུག་ཡོང་ས་གི་གཞི་མ་དང་དེ་ཚོ་ཨ་ནི་མེད་པ་ཆགས་ཡ་གི་ཆེད་དུ་ལ་ང་ཚོ་དཀའ་ལས་བརྒྱབ་འབད་བརྩོན་བྱས་དེ་ཚོ་གི་ལམ་ཁ་ནས་བཤད་བསྡད་ཀྱི་ཡོད་རེད། འདི་འདྲ་པོ་ཅིག་རེད། མ་གཞི་ང་ཚོ་གི་དཀྲུག་གི་འདུག་དཀྲུག་གི་འདུག་ཟེར་ཡ་དེ་ད་ལྟ་དངོས་གནས་དྲང་གནས་ཅིག་བཀའ་བརྒྱུད་པ་དང་རོ། ཨ་ནི་རྙིང་མ་དང་དགེ་ལུགས་གཉིས་ཀྱི་བར་དུ་གི་ད་ལྟ་ཅིག་འགལ་བ་འདྲ་པོ་དེ་ཚོ་ང་ཚོ་གི་དཀྲུག་བཞག་རྒྱུ་མ་རེད། དངོས་གནས་ད། ད་ལྟ་ག་རེ་རེད། 1960་གི་ནང་ལོགས་དེ་བ་ལ་ཅིག་སྲུང་མ་གི་འགལ་བ་དེ་ཚོ་གི་ནང་ལོགས་ལ་རྙིང་མ་གི་བླ་ཆེན་དེ་ཚོ་ག་ས་ག་ནས་འཛུལ་ཡོང་བྱས་བྱས་དེ་གི་བར་མཚམས་ནས་དགེ་ལུགས་པའི་གི་ཤོག་ཁ་གཅིག་དང་ད་ལྟ་རྙིང་མ་གི་ཤོག་ཁ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ་ལ་མེ་དང་སྤུ་ཐུག་པ་ནང་བཞིན་ཅིག་ཆགས་བསྡད་ཡོད་རེད། འདིའི་བར་མཚམས་དེ་ང་ཚོས་དཀྲུག་ཡོང་རྒྱུ་མ་རེད། བཀའ་བརྒྱུད་པའི་གི་བར་མཚམས་ནས་སི་ཏུ་གི་ཕྱོགས་གཅིག་དང་གི་ཨ་ནི་ཞྭ་དམར་གི་ཕྱོགས་གཅིག་ཅིག་འདྲ་པོ་ཅིག་བྱས་བྱས་ཨ་ནི་མེ་དང་སྤུ་ཐུག་པ་ནང་བཞིན་འདྲ་པོ་ཅིག་གི་འཛིན་སྟངས་ཅིག་འཛིན་བསྡད་ཡ་དེ་ང་ཚོས་གི་དཀྲུག་ཡོང་རྒྱུ་མ་རེད། ང་ཚོས་གི་བཟོས་པ་མ་རེད། ང་ཚོས་གི་དཀྲུག་པ་མ་རེད། ང་ཚོ་ལ་དེ་འདྲས་གི་དཀྲུག་ཡག་གི་ནུས་པ་ཡང་ཡོད་མ་རེད། ཡིན་ན་ཡང་དེ་ཚོ་གི་ཐུག་ས་གི་གཞི་དེ་ག་པར་ཐུག་གི་འདུག་ག་བལྟས་བྱས་ང་ཚོས་གི་བརྟག་དཔྱད་འདྲ་པོ་ཅིག་བྱས་བྱས་ཨོ་དེ་འདྲས་ཅིག་ལ་གཞི་ཐུག་འགྲོ་གི་འདུག་ག་དེ་འདྲས་ཅིག་ལ་གཞི་ཐུག་ཡོང་གི་འདུག་འདི་ཡིན་བསྡད་དུས་ཙམ་པ་ལ་འདི་བསྟན་པ་གི་ཆེད་དུ་མ་རེད་ཤག་མི་རིགས་ཀྱི་ཆེད་དུ་མ་རེད་ཤག་ཆོས་ལུགས་ཀྱི་ཆེད་དུ་མ་རེད་ཤག་འདི་ཡིན་བསྡད་དུས་ཙམ་པ་ལ་ཚང་མ་གི་མནོ་བསམ་ཅིག་བཏང་དགོས་ཀྱི་འདུག་དེ་བས་ཀྱང་ང་ཚོས་ཀྱི་སྐད་ཆ་འདི་བཤད་ཡོང་དུས་ཙམ་པ་ལ་ཁེ་ཕན་ཆེ་ཤོས་དེ་ག་རེ་སྤྲད་ཡོང་གི་རེད་ཟེར་དུས་ཙམ་པ་ལ་དོགས་སློང་ཅིག་སྤྲད་ཡོང་གི་རེད། དོགས་སློང་ཅིག་སྤྲད་ཡོང་དུས་ཙམ་པ་ལ་དོགས་སློང་དེ་བྱུང་བའི་གི་ཕྱི་ཉིན་དེ་ནས་ག་རེ་རེད་ཟེར་དུས་ཙམ་པ་ལ་ཁོ་བརྟག་དཔྱད་བྱེད་ཡག་གི་སེམས་ཤུགས་ཅིག་སླེབས་ཡོང་གི་རེད། བརྟག་དཔྱད་བྱེད་ཡག་གི་བློ་ཅིག་སླེབས་ཡོང་གི་རེད། འདི་ལ་དོགས་སློང་གི་སྙིང་སྟོབས་ཟེར། དོགས་སློང་གི་སྙིང་སྟོབས་དེ་སླེབས་པའི་གི་ཕྱི་ཉིན་དེ་ནས་བྱས་སོ་སོས་བརྟག་དཔྱད་བྱེད་ཡག་འདྲ་པོ་ཅིག་ངའི་སྐད་ཆ་ཚང་མ་ཚད་མ་ཡིན། ངས་བཤད་པ་ཚང་མ་བདེན་པ་ཡིན། འདི་འདྲ་པོ་བཤད་ཀྱི་ཡོད་མ་རེད། ཡང་མིན་ན་ངས་བཤད་ཕྱོགས་དེ་ཚོ་གི་ནང་ལོགས་ལ་ནོར་བ་དང་འཁྲུལ་བ་འདུག་ན་ཁྱེད་ཚོ་གིས་ལབ་ཤོག་འདི་ནོར་ཤག་འདི་ནོར་ཤག་ཡིན་ན་ཡང་ང་ཚོ་ལས་ཀ་ག་རེ་སྒྲུབ་ཡོང་ན་ཡང་རེད་བ། བསམ་བློ་ག་རེ་བཤད་ཡོང་ན་ཡང་ལྟ་བ་ག་རེ་བཤད་ཡོང་ན་ཡང་ཚང་མ་ལོག་གི་བློ་ནང་དུ་ཤོང་པ་ཅིག་དང་ཚང་མ་ལོག་ལ་ཅིག་ཕན་པ་འདྲ་པོ་ཅིག་དཀའ་ལས་ཁག་པོ་རེད། ཡིན་ན་ཡང་ང་ཚོ་དགོས་པ་དགོས་ཆེད་ཀྱི་དབང་ནས་ངས་སྤྱི་དོན་དང་སྒེར་དོན་ཟེར་བྱས་ཁག་གཉིས་འདྲ་པོ་ལ་དབྱེར་འགྲོ་གི། སྤྱི་དོན་དེ་ག་རེ་རེད་ཟེར་དུས་ཙམ་པ་ལ་མི་རིགས་གཅིག་གི་འདུ་ཤེས་དང་མི་རིགས་གཅིག་གི་མཐུན་ལམ། དེ་ཚོ་གི་རིགས་དེ་སྤྱི་དོན་ཡིན། སྒེར་དོན་ཟེར་ཡ་དེ་ག་རེ་རེད། ཁྱོད་ག་ལ་དད་པ་བྱེད་དང་མ་བྱེད། ཁྱོད་ག་རེ་བྱེད་དང་མ་བྱེད། དེ་ཚོ་ཚང་མ་ལོག་དེ་སྒེར་དོན་རེད། སྤྱི་དོན་དང་སྒེར་དོན་གཉིས་ཀྱི་བསམ་བློ་ནི། ད་སྒེར་གྱི་དད་པ་དེ་ཁ་སྒེར་བྱས་བྱས་སྒེར་སོ་སོ་གི་ག་ལ་དད་པ་བྱས་མ་བྱས་སོ་སོ་གི་རང་མོས་འདྲ་པོ་དེ་ཁ་སྒེར་བྱས་བྱས་འདི་གི་བར་མཚམས་ནས་ཨ་ནི་མི་རིགས་གཅིག་གི་དང་ཨ་ནི་ཤ་ཁྲག་གཅིག་གི་ཨ་ནི་ག་རེ་རེད་ཟེར་དུས་ཁྲག་རྒྱུན་གཅིག་དེ་བས་ཀྱང་མཐོ་སྒང་གི་ས་དེ་འདི་གི་སྒང་ལ་ཨ་ནི་ལོ་ངོ་མང་པོ་གཅིག་གི་ནི་ན་མི་རབས་ནས་མི་རབས་བར་དུ་དེའི་སྒང་ལ་གནས་ཡོང་པ་དེ་ཚོ་གི་རྒྱུད་པ་གཅིག་རྒྱུད་པ་གཅིག་ནས་ཆད་ཡོང་པ་དེ་ཚོ་གི་གྲས་ལ་ག་རེ་རེད་ཟེར་དུས་ཙམ་པ་ལ་གཅིག་གིས་གཅིག་ལ་ཞི་གནས་འདྲ་པོ་དང་གཅིག་གིས་གཅིག་ལ་འཁོན་འཛིན་འདྲ་པོ་དེ་ཚོ་ག་རེ་རེད་ཟེར་དུས་ཙམ་པ་ལ་ད་ག་སེ་མི་གཅིག་གཉིས་ཀྱིས་བཤད་བྱས་དེ་འདྲ་འགྲུབ་ཡོང་རྒྱུ་མ་རེད། ཁོ་རིམ་པར་ག་རེ་རེད་ཟེར་དུས་ཙམ་པ་ལ་མགོ་ལ་ཡོད་བསྡད་རྒྱུ་དེ་གས་ཀྱི་ཨ་ནི་དཀྲུག་ཡོང་རྒྱུ་འདྲ་པོ་ཅིག་ཆགས་ཡོང་གི་རེད། འདིའི་བར་མཚམས་ནས་རྙོག་དྲ་དེ་ཚོ་སླེབས་ཡོང་གི་རེད། འདི་ཡིན་ཅིག་ ཐུགས་རྗེ་ཆེ། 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 ང་ཚོ་ལ་དཀྲུག་པའི་ནུས་པ་ཡོད་མ་རེད། ད་དེ་འདྲ་ཡང་སླེབས་འདུག་ག་ཨོ་ད་སྐྲ་བཟོ་ཤེས་ཅིག་ རེད་རེད་རེད། ད་དེ་སྒེར་དོན་དང་སྤྱི་དོན་ཟེར་གྱི་ཡོད་རེད་དེ། སྤྱི་དོན་རེད་བ། སྤྱི་དོན་ཡི་གེ་ཡོད་ན་སྤྱི་དོན་ལ་འགྲོ་གི་ཡོད་ན་ར། གལ་སྲིད་ཉེ་རང་གི་རྟག་པར་རེ་ཞིག་ཕ་གིས་གཅིག་བྱས་ཤག་ནི་གཅིག་བྱས་ཤག་ཟེར་ལོ་རྒྱུས་རྐྱང་རྐྱང་སྔོག་བྱས་ལོ་རྒྱུས་དེ་བྱས་མ་བྱས་མི་ཤི་ལོ་རྒྱུས་སྒང་ལ་བྱུང་ཡོད་རེད། སྡུག་པོ་དེ་འདྲས་བྱུང་ཡོད་རེད། རེད་བ། རེད་དེ། གལ་སྲིད་འདི་གི་ད་ང་ཚོ་སྤྱི་དོན་ལ་ཕན་གི་ཡོད་ན་ར། རེད་རེད། ཕན་གི་ཡོད་ན། ཕན་ད་འདི་བཤད་ན་དགོས་ཡོད་ཟེར་ཡ་ཡོད་མ་རེད། ད་ཉི་མ་གཅིག་ལ་བཟོ་བཅོས་འདི་གི་ཕན་རྒྱུ་བཞག་ནས་ཕན་རྒྱུ་ཕར་ཙམ་བཞག་ནས་འདི་གི་ངས་ཟེར་ན་ད་ངས་གི་སྐད་ཆ་རྡོག་རྡོག་དེ་འདི་སྐྱག་ཚང་ངོ་ནས་དྲི་མེད་ཕྱིར་བ་འདྲ་པོ་ཅིག་བྱས་ཀྱི་འདུག་ཨ་ལས་ང་ཚོ་གི་མི་རིགས་ བྱས་ཙང་། བྱས་ཙང་ཨེ་ལེ་ཉེ་རང་སེམས་ཅིག་བྱས་ཙང་ཉེ་རང་གི་ད་ག་རེ་ཟེར་བ་རེད། ཕ་གི་བྱུང་མི་འདུག་ལ་སོགས་པ། འདི་གི་འདི་བསད་ཤག་འདི་གི་འདི་གཏུབ་ཤག་འོ་ཡ། ཆོས་ལུགས་འདི་གི་མི་སྣ་འདི་གི་འདི་འདྲས་བྱས་ཤག་ཟེར་ཡ་འདི་ངས་ཟེར་ན་ཉུང་ཙམ་བྱེད་དགོས་ས་རེད་ཟེར་ འདི་ཁྱེད་རང་གི་སྐད་ཆ་དེ་མ་ཡིན་པ་དང་ཁྱེད་རང་ལ་རིག་གནས་ཀྱི་ཆུ་ཚད་མེད་ཟེར་ཡ་གི་སྐད་ཆ་དེ་ད་ག་རང་ནས་ཐག་ཆོད་སོང་། རྒྱུ་མཚན་ག་རེ། རེད་རེད་རེད། ངའི་སྐད་ཆ་ཁོ་རང་ཁྱེད་རང་ལ་བཤད་ཡག་གི་ནུས་པ་ཕར་བཞག་སྟེ་ཉན་ཡག་གི་ནུས་པ་དེ་ཡོད་ས་མ་རེད། ངའི་སྐད་ཆ་ལོ་རྒྱུས་བཤད་པའི་གི་བརྒྱུད་རིམ་གི་ནང་ལོགས་ལ་ངས་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་དུས་ཙམ་པ་ལ་ང་ཚོ་དེ་ནས་མར་ལ་ལོ་རྒྱུས་ཀྱི་ནང་ལོགས་ལ་ཆོས་ལུགས་ཀྱི་གྲུབ་མཐའ་གི་འཐེན་འཁྱེར་བྱུང་ཕྱོགས་དེ་ལ་ངས་ག་རེ་བཤད་ཀྱི་ཡོད་རེད་ཟེར་དུས་ཙམ་པ་ལ་ཨོ། མི་སྣ་འདི་ག་འདི་བསད་ཤག་འདི་ག་འདི་བསད་ཤག་ཟེར་ཡ་དེ་ག་རེ་ཟེར། ཆོས་ལུགས་པ་དེ་དག་གིས་ཟེར་མི་སྣ་ག་གེ་མོ་ཁ་ཤས་ཀྱིས་ཨ་ནི་ཆོས་ལུགས་འདི་ཁ་འཁྱེར་བྱས་མི་རིགས་ཀྱི་དར་ཆ་འཕྱར་བྱས་ད་བར་དུ་བོད་གངས་ཅན་གྱི་ལྗོངས་ལ་མི་བསད་ཁྲག་གི་འཁོར་ལོ་དང་འདི་འདྲའི་འདྲ་པོ་ཅིག་བསྐོར་ཤག་འདི་ཡིན་བསྡད་དུས་ཙམ་པ་ལ་ང་ཚོ་གི་ཆོས་ལུགས་པ་ཡིན་ཟེར་ཚད་ཚང་མ་ལོག་གི་རྐུབ་ལ་མ་རྒྱུག་ཟེར་བ་རེད། བརྟག་དཔྱད་བྱས། རེད་རེད། དེ་ག་རེ་ཨ་ལེ་ཁྱེད་རང་ཆོས་ལུགས་དང་ཡང་མཐུན་པ་རེད། ཆོས་ལུགས་དང་མཐུན་པ་རེད་ཟེར་ཡ་རྒྱུ་མཚན་ག་རེ། ཆོས་ལུགས་ཀྱི་ནང་ལོགས་ལ་འགོ་དང་པོ་བཤེས་གཉེན་བསྟེན་ཚུལ་ཟེར་གི་རེད། བཤེས་གཉེན་བསྟེན་ཚུལ་དེ་ཁྱི་དང་གློ་བ་འཕྲད་པ་ནང་བཞིན་མ་བྱེད་ཟེར་གི་རེད། ཧ་གོ་སོང་། འདི་ག་རེ་རེད་ཟེར་དུས་ཙམ་པ་ལ་དང་པོ་བླ་མ་བརྟག་ལ་མཁས་པ། བར་དུ་བླ་མ་བསྟེན་ལ་མཁས་པ། ཐ་མ་གདམས་ངག་ཞུ་ལ་མཁས་པ། འདི་ཡོད་དུས་བླ་མ་ལ་བརྟག་དཔྱད་བྱེད་དགོས་གོ། ཡིན་ན་ཡང་ང་ཚོའི་གི་མི་རིགས་འདི་གི་ནང་ལོགས་ལ་མི་མང་པོ་ཅིག་ལ་ག་རེ་ཟེར་བརྟག་དཔྱད་ཀྱི་ནུས་པ་དེ་ཡོད་མ་རེད། བརྟག་དཔྱད་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། ཡོད་ཚད་དེ་གཅིག་བཤད་ཡོང་དེ་གི་ཁ་ནས་ག་རེ་ཟེར་ཆོས་ལུགས་འདྲ་པོ་དེ་ཁ་ཁྱེར་བྱས། མི་རིགས་ཀྱི་དར་ཆ་འདྲ་པོ་ཅིག་འཕྱར་བྱས་སྐད་ཆ་ཅིག་བཤད། ཁོ་རའི་སྒེར་དོན་སྒྲུབ་ཀྱི་ཡོད་རེད་དེ། ད་ཡིན་ན་ཡང་བླུན་པོ་ལུག་འདྲ་པོ་རོ། ད་དེ་ཚོ་གི་གྲས་དེ་ཚོ་དེའི་རྐུབ་ལ་རྒྱུག་ཕྱིན་བྱས་མི་རིགས་དེ་གི་མཐུན་སྒྲིལ་མེད་པ་བཟོ་འགྲོ་གི་ཡོད་རེད། གཏོར་བཤིག་མང་པོ་ཅིག་འགྲོ་བསྡད་ཀྱི་ཡིན་དུས་ཙམ་པ་ལ་ང་ཚོ་གི་ལོ་རྒྱུས་དེ་ཚོ་འདི་ནས་མར་ལ་གསལ་རིག་དང་གཏུག་རིག་ཁོང་ཚོ་གི་ལས་ཀ་ལས་སྟངས་དེ་ཚོ་འདི་ནས་མར་ལ་བཤད་ཡོང་ན་རིམ་པར་ང་ཚོ་གི་མི་རིགས་ཀྱི་མང་ཚོགས་དེ་ཚོ་ཨོ་ད་ཁོང་ཚོ་གི་འདི་འདྲའི་འདྲ་པོ་བཤད་ཁ་ཆེ་ན་ལས་ཀ་ལས་སྟངས་འདི་འདྲས་ཅིག་རེད་འདུག་འདི་ཡིན་བསྡད་དུས་ཙམ་པ་ལ་ང་ཚོ་དངོས་གནས་དྲང་གནས་ཅིག་མི་རིགས་དེ་ཡག་པོ་ཅིག་དགོས་ཀྱི་ཡོད་ན། དེ་ཚོའི་ཆ་ཚང་གི་ཁ་ལ་ཞེ་དྲག་ཉན་ཡ་མི་འདུག་བ། བརྟག་དཔྱད་བཏང་དགོས་ས་རེད་འདུག་བ་བསམ་པའི་གི་འདུ་ཤེས་ཅིག་སླེབས་ཡོང་གི་རེད། ཡིན་ན་ཡང་ཨ་ནི་ཅིག་སྐྱག་རྩྭ་ནང་དུ་ལས་བསྡད་པའི་གི་ཕག་པ་འདྲ་པོ་དེ་ཚོ་ལ་ངས་གནས་ལུགས་ག་ཚད་བཤད་ན་ཡང་གོ་ཐུབ་ཀྱི་མ་རེད། ཡང་དེ་ལོགས་ཀ་རེད། ངས་ཟེར་གི་འདུག་བ། མི་ཚང་མ་ལོག་ལ་འགྱུར་བ་བཏང་ཡ་གི་ནུས་པ་དང་དེ་ཚོ་ཡོད་མ་རེད། ཡིན་ནའང་གང་ཟག་སྒེར་རེ་རེ་ནས་བྱས་ཅིག་ཟེར་དུས་ཙམ་པ་ལ་ཅིག་དོགས་སློང་གི་བསམ་བློ་ཅིག་དང་ཨ་ནི་བརྟག་དཔྱད་ཀྱི་འདུ་ཤེས་ཅིག་གཉིས་ཡོང་གི་རེད། འདི་གཉིས་ཡོང་གི་རེད། འདི་ག་ཕན་པ་འདྲ་པོ་ཅིག་ཐོན་གི་རེད་ཟེར་བཤད་ཀྱི་ཡོད། ཡིན་ན་ཡང་རེད་རེད་རེད། ད་ཁྱེད་རང་ ཁྱེད་རང་ཅིག་གསན་དང་། ཨ་ཕའི་གི་ཕུ་རུ་གཙང་མ་ཡིན། ངས་ཨ་ཕའི་གི་བྱས་ཉེས་བཤད་མི་དགོས་ཟེར་ཡ་དེ་ལབ་བསྡད་མཁན་དེ་ཚོ་ལ་ཆ་རེད། མ་རེད། ད་སྐད་ཆ་ཉུང་ཉུང་ཞིག་ད་སྐད་ཆ་ཉུང་ཉུང་ཞིག་ག་མ་བཤད་ཨ། མ་རེད་མ་རེད། འདི་ཟེར་མེད། ངས་ཟེར་ན་ད་སྔོན་མ་གི་དེ་ཚོ་རེད། ལོ་རྒྱུས་ཟེར་གྱི་ཧ་གོ་དགོས་རེད་ལ། ལོ་རྒྱུས་ཟེར་ལྟ་དགོས་རེད། དེ་ཁྱེད་རང་གསུངས་སོང་རེད། རེད་དེ་ཡིན་ན་གཅིག་གིས་འོ་ན་མ་འོངས་པ་ལ་ཉེ་རང་གིས་ཟེར་ན་མཐུན་སྒྲིལ་གྱི་ལམ་ལ་ངས་སྐད་ཆ་བཤད་ཀྱི་ཡོད་ཟེར་བ་རེད་བ། ད་རྡོག་རྡོག་ཁོ་རང་བཤད་ན་ཅི་ཟེར་ནས་བཤད་ཀྱི་ཡོད་ཟེར་ན་རེད་བ། ཡ་རེད་བ། ད་ངས་ཁྱོད་རང་གཉིས་ལ་དྲི་བ་རེ་རེ་བཏང་ཨ། ད་འདི་བྱས་སོང་ན་ཁྱེད་རང་ཉན་ཅིག་འདི་བྱས་སོང་ན་ཁྱེད་རང་གིས་འདི་འདྲས་རྟག་པར་རེ་ཞིག་བཤད་ཀྱི་བསྡད་སོང་ན་མཐུན་སྒྲིལ་ལ་ཕན་ཐོགས་ཀྱི་རེད་པས་ཟེར་ཡ་ཡིན། ད་རྡོག་རྡོག་ཁོ་རང་ངས་ཟེར་ན། ཁྱེད་རང་ངོས་ནས་ཕན་ཐོགས་ཀྱི་ཡོད་ཀྱི་རེད། ངའི་ངོས་ནས་བཤད་ན་ཉེ་རང་རིག་གནས་ག་ཚོད་ཡོད་ན་མཐུན་སྒྲིལ་ལ་དེ་འདྲས་ཕན་ཐོགས་ཀྱི་འདུག་བསམ་བསམ་ཡོད། ཡོད་པའི་གི་སྒྲུབ་བྱེད་ངས་འདི་ནས་མ་བཤད་པ། ཡོད་པའི་གི་སྒྲུབ་བྱེད་དེ་ག་རེ་ཟེར། ད་ལྟ་ང་ཚོའི་གི་ཉེ་འཁོར་ལ་དངོས་སུ་རང་ཡོད་བསྡད་ཀྱོག་གི་སྲུང་མ་གི་འདུ་ཤེས་འདི་གི་ནང་ལོགས་ནས་ང་ཚོ་སྤུན་ཟླ་ནང་ཕན་ཚུན་བར་ལ་རྣམ་རྟོག་བཞག་བསྡད་མཁན་གི་མི་མང་པོ་ཡོད་རེད། འདི་གི་བར་མཚམས་ནས་ངས་སྲུང་མ་འདི་གི་བྱུང་རིམ་དང་དེ་ཚོའི་གི་ལོ་རྒྱུས་དེ་ཚོ་འདྲ་པོ་ཅིག་བཤད་ཡོང་བསྡད་དུས་ཙམ་པ་ལ་འདི་བར་མཚམས་ནས་མི་མང་པོ་ཅིག་དེའི་གི་རྣམ་རྟོག་གི་འཆིང་རྒྱ་ལས་སེལ་སོང་། སེལ་བཅུག་སོང་། ང་ལ་འབྲེལ་བ་བཟོ་མཁན་ཡང་འདུག་ང་ཚོ་གི་ཉེ་འཁོར་དུ་བ་ནས་མི་མང་པོ་ཅིག་དེ་ཚོས་ཨོ་ད་དེ་འདྲའི་འདྲ་པོ་ཡིན་ས་རེད་འདུག་བ། ཁོང་ཚོ་གི་ཆབ་སྲིད་ཀྱི་སྒྲོམ་གཞི་ཅིག་གི་ལམ་ནས་ཕྱིན་བཞག་མ་གཞི་ད་ནི་མ་འདུག་བ་ལ་དེ་རྣམ་རྟོག་ཞེ་པོ་བརྩིས་བསྡད་ཀྱི་ཡོད། དངོས་གནས་དྲང་གནས་ཅིག་མི་རིགས་ཀྱི་སྤུན་ཟླ་གི་བར་ལ་དེ་ཚོ་གི་ད་རྙོག་དྲ་དེ་རྣམ་རྟོག་ཞེ་པོ་བརྩིས་བསྡད་ཀྱི་ཡོད། ཡིན་ན་ཡང་དེ་ཚོ་གི་ཁྱེད་རང་གི་ལོ་རྒྱུས་དེ་ཚོ་བཤད་ཡོང་བའི་གི་བར་མཚམས་ནས་ག་རེ་རེད་ཟེར་དུས་ཙམ་པ་ལ་ཅིག་དེ་འདྲས་ཀྱི་རྣམ་རྟོག་དེ་ཚོ་དང་དེ་ཚོ་གི་གྲས་དེ་ཚོ་མང་པོ་ཅིག་སེལ་ཡོང་གི་འདུག་གཉིས་ནས་ག་རེ་ཟེར་དུས་བརྟག་དཔྱད་འདྲ་པོ་བྱེད་དགོས་ཀྱི་འདུག་ངས་ད་ལྟ་ཡིག་ཆ་དང་དེ་ཚོ་དྲངས་ཡོང་དུས་ཁོང་ཚོ་གི་ཡིག་ཆ་དེ་ཚོ་ལྟ་ཡོང་དུས་ད་ག་རང་གདོང་ཡོང་གི་འདུག་ཡིག་ཆ་གི་ནང་ལོགས་ད་ག་རང་གདོང་ཡོང་གི་འདུག་གས། དངོས་གནས་དྲང་གནས་རེད་ཤག་ད་སྔོན་མ་འདི་བ་ལ་ཅིག་ག་གེ་མོ་ཅིག་གི་ཁ་ལ་ཉན་བྱས་བྱས་འདི་གི་བར་མཚམས་ནས་རྙོག་དྲ་འདྲ་པོ་དེ་ཚོ་གི་བར་ལ་འཛུལ་ཤག་ཨ་ནི་སྤུན་ཟླ་གི་བར་ལ་རྣམ་རྟོག་འདྲ་པོ་མང་པོ་བཞག་ཤག་འདི་འདྲ་པོ་ཅིག་ལབ་བྱས་བྱས་སོ་སོ་ལ་ཚུར་ལ་འབྲེལ་བ་བཟོ་མཁན་ཡང་མང་པོ་ཅིག་ཡོང་བསྡད་ཀྱི་འདུག་དེ་ཚོ་ཡིན་ན་མི་གཅིག་ལ་ཕན་ན་ཕན་པ་རེད། འདི་འདྲ་པོ་ཅིག་རེད། མ་གཞི་ངས་འདི་བཤད་བྱས་བྱས་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་མི་གཅིག་དང་གཅིག་རྩོད་པ་ཤོར་བ་ཅིག་ཡོད་མ་རེད། གཅིག་གིས་གཅིག་ལ་རྣམ་རྟོག་བཞག་པ་ཅིག་ཡང་ངས་མཐོང་མ་སོང་། ཁྱེད་རའི་སྐད་ཆ་འདི་ལ་དཔག་བྱས་ང་ཁོ་ལ་དཔེ་འཁོན་འཛིན་སླེབས་བཅུག་ཟེར་མཁན་གྱི་མི་གཅིག་ག་དུས་རྒྱབ་མ་བཅུག་གི། ཁྱེད་རང་གཅིག་པོ་ཡིན་དོ་དགོང་དང་པོ། ལགས་སེ་ལགས་སེ་ལགས་སེ། ད་ང་གཅིག་པོ་ཡིན་གྱི་རེད་དེ། མི་ཚང་མ་ལོ་ལྟ་བ་གཅིག་ལ་འགྲོ་གི་ཡོད་ན་རེད་བ། ལྟ་བ་གཅིག་ལ་འགྲོ་གི་ཡོད་ན་རེད་བ། ལས་ཁྱེད་རང་ད་ལྟ་དེ་གི་ནང་ལོགས་ལ་དོ་དགོང་ཟེར་ན་ཁྱེད་རང་ལ་གཅིག་རང་ཡིན། ལགས་སེ་ལགས་སེ་ལགས་སེ། མཐུན་སྒྲིལ། ད་དེ་ཕལ་ཆེར་མ་རེད་དེ། ང་རང་གི་ལྟ་བ་ཞིག་ཡོད་ཆོག་གི་རེད་བ། དེ་མི་སོ་སོའི་ལྟ་བ་རེད། ངས་ཁྱེད་རང་ལ་སྐད་ཆ་གཅིག་དྲིས། ཁྱེད་རང་གི་ངོ་ཐོག་ནས་མཐུན་སྒྲིལ་ལ་གནོད་ཀྱི་འདུག་ཟེར་ཡ་དེ་ངས་ཀྱི་ལོ་རྒྱུས་ག་གི་མཐུན་ངས་བཤད་ཆོག་གི་ལོ་རྒྱུས་ག་གི་གི་མཐུན་སྒྲིལ་ལ་གནོད་ཀྱི་འདུག་ཡ། དེ་གཅིག་གསུངས་དང་། ལོ་རྒྱུས་དེ་གི་ཚིག་དེ་ནས་མར་ཆེ་རིམ་པར་གཅིག་རང་གཅིག་གསུངས་དང་། མ་རེད། ངས་ལོ་རྒྱུས་ཟེར་མེད། ཁྱེད་རང་གི་བླ་མ་བླ་མ་ཟེར་གི་རེད་བ། བླ་མ་ག་གི་ལ་བཤད་ཆོག་དེ་ག་མཐུན་སྒྲིལ་ལ་གནོད་སོང་། ཨོ། ཁྱེད་རང་དད་པ་མེད་ན་དད་པ་མེད་པ་རེད་རོ་བ། དཔེ་ཆ་བཞག་ན་ཚུལ་ཁྲིམས་བློ་གྲོས་ཡིན། དད་པ་བཤད་ཀྱི་མེད། མ་རེད་མ་རེད་མ་རེད། ཨེ་ལེ་མ་རེད་མ་རེད། ཨེ་ལེ་ཉན་ད། ཨེ་ལེ་ཁྱེད་རང་ཉན་ད། ཁྱེད་རང་ཉན་ད། ཨེ་ལེ་ཁྱེད་རང་ཉན་ད། ཁྱེད་རང་ཚུལ་ཁྲིམས་བློ་གྲོས་ལ་དགའ་པོ་ཡང་ཡོད་མ་རེད་ལ་དད་པ་ཡང་ཡོད་མ་རེད། ཡིན་ན་ཡང་ད་དཔེ་དེ་ཁོ་དང་ཁོ་ཟེར་མཐའ་ལ་ཕུད་དགོས་ཡ་རྒྱུ་མཚན་ཅིག་ཡང་ཡོད་མ་རེད། ཅིག་ཁོ་དང་ཁོ་ཟེར་དམའ་འབེབས་རེ་ཟེར་བཏང་ཡག་གི་རྒྱུ་མཚན་དགོས་པ་དེ་ཡོད་མ་རེད་སེམས་ཀྱི་འདུག་དེ་ནས་མདང་དགོང་ཆ་བཞག་ན་ཡང་ག་རེ་ཟ་ཅིག་ག་རེ་ཟ་ཅིག་བཀའ་བརྒྱུད་པའི་གི་ཅིག་ག་རེ་ཟ་ཅིག་ཐང་ཀ་བཙོང་ངའི་བཙོང་རབས་ཅིག་མང་མང་ཅིག་བཤད་སོང་ང་། བཤད་པས། བཀའ་བརྒྱུད་པའི་གི་སུས་ཐང་ཀ་བཙོང་པའི་བཙོང་རབས་བཤད་སོང་། ཨ་ལས་དེ་ནས་མ་རིམ་པ་ཡིན་ད། ང་ཚོ་སྐད་ཆ་མགོ་མཇུག་ཡོད་པ་ཅིག་བྱས་ཡིན་ད། བ་ཚང་ལ་ནས་སྐད་ཆ་དྲུག་མ་ཡོང་པ་བྱས། ག་འདྲས་ག་འདྲས་སུ་བཤད་སོང་། བཤད་སྟངས་བཤད་ལུགས་དེ་ག་ཡིན། མ་རེད་མ་རེད། བཤད་སྟངས་བཤད་ལུགས་དེ་ད་དེ་ག་རེ་ཟ་ཤང་ཀང་ལ་ཐང་ཀ་བཙོང་ངའི་བཙོང་རབས་ཅིག་བཤད་སོང་ང་ལ། ཁྱེད་རང་བདག་པོ་བཤད་མི་དང་ན། བཤད་སོང་ངས་མགོ་དེ་དང་མགོ་དེ་ཁ་སྐོར་སྐོར་དེ་རྐུབ་ཆ་ཚང་སྡུག་མ་ཐུབ་ནས་ལས་མགོ་ག་འདྲས། མ་རེད་མ་རེད། ངས་གི་ཨེ་ལེ་མ་རེད་མ་རེད། ངས་གི་རྡོག་རྡོག་དེ་མ་བཤད། མགོ་དང་མཇུག་དེ་ཚང་མ་ལ་སྡུག་དགོས་ཡ་ཡོད་མ་རེད། རྡོག་རྡོག་དེ་ཞུས་པ་རེད་བ། ཁྱེད་རང་གི་འདི་སྐད་འདི་གི་བཤད་བྱས་ད་འདི་སྐད་འདི་དཔེ་ཆ་བཤད་ན་ལོ་རྒྱུས་སྒང་ལ་འཁོད་པ་དེ་དེབ་ཐེར་ནང་ལ་ཡོད་རེད། ཁྱེད་རང་བཤད་དགོས་ཡོད་མ་རེད་རེད་བ་ལ། ལོ་རྒྱུས་ནང་ལ་ད་འཁོད་པ་འདི་དེབ་ཐེར་ནང་ལ་ཡོད། ཡང་ཉེ་རང་བཤད་དགོས་ཡོད་མ་རེད། དེབ་དཔེ་ཀློག་ཉི་མ་གཅིག་ཡང་མ་བྱེད་མཁན་དེ་གས་ལ་ཡང་ཡོད་མ་རེད། མེད་པ་དང་གཅིག་པ་རེད། ངས་མ་བཤད་ན། མ་རེད་མ་རེད། ད་ཨ་ལ་མི་རེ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 ་ཅང་གསུངས་འདུག་ཨ་ལ་སྐྲག་སོང་། རེད་རེད་རེད། ཡང་ཁྱེད་རང་འདྲ་པོ་གི་མི་དེ་ཚོ་ལ་ཡང་ངས་མ་བཤད་ན་མགོ་ཐུག་གི་མ་རེད། ཡང་ཁ་ཤས་ལོ་རྒྱུས་ལ་དགའ་བ་ཡོད་ཟེར་རྒྱུ། ཡང་ཁྱེད་རང་འདྲ་པོ་དེ་འདྲ་ཁ་ཤས་ཡིན་ན་ཡང་ངས་མ་བཤད་ན་ཡང་། དེབ་ནང་ལོགས་དེ་དེབ་ནང་ལོགས་དེ་དེ། ཨོ་ལགས་སེ་ལགས་སེ། འོ་ན་ཁྱེད་རང་ཚོ་དཔེ་ཆ་གཟིགས་བྱས་རྦད་དེ་ལྟ་བ་དང་ད་ཁུར་ཆོ་ཡང་ཅིག་མེད་ན་དེ་འདྲས་ཅིག་རེད་པས། ལྟ་བ་དང་ཁུར་ཆོ་ག་རེ་ཟེར་དུས་ཙམ་པ་ལ་དཔེ་ཀློག་མ་བྱེད་མཁན་དང་རང་རིགས་ཀྱི་ལོ་རྒྱུས་ལ་དུང་བ་ཡོད་དེ། མ་རེད། དཔེ་ཀློག་བྱས་པ་ལ་དཔེ་ཀློག་རེད། ཁྱེད་རང་དཔེ་ཆ་ཏིག་ཙམ་ཀློག་པ་དང་ད་རྦད་དེ་ང་ཞེ་པོ་ཡིན་བསམ་བསམ་གྱི་བསམ་བློ་དེ་བཞག་ཅིག་ལ་དངོས་གནས་ཟེར། མ་རེད། ངས་ཟིག་ཞེ་པོ་ཡིན་ཟེར་གི་མེད་ད་གི། ངས་ཟིག་བཤད། ཁྱེད་རང་གི་བསམ་བློ་དེ་དང་ཤེས་བྱ་དེ་རང་ཁྱེད་རང་གི་དེབ་ནང་ལ་ཡོད་རེད་ལ། དེབ་ནང་ལ་ཡོད་པ་ཙམ་ཅིག་གིས་ཡོང་གི་མ་རེད་ད། ངས་ཟིག་བཤད་ཨ། ངས་བཤད་ཨ། ངས་བཤད་ཨ། ང་རང་ཚོ་གི་བོད་ཀྱི་རིག་གནས་ལ་སྐྱོན་ཆ་ཆེ་ཤོས་ཤིག་ག་རེ་ཡོད་རེད་ཟེར་ཡོང་ན། འདི་ཕྱིའི་སེམས་ཁམས་དང་འབྲེལ་བ་ཆེན་པོ་འདུག་བསམ་གི་འདུག་བོད་ཀྱི་རིག་གནས་དེ་ཚོ་མི་རིགས་གཞན་དག་གི་ཤེས་ཡོན་པ་དང་འདྲ་གི་མ་རེད། ག་རེ་རེད་ཟེར་ན་ལག་ཚོ་གཅིག་རིག་གནས་ཆེ་སྦྱངས་ཚར་ན་ད་ཚང་མ་རེད་ད། མི་རེ་ཚོ་གཉིས་ཚོ་མ་རེད་ད། ཚང་མ་ལ་ག་རེ་རེད་ཟེར་ཆ་སྙོམས་ལ། ཁོ་རང་ཐམས་ཅད་མཁྱེན་པ་ཡིན་ད། སྤྱི་ཚོགས་ནས་ཁོ་རང་གིས་གཏན་འབེབས་བྱས་ད། ཅིག་གནམ་བདག་ཆོས་ལུགས་ཀྱི་ནང་ནས་དེ་ཟེར་ཤོར་བ་ག་རེ་རེད། ཚང་མ་ཅིག་ལྷ་ཆེན་པོ་གིས་གཏན་འབེབས་བྱས་ཤོར་བ། དཀོན་མཆོག་གིས་གཏན་འབེབས་བྱས་འོ་དེའི་བསམ་བློ་དེ་ཡོད་བསྡད་ཀྱི་ཡོད་རེད། འོ་དེ་ཡིན་ང་ཤེས་ཚར། ང་ཚོ་གི་ད་བར་དུ་ཅིག་འདི་ནས་མ་ལ་བསྟན་པའི་གཏན་ལ་ཕབ་ཡག་འདྲ་པོ་དང་དེ་ཚོ་རྩ་བ་ཉིད་མེད། ཡིན་ན་ངས་ཡིག་ཆ་དེ་ཚོ་དྲངས་འདི་གི་བར་མཚམས་ནས་ཁྱེད་ཚོ་གིས་ཡང་ལྟོས་ཤོག་ཨ་ནི་ངས་དེ་ཚོ་གི་ནང་ལོགས་ལ་ཡིག་ཆ་གཞན་པ་དང་མ་མཐུན་པ་དེ་འདྲས་འདུག་ན་ཚུར་ལ་ཡར་ཡོང་འདི་གི་བར་ནས་དགག་པ་རྒྱབ་ཤོག་ཡིན་ན་ཡང་དེ་ག་རེ་ཡིན་ཟེར་དུས་ཙམ་པ་ལ་ང་ཚོ་ལོ་རྒྱུས་ཀྱི་དེ་ཚོ་ཡིན་ན་ང་རའི་གི་ངོ་ཐོག་ནས་བརྩིས་བཏང་ན་ལོ་རྒྱུས་ལ་དགའ་ཕྱོགས་དང་དེ་ཡོད་པའི་གི་བར་མཚམས་ནས་ལོ་རྒྱུས་དང་དེ་ཚོ་བཤད་བསྡད་ཀྱི་ཡོད་རེད། དེ་བས་ཀྱང་དེ་གི་ནང་ལོགས་ལ་ཉན་བསྡད་མཁན་དེ་ཚོ་ཡང་ལོ་རྒྱུས་ལ་དགའ་ཕྱོགས་དང་དེ་ཡོད་པ་ལ་བརྟེན་ཏེ་ཉན་ག་ཡོང་གི་ཡོད་རེད་བ། དེ་ཡང་སོ་སོ་གི་དགའ་ཕྱོགས་བདམས་པ་རེད། གཅིག་དེ་རེད། གཉིས་པ། མི་སྲིད་ཀྱི་ད་ལྟ་སྐད་ཆ་ཁ་རི་ཁ་ཐུག་ཤོད་དགོས་ན་སྐྱོན་ཁས་ལེན་ཐུབ་ཀྱི་མི་འདུག་བ། སྤྱིར་བཏང་ནས་ཆ་བཞག་ན་ཆོས་ལ་དགག་པ་རྒྱག་ཡས་དེ་ཡང་མཐུན་སྒྲིལ་ལ་ཕན་གྱི་རེད་གནོད་ཀྱི་རེད་ཟེར་ན་མཐུན་སྒྲིལ་ལ་གནོད་ཀྱི་རེད། བདེན་པ་དང་རྒྱ་ཤོད་དགོས་རེད་བ། ཆོས་ལ་དགག་པ་རྒྱག་མྱོང་ཆ་བཞག་ན་རྡོ་རྗེ་ཤུགས་ལྡན་ཟེར་ཡས་དེ་རྡོ་རྗེ་ཤུགས་ལྡན་ཟེར་ཡས་དེ་དང་ཅིག་དགེ་ལུགས་པའི་ནང་ལ་ལྷ་བསྟེན་མེད་ནས་གཉིས་བེད་དེ་ཡང་འདི་འདྲས་སུ་བྱུང་སོང་བ་རེད་བ། གཅིག་གིས་གཅིག་ལྷ་ཡིན་ཟེར་ནས་བསྟེན། གཅིག་གིས་གཅིག་དེ་ལ་མི་དགའ་སོང་དུས་དེ་འདྲས་རེད་ཟེར་ནས་དེ་ནི་ཕར་ཕུད། འོ་དེ་འདྲས་བྱས་ནས་ཤོག་ཁག་གཉིས་ཆགས་སོང་བ་རེད་བ། ད་ད་ལྟ་འདྲ་བོ་ཞིག་ལ་ཆ་མཚོན་ན་རེད་བ། ཁག་ཅིག་གིས་བོང་རྫི་གི་ཕྱོགས་གཏོགས་བྱས་བྱས་ཨོ་མཁན་པོ་ཚུལ་ཁྲིམས་བློ་གྲོས་ཁས་རྩ་བ་ཉིད་ནས་ལེན་གི་མེད་ཟེར་གི་རེད། ཡང་མཁན་པོ་ཚུལ་ཁྲིམས་བློ་གྲོས་ཤོག་ཁག་དེ་ཚོ་གིས་ག་རེ་བཤད་གི་ཟེར་ན་ཨོ་བླ་མ་ཚུལ་ཁྲིམས་བློ་གྲོས་ཀྱི་གསུང་ཚིག་ཚང་མ་བདེན་པ་ཡིན། འདི་ཡང་དག་པ་ཡིན། ཁོང་ལ་བཀའ་དྲིན་ཆེ་སོང་ཞུ་མེད། བོང་རྫི་ཞིག་ལ་ཁས་ལེན་གྱི་མེད་ཟེར་ནས་ཤོག་ཁག་གཉིས་སྤེལ་བསྡད་ཀྱི་ཡོད་རེད། གང་ལྟར་ཡང་བོད་གངས་ཅན་ལྗོངས་ད་ལྟ་བར་དུ་ཡིན་ན་ཡང་། ཧོ་ཡ། ཆོས་བརྒྱུད་རེ་རེ་བྱས་ནས་ཤོག་ཁག་བེད་སོང་རེད་བ། དཔེ་བཞག་ན་ས་སྐྱ་དགེ་ལུགས་རྙིང་མ་ཟེར་ནོ་ཚང་མ་ཤོག་ཁག་བེད་སྤྱོད་རྐྱང་རྐྱང་རེད། ད་ཚང་མ་གཅིག་གིས་ཨོ་གཅིག་གིས་གཅིག་ཁས་མ་བླངས་ཁས་བེད་སོང་རྐྱང་རྐྱང་རེད་བ། གང་ལྟར་ཡང་བོད་གངས་ཅན་ལྗོངས་ཟེར་ད་ང་ཚོ་སྐད་ཆ་ཁ་རི་ཁ་ཐུག་ཤོད་དགོས་རེད་བ། བོད་གངས་ཅན་ལྗོངས་ཟེར་དེ་དུམ་བུ་མང་པོ་ལ་གཏུབ་ཤོག་གི་དུས་སུ་རེད་ཟེར་ན་བོད་ཀྱི་ཤེས་ཡོན་པ་རེད། འདི་ཡོད་དུས་ད་ང་ཚོ་ག་རེ་རེད་ཟེར་ན་བོད་པ་ཞིག་ཡིན་ཟེར་ན་བོད་ཀྱི་རིག་གཞུང་དང་ཁ་ཐག་རྒྱང་ཙམ་བྱེད་དགོས་ཀྱི་རེད། འོ་དེ་རེད། ད་དེ་ཁྱེད་རང་གི་འདུ་ཤེས་རེད། ང་ཡིན་ན་བོད་པ་གི་རིག་གཞུང་ཟེར་ན་ཚང་མ་ལོག་དེ་རིག་གཞུང་ཚང་མ་ལ་བོད་པ་ཡིན་ན་དེ་རྩ་བ་ཉིད་ནས་མེད་བསམ་གི་ཡོད། བོད་པ་ཟེར་ཡ་དེ་དངོས་གནས་དྲང་གནས་མི་རིགས་དེ་གནས་དགོས་ན་ང་ཚོ་གི་ང་ཚོ་བོད་པ་གི་རིག་གཞུང་དཔེར་ཆ་བཞག་ན་རིག་པའི་གི་གནས་10འམ་འདི་གི་ནང་ཚན་དེ་ཚོ་གི་ནང་ལོགས་ནས་ཚང་མ་ལོག་དངོས་གནས་དྲང་གནས་ཅིག་སོ་སོ་གསོ་བ་རིག་པ་སློབ་སྦྱོང་ རིག་གཞུང་གནད་འགག་དེ་ཡིན་མ་རེད། བོད་པ་གི་རིག་གཞུང་གི་དཔེ་པ་ སྒྲ་རིག་པ་སློབ་སྦྱོང་བྱས། ནང་རིག་པ་སློབ་སྦྱོང་བྱེད་སྙིང་འདོད་ན་ནང་རིག་པ་སློབ་སྦྱོང་བྱས། ག་རེ་སློབ་སྦྱོང་བྱེད་སྙིང་འདོད་ན་ཡང་དེ་སློབ་སྦྱོང་འདྲ་པོ་ཅིག་བྱས་བསྒྲུབས་བསྡད་ན་འགྲིག་གི་འདུག་དེ་ཚོ་དད་པ་དང་དེ་ཚོ་དེ་སྒེར་དོན་གྱི་ས་ལ་བཞག་རེད་བ། སོ་སོ་ཁྱོད་བཀའ་བརྒྱུད་ལ་དད་པ་ཡོད་ན་བཀའ་བརྒྱུད་ལ་དད་པ་ཡོད་པ་རེད། ཡིན་གཅིག་མིན་གཅིག་ཆོས་ལུགས་ཚང་མ་གཅིག་གྱུར་བཟོ་དགོས་མ་རེད། བཀའ་བརྒྱུད་ལ་དད་པ་ཡོད་ན་བཀའ་བརྒྱུད་ལ་དད་པ་བྱེད། ས་སྐྱ་ལ་དད་པ་ཡོད་ཀྱོག་གིས་ས་སྐྱ་ལ་དད་པ་བྱེད། གཙོ་དོན་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ཚང་མ་ལོག་གིས་ས་སྐྱ་གི་ཆོས་ལུགས་འཛིན་གྱི་ཡོད་ན་སོ་སོ་གི་ར་སྐོར་དེ་གི་ནང་ལོགས་ནས་ཆོས་ལུགས་དེ་འཛིན། འདི་གི་བར་མཚམས་ནས་ཆོས་ལུགས་དེ་ཤེས། ད་འདི་མ་ཡིན་པ་ལ་ག་རེ་རེད་ཟེར་དུས་ཙམ་པ་ལ་གཅིག་སྤྱི་ཚོགས་གཅིག་གི་ནང་ལོགས་ལ་ག་རེ་རེད་ཟེར་དུས་དད་པ་དེ་ད་ལྟ་དུང་དཀར་བློ་བཟང་འཕྲིན་ལས་ཀྱིས་གསུངས་པ་ནང་བཞིན་གྱི་ཆོས་ལུགས་དེ་ཁ་སྒེར་བྱས་མི་རིགས་ཀྱི་དར་ཆ་འཕྱར་བྱས་དཀྲུག་བསྡད་མཁན་དེ་ཚོ་ལ་ང་ཚོ་གིས་ལབ་དགོས་ཀྱི་འདུག་རེད་རེད་རེད། ད་དེ་ཁྱེད་རང་གིས་གསུངས་སོང་ཨ། ཡང་དེ་གི་ཆེད་དུ་དཀའ་ལས་ཁག་པོ་ གང་ལྟར་ཀྱང་ང་ཚོ་བོད་མི་རིགས་དེ་དཀྲུག་བསྡད་མཁན་དེ་སྔ་མ་ད་གང་ཡིན་ཟེར་ན། རྒྱུ་ཡོད་ཀྱོག་དང་དབང་ཆ་ཡོད་ཀྱོག་དེ་གཉིས་ཀྱིས་དཀྲུག་བསྡད་ཀྱོག་ཡིན་གྱི་རེད་བསམ་གྱི་འདུག་དེ་ནས་འདི་ལྟར་བྱ་བཞིན་དུ་སྔ་མ་ཡིན་ན་གྲྭ་པ་མེད་པ་བྱས། ལྟ་རྒྱ་མཐོང་རྒྱ་ཆུང་དྲགས། སོ་སོའི་གི་ད་ཤན་གྲོང་ཚོ་དེ་ཚོ་མ་གཏོགས་ཅིག་གི་དབུས་གཙང་གི་མི་ཁམས་པའི་མི་རྒྱུས་ཡོད་མེད་པ་བྱས། ཁམས་པའི་མི་དབུས་གཙང་མི་རྒྱུས་ཡོད་མེད་པ་བྱས། འོ་དེ་འདྲས་དེ་འདྲས་བྱས་བཞག་ཀྱོག་ཡིན་གྱི་རེད་བསམ་གྱི་འདུག་ད་ང་དེ་འདྲས་ཅན། ད་ང་ལ་བསམ་ཚུལ་ཅིག་བཤད་དགོས་གི། དེ་འདྲ་བོ་ཞིག་སྔོན་མ་གི་དུས་ཚོད་ལ་ང་ཚོ་ལོ་རྒྱུས་ཅིག་ཕྱིར་དྲན་བྱས་ན། ང་ཚོ་ས་སྐྱ་གི་ད་ལྟ་བོད་ཆོལ་ཁ་གསུམ་མ་གི་གི་ཡང་ངོར་དུ་བོད་ཟེར་ཡ་དེ་ཚང་མ་ལ་ཁམས་པ་ཁམས་པ་ཨ་མདོ་ཨ་མདོ་ཟེར་ཞེ་པོ་ཅིག་གི་ཅིག་བོད་སྲོལ་དེ་ཞེ་དྲག་ཡོད་ས་མ་རེད། ག་རེ་རེད་ཟེར་དུས་ཙམ་པ་ལ་གཅིག་གྱུར་རང་བཞིན་གྱི་བོད་ཀྱི་ད་ལྟ་ཆེན་པོ་གི་རྒྱལ་རབས་འདི་གི་འདུ་ཤེས་ད་ག་རང་བཅངས་བྱས་ཅིག་བསྡད་དེ་ཡོད་རེད། ད་མཐར་དོན་དུ་ག་རེ་རེད་ཟེར་དུས་ཙམ་པ་ལ་འགྲོ་མགོན་ཆོས་རྒྱལ་འཕགས་པ་གི་དབང་རིམ་པ་དང་པོ་དེ་ཧོར་སེ་ཆེན་གོང་མ་ལ་ཕུལ་བ་ལ་བརྟེན་ཏེ་ཨ་ནི་དབུས་གཙང་གི་ཁྲི་སྐོར་13་དེ་སྤྲད་པ་རེད། དེ་གི་བར་མཚམས་ནས་དབང་རིམ་པ་གཉིས་པ་གི་དབང་རིམ་ལ་ཨ་ནི་ཆོལ་ཁ་གསུམ་ཟེར་དབྱེར་ཕྱེ་བྱས། ཨ་ནི་མདོ་སྨད་རྟ་ཡི་རྟ་ཆོལ་ཁ། ཨ་ནི་མདོ་སྟོད་མི་ཡི་ཆོལ་ཁ། དབུས་གཙང་ཆོས་ཀྱི་ཆོལ་ཁ་ཟེར་ཆོལ་ཁ་འདྲ་པོ་ཅིག་དབྱེར་ཡོང་། འདི་གི་བར་མཚམས་ནས་ང་ཚོ་གི་ག་རེ་རེད་ཟེར་དུས་ཙམ་པ་ལ་ཅིག་མདོ་སྟོད་མདོ་སྨད་ཨ་ནི་དབུས་གཙང་ཟེར་ཡ་འདྲ་པོ་འདི་འདྲས་ཀྱི་ཅིག་འབོད་སྲོལ་དང་ལུགས་སྲོལ་འདི་འདྲས་འདྲ་པོ་ཅིག་ཆགས་བྱས་གཅིག་གྱུར་གྱི་འདུ་ཤེས་འདི་ལ་སེ་ཀ་འདྲ་པོ་ཐེངས་མ་དང་པོ་དེ་འདི་ནས་གས་ཤིང་བསམ་བསམ་ཞུ་ཡོད། ད་འདི་རེད་བ། དཔེ་ཆ་བཞག་ན་རེད་བ། ཨ་ནི་འདི་ནས་མར་ལོ་མང་པོ་ཅིག་འདི་འདྲས་སོང་བ་ཅིག་ལ་ཆ་མཚོན་ན་རྒྱུན་འབྱམས་ཀྱི་ལག་པ་ནས་འདིའི་འདུ་ཤེས་འདི་མང་པོ་ཞིག་གནས་བསྡད་ཡོད་རེད་བ། ནུབ་ཕྱོགས་འདྲ་བོ་ཅིག་ལ་ཆ་མཚོན་ན་རིག་གནས་གསར་པ་དང་རྙིང་པ་དོ་དག་ལ་གསལ་རེ་གཏུབ་རེ་མང་པོ་བཏང་རེད་བ། རེད་རེད། རིག་གནས་རྙིང་པ། རིག་གནས་རྙིང་པ་ལ་དགའ་བོ་ཡོད་མཁན་གྱི་ཤེས་ཡོན་པ་དེ་ཚོ་གིས་ཨོ་རིག་གནས་གསར་པ་དེ་དར་མ་ཆོག་དེ་རྩ་མེད་གཏོང་དགོས་ཡོད་ཟེར་བྱས། དེའི་དོན་དག་ལ་ཁག་ཅིག་གིས་རིག་གནས་གསར་པ་ལ་དགའ་བོ་བྱས་བྱས་དེ་དར་སྤེལ་གཏོང་གི་ཡིན། ཁག་ཅིག་གིས་དེ་རིག་གནས་རྙིང་པ་དེ་དེ་རང་དགོས་ཀྱི་ཡོད། རིག་གནས་གསར་པ་དེ་དར་སྤེལ་གཏོང་གི་མེད་ཟེར་དེའི་བར་དུ་གསལ་རེ་བཏང་རེད་བ། དེ་དང་གཅིག་པ་གཅིག་རྐྱང་རེད། གང་ལྟར་ཡང་རིག་གནས་ལ་བརྟེན་ནས་གདོང་གཏུག་ཡོང་གི་ཡོད་རེད། ད་གདོང་གཏུག་མེད་པ་སོགས་ནི་རིག་གནས་རྩ་མེད་གཏོང་དགོས་རེད། རིག་གནས་རྩ་མེད་གཏོང་ཡོང་ཡ་ཡོད་མ་རེད། ད་གདོང་གཏུག་ཤོར་གི་རེད། ག་དུས་ཡིན་ན་གདོང་གཏུག་ཆེ་ཆུང་ཞིག་མ་གཏོགས་ཤོར་བསྡད་ཀྱི་རེད། ད་ལྟ་རེད། གདོང་གཏུག་རྩ་བ་ཉིད་ནས་མེད་པ་ཅིག་དེ་ཡོང་གི་མ་རེད། ཡིན་ན་ཡང་ང་ཚོ་ག་རེ་རེད་ཟེར་དུས་ཆེ་ཆུང་ཡོད་རེད། གདོང་གཏུག་ཡོང་གི་རེད། རྒྱུ་མཚན་ག་རེ་རེད་ཟེར་ན་བསྟན་འཛིན་ལྷུན་གྲུབ་ལགས་འདྲ་པོ་ཅིག་གི་མི་ལ་ཆ་བཞག་ན། ཨོ་ང་དེབ་ལྟ་གི་ཡོད། ངས་དེབ་བལྟས་ནས་ཁྱེད་རང་ལ་བཤད་གི་ཡིན། དེ་ཁྱེད་རང་ཚོ་ལྐུགས་པ་བ་ལང་གི་བཟོ་ཧ་གོ་གི་མ་རེད་ཟེར། ཅིག་དེབ་ཏིག་ཙམ་བལྟས་པ་དང་རྦད་དེ་ཞེ་པོ་ཡིན་མདོག་མདོག་བྱས་བྱས་མི་ལ་ལམ་སང་དམའ་འབེབས་བཏང་ཡག་དེ་མི་ལ་ལམ་སང་དམའ་འཇོག་བྱེད་ཡག་འདི་འདྲའི་བྱས་པའི་གི་གདོང་གཏུག་ཡོང་སྲིད་གི་རེད། དེ་ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་ འདི་གདོང་གཏུག་ཡོང་ཡག་རྒྱུ་མཚན་དེ་འདི་རེད། བསྟན་འཛིན་ལྷུན་གྲུབ་ལགས། དངོས་གནས་གདོང་གཏུག་ཡོང་ཡག་གི་རྒྱུ་མཚན་དེ། རྐུབ་བཀྱག་དང་པོ་རང་ཉོན་ཨ། ང་ཚོ་ལ་ག་རེ་གདོང་གཏུག་ཡོང་ཡག་རྒྱུ་མཚན་དང་དེ་ག་འདྲས་རེད། རིག་གནས་ཀྱི་ག་རེ་དགོས་ཀྱི་ཡོད་རེད་ཟེར་དུས། དཔེར་ཆ་བཞག་ན་ངས་ལོ་རྒྱུས་སློབ་སྦྱོང་བྱེད་ཀྱི་ཡོད་རེད། དེ་གི་བར་མཚམས་ནས་ངས་འདི་སྦྱངས་པ་དེ་ལ་ང་རང་གི་ངོ་ཐོག་ནས་འདི་ལ་རིན་ཐང་ཅིག་བཞག་གི་ཡོད་རེད། རིན་ཐང་འདི་ལ་དཔག་པའི་གི་ག་རེ་རེད་ཟེར་དུས་ཙམ་པ་ལ། དེ་ག་རེད། རིན་ཐང་དེ་ཁྱེད་རང་གི་རིན་ཐང་དེ་ཁྱེད་རང་ལ་ཆེ་དྲགས་པ་རེད་ཟེར། སྐྱག་པའི་རྐུབ་བཀྱག་དྲགས་པ་རེད། དེ་ཡོང་གི་ཡོད་རེད་ཟེར། རང་གི་དེ་བས་ཀྱང་ངས་ཤེས་ཀྱི་མེད་ལབ་རོགས། ད་ཤེས་ཀྱི་མེད་ན་ག་རེ་རེད་ཟེར་དུས་ཙམ་པ་ལ། དེ་བས་ཀྱང་རང་གི་སྐད་ཆ་ཅིག་ག་རེ་བཤད་སོང་ཟེར་དུས་ཙམ་པ་ལ། ལོ་རྒྱུས་དེ་ག་བ་ཡོད་རེད་ཟེར་དུས་ཙམ་པ་ལ། ཁྱེད་རང་ལ་རིག་གནས་དེ་ཡོད་རེད། ཁྱེད་རང་ལ་འཇོན་ཐང་དེ་ཡོད་རེད། དེབ་ཀྱི་ནང་ལ་ཡོད་རེད་ལབ་རོགས། རིག་གནས་དེ་ཡོད་རེད། འཇོན་ཐང་དེ་ཡོད་རེད། ཡིན་ན་ཡང་ད་ད་བར་དུ་དེབ་ཀྱི་ནང་ལོགས་ལ་གནས་བསྡད་ཡོད་རེད། ཡིན་ན་ཡང་ཁྱེད་རང་འདྲ་པོ་གིས་རྩ་བ་ཉིད་ནས་ཤེས་ཀྱི་མི་འདུག་བ། འདི་ག་རེ་བྱས་རེད། དེབ་ཀྱི་ནང་ལོགས་ལ་སྔ་ས་ནས་ཡོད་རེད། ཡིན་ན་ཡང་ཁྱེད་རང་གིས་རྩ་བ་ཉིད་ནས་ཤེས་ཀྱི་མི་འདུག་བ། དེ་ཡིན་དུས་ངས་ཨ་ནི་ང་འདྲ་པོ་བཤད་ཉན་དགོས་ཀྱི་ཡོད་རེད་ལབ་རེད། འདི་རེད་བ། ཨོ་རེད་རེད་རེད། ཁྱེད་རང་འདྲ་པོ་དེ་འདྲས་བྱུང་བ་རེད་བ། ཨ་ནི་ད་དུང་སྤུ་གྲུ་བཟོ་འདུག་གོ་ད། ཨོ་ཡ་དེ་འདྲས་རེད། བཟོ་ཉན་དེ་ག་ལ་ཁྱེད་ཚོས་ལབ་ཐུབ་ཀྱི་མ་རེད། མ་རེད། ད་རིག་གནས་ཡོད་ཀྱོག་ད་དབང་ཆ་ཡོད་ཀྱོག་རྒྱུ་ཡོད་ཀྱོག་འཇོན་ཐང་ཡོད་ཀྱོག་དེ་ཚོས་ད་ཕྲུག་བུ་ཕྲུག་བཟོ་གི་ཡོད་རེད། རིག་གནས་མེད་ཀྱོག་འཇོན་ཐང་མེད་ཀྱོག་དབང་ཆ་མེད་ཀྱོག་གིས་ད་ཕྲུག་བུ་ཕྲུག་བཟོ་ཐུབ་མ་གང་ཅིག་ད་ཕྲུག་བུ་ཕྲུག་བཟོ་ཐུབ་མཁན་ཆ་ཚང་ལོ་རིག་གནས་ཡོད་ཀྱོག་དབང་ཆ་ཡོད་ཀྱོག་འཇོན་ཐང་ཡོད་ཀྱོག་རྒྱུ་དཔལ་འབྱོར་ཡོད་ཀྱོག་ཐོབ་ག་ཚོད་ཡོད་ཀྱོག་དེ་ཚོས་བཟོ་གི་ཡོད་རེད། ད་འདི་རེད། ད་འདི་ཡ་བཤད་ནས་རེད། མ་བཤད་ནས་རེད། ད་འདི་རེད། ཨོ་ཡ། ད་ཕྲུག་བུ་ཕྲུག་ཟེར་ན་ད་ཕྲུག་བུ་ཕྲུག་ཡོང་ཡག་གི་རྒྱུ་རྐྱེན་ད། སྤྱིར་བཏང་ནས་ང་རང་ཚོ་གི་བོད་གངས་ཅན་ལྗོངས་ཀྱི་མི་དམངས་མང་ཚོགས་དེ་ཚོ་ཤི་སྙིང་རྗེ་ཡ་རེད་ད། བོད་ལ་ད་རིག་གནས་ཞེ་པོ་ཞིག་ཡོད་ཟེར་གོ་ད་རིག་གནས་ཀྱི་བྲན་གཡོག་ཆགས་བསྡད་ཡོད་རེད། ང་ཚོའི་སྐད་ལྷ་དང་རིག་གནས་གཉིས་གསོད་བྱེད་བསྡད་ཡོད་རེད་ད། གཞན་རིག་གནས་ཟེར་ཡས་དེ་གི་ཚོ་མི་རིགས་དེ་གསོ་དགོས་རེད་བ། ང་ཚོས་གི་དེ་ཡར་དར་སྤེལ་བཏང་བྱས་དེ་གསོ་སྐྱོང་བྱས་བྱས་བསྡད་ཡོད་རེད་ད། ང་ཚོ་དྲང་པོ་བཤད་ན་རིག་གནས་ཀྱི་བྲན་གཡོག་ཆགས་བསྡད་ཡོད་རེད་ད། འདུག་སེ་རེད། ད་དོ་དགོང་ཆུ་ཚོད་3་པ་ཅིག་ད་ཟིན་ཤག་ཨ་ནི་སང་ཉིན་དགོང་དག་ཕེབས་ཤོག་བཀྲ་རྫོང་དང་དཔལ་དབྱངས་དང་། ད་ཨ་ནི་ང་ཚོ་འདི་ནས་མཚམས་བཞག་གི་ཡིན། དེ་རེད་དེ་རེད། ད་འདུག་སེ་རེད། འདུག་སེ་རེད། ད་སྐད་ཆ་དང་དུས་ཚོད་ཐད་ལ་ཡང་ང་རང་ཚོ་ཁ་སོ་བགྲོ་གླེང་ཡིན། རྩེད་མོ་རྩེ་བཀྲ་རྫོང་ནས་ཉན་ད། ང་ཚོ་གི་རྩེད་མོ་རང་ཡིན་ད། དེ་འདྲ་དེ་འདྲ་ཞི་བདེ་ཁུ་ཚིག་ག་གེ་སིམ་པོ་མེད། བཀྲ་རྫོང་ནས་ད་ང་ཚོ་རྩེད་མོ་རྩེ་བ་ཡིན། གལ་ཡོད་མ་རེད་དེ། འདི་ངས་གི་ཁུ་ཚིག་རེད་ལ་ཁྱེད་རང་ཚོ་ཁོག་ནང་མ་ཤེས། ངས་རྩེད་མོ་འདྲ་པོ་ཅིག་རྩེ་ཁ་ཚིག་འདྲ་པོ་ཅིག་མ་རེད་མ་རེད། ང་གཅིག་བཤད་རེད་ད། འབྲི་གོ་ལགས་ཁྱེད་རང་རིག་གནས་ཡོད་ཀྱོག་རེད་བ། ལགས་སེ་ལགས་སེ། ད་བགྲོ་གླེང་གི་ཐོག་ལ་ཕར་ཚུར་ཕོག་ཡ་ཡོད་མ་རེད། ཡིན་ན་སྐད་ཆ་ཕར་ཚུར་སོ་སོའི་གི་བསམ་པ་དེ་བཤད་པ་ལ་གལ་ཡོད་མ་རེད། དེ་འདྲ་བྱེད་ཁག་ཅིག་ཡོད། ད་འདི་ད་སྔ་མ་ཡང་དེ་ཚོ་གཅིག་པ་རེད། ཁོང་ཚོ་རྒྱུ་དཔལ་འབྱོར་ཐོབ་ག་ཚོད་ཡོད་ཀྱོག་དེ་ཚོ་གི་ད་འདུག་འདུག་དཀྲོག་ཤིང་རེ་རྒྱབ། ད་ལྟ་ད་འདུག་འདུག་འདུག་ཅིག་གིས་དཔེ་ཚེ་སི་ཏུ་ལགས་ངོས་ནས་བཤད་དེབ་མང་པོ་བལྟས། བློ་རྒྱ་ཆེན་པོ་ཡོད་ཀྱི་རེད། བློ་རྒྱ་ཆེན་པོ་བྱས་ནི། དེབ་མང་པོ་བལྟས། དེའི་ནང་ལོགས་ལ་དཔེ་དེ། ཡིག་ཚང་གི་ནང་ལོགས་ལ་མེད་བསྡད་ཀྱོག་ཅིག་བཤད་ན་བཤད་བྱེད་བྱ་ཉམས། ག་རེ་རེད་ཟེར་དུས་ཙམ་པ་ལ་གཞི་མེད་སྐྱོན་འཛུགས་འདྲ་པོ་ཞིག་བྱས་བསྡད་ན་ང་དཀྲུག་ངན་ཆགས་ཡོང་གི་རེད། ཡིན་བསྡད་དུས་ཙམ་པ་ལ་གཞི་མེད་སྐྱོན་འཛུགས་མེད་པའི་གི་རྨང་གཞི་གི་ཐོག་ལ་ག་རེ་ཡིན་བསྡད་པ་དེ་ཁ་ཐུག་མ་རེད་མ་རེད། ཁྱེད་རང་གིས་དཀྲུག་མ་སོང་། ཁྱེད་རང་གིས་ངས་དང་པོ་དེ་སྐད་ཆ་དེ་ཚོ་ཡིན་ན་ཡག་པོ་ཞིག་བཤད་སོང་། ཞུ་གི་དེ་ལ་ཡིན་ཟེར་ན་ཁྱེད་རང་གིས་ཡང་ཅིག་ཅིག་འདུག་ག་འདི། ཀྲ་ཙོང་ཁོ་རང་གི་སྐད་ཆ་བཤད་ནས་ཁྱེད་རང་གིས་བཤད་རུ་མ་བཅུག་པའི་པི་མེད་བྱས། ཨ་ནི་ཁྱེད་རང་གིས་གང་ཟེར་ངའི་རིག་གནས་དང་རང་གི་སྐད་ཆ་ཉན་པའི་ཐོབ་ཐང་མི་འདུག་ཟེར་ཡག་ལ་སོགས་པ་དེ་དེ་གི་ཁྱེད་རང་གི་མཐོང་རྒྱ་ཆུང་དྲགས་པ་དང་ང་ཚོ་ད་ལྟ་རྩེད་མོ་རྩེད་མོ་དང་ཨ་ནི་བགྲོ་གླེང་གི་རྣམ་པ་གི་ལམ་ཁ་ནས་རྩེད་མོ་རྩེད་པ་དང་བགྲོ་གླེང་དངོས་དེ་ལོགས་ཀ་རེད། ད་ང་ཁོ་རང་ལ་ཅིག་སྐད་ཆ་བཤད་ད་ད་མེད་ཟེར་ཡ་ད་དེ་འདྲ་རྒྱག་རེས་རྒྱག་དགོས་ཡ་ཡང་མེད། ཁོ་རང་གི་ང་ལ་མ་རེད། དེ་ཁྱེད་རང་ཁ་ནས་གསུངས་སོང་ག་ཁྱེད་རང་ཁ་ནས་གསུངས་དུས་ཡིན་ན་ད་ངོ་མ་མི་དེ་ཚོ་འོ་དེ་འདྲ་ཡིན་གྱི་རེད། ད་ཐོབ་གོ་ས་རྒྱུ་དངོས་པོ། རྒྱུ་དཔལ་འབྱོར་ཡོད་མདོག་དེ་ཚོ་གི་དཀྲུག་ཤིང་ག་འདྲ། གྲོགས་པོ་གྲོགས་པོ། དེ་རང་གིས་ད་ལྟ་བཤད་དགོས་མ་རེད། སང་ཉིན་དགོང་དག་དེ་བ་བཤད་ཤོག་སང་ཉིན་དགོང་དག་དེ་བ་ཀྲ་ཙོང་མེད་དུས་ཙམ་པ་ཨ་ནི་དང་པོ་དེ་ར་ཀྲ་ཙོང་ཟེར་ཡ་དེ་དེ་བྱས་སོང་། དེ་མི་དངོས་པོ་ད་ག་དེ་བཞིན་དེ་བཤད་གི་རེད། བདག་པོ་ད་ག་དེ་བཞིན་དེ་ལ་ཨ་མཆོག་གཉིས་འདུག་ཁ་གཅིག་འདུག་ད་ངས་རྡོག་རྡོག་བཤད་རྒྱུ་ཐོབ་དེ་དེ་ཡིན་ད། དེ་ཡིན་ཨ་ནི། ང་རང་ཚོ་གི་ཅིག་ཤེས་ཡོན་པ་ཚོ་གི་རིག་གནས་ལ་བློས་འཁེལ་དྲགས་བྱས། ཨ་ནི་ཅིག་དཔེ་ཆ་གི་ནང་དུ་འདི་ཡིན་ནི་འཆུག་པ་མེད་བསམ་གྱི་སྤོབས་པ་ཆེན་པོའི་ཐད་ནས་ད་ནི་རང་ཡིན་ཟེར་ཞིག་འདུག་བ། ད་ཅི་ག་སི་ཤང་ཐད་ཁེ་པ་རེད་བསམ་གི་འདུག་ང་ནི་ང་རའི་ངོ་ཐོག་ནས་ནམ་རྒྱུན་ནས་ལབ་ཡོང་གི་ག་རེ་ཡིན་ཟེར་དུས་ཙམ་པ་ལ་ངས་ལོ་རྒྱུས་དེ་ཚོ་བཤད་ཡོང་པའི་བརྒྱུད་རིམ་ནང་ལོགས་དེབ་ཐེར་འདི་དང་འདི་ལ་བཅུག་གི་ཡོད་ཟེར་དེ་མ་ཡིན་པ་འདྲ་པོ་ཅིག་ཡང་ང་ཚོ་ཡིག་ཆ་དང་དེ་ཚོ་གི་ལམ་ནས་ལུང་དང་ཁུངས་དྲངས་ཡ་ཡོད་ན་ང་ལ་དགག་པ་རྒྱག་རོགས་གནང་ཟེར་ཚང་མ་ལོག་གི་རྒྱབ་ཤུགས་ཟེར་ཡོད། འཛོམས་འཛོམས་ནས་བཤད་སྟངས་ནོར་ཆ་ཁ་ཤས་ཁ་ཤས་ཀྱི་ས་ལ་ང་ཡང་ཆ་ཚང་ཤེས་མཁན་གྱི་མ་རེད། ངས་སྐད་ཆ་བདེན་པ་ཡིན། དེ་ཡིན་དེ་དུས་ཙམ་པ་ལ་ཅིག་ནོར་བ་དེ་འདྲ་ཡོང་དེ་དུས་ཁ་ཤས་ཀྱིས་ཡར་ཡོང་བྱས་བྱས་ཨ་ནི་དེ་དེབ་དེ་གི་ནང་ལོགས་ལ་དེ་ཡོད་རེད་ཟེར་བཤད་ཡོང་གི་འདུག་གསལ་བཤད་རྒྱབ་ཡོང་དུས་ཙམ་པ་ལ་དེབ་ཚང་མ་ལྟ་མྱོང་མེད་དུས་ཙམ་པ་ང་རང་ལ་ཕན་ཅིག་ཐོགས་ཀྱི་འདུག་ཡང་སང་ཉིན་དེ་དེབ་དེ་བལྟས་ཚེ་ཨོ་དེ་གི་ནང་ལོགས་ལ་དེ་དེབ་བལྟས་མ་བལྟས་དོན་དག་ཤེས་ཀྱི་ཡོད་མ་རེད། ཕན་འབྲས་མང་པོ་ཅིག་ཐོབ་ཡོང་གི་འདུག་དེ་དངོས་གནས་བཀྲ་ཤིས་བདེ་ལེགས་རེད་ཤག་ཡག་པོ་ཡོང་གི་ དེབ་བལྟས་མ་བལྟས་དོན་དག་ཤེས་ཀྱི་ཡོད་མ་རེད། དེབ་དེའི་ནང་དུ་ཡོད་ལི་དེ་ཡིན་བསམ་གྱི་དེའི་ལྟ་བ་དེ་རྦད་དེ་ཁོ་རང་100%ཁོ་རང་ཅིག་ག་རེ་ཟེར་དགོས་རེད། ཤུགས་ཆེན་པོ་འདྲ་ཅིག་ཁྱེར་ཡོང་གི་འདུག་བ། དེབ་ཀྱི་ནང་ལ་ལྟ་བ་དེ་ཡང་མི་གཅིག་གི་ལྟ་བ་རེད། འདི་ཚང་མ་སུས་དཔེ་ཆ་ག་ན་བསྟན་འཛིན་བསམ་གྲུབ་རང་གིས་བཤད་བཞག་རྒྱུ་ཡིན་ན་ཡང་ང་ཚོ་ཚང་མས་ག་རེ་ཡིན་ཟེར་ཁས་ལེན་དགོས་རེད། ལེན་ཟེར་གི་ཡོད་མ་རེད། དེ་མི་སྒེར་གཅིག་གི་ལྟ་བ་རེད་བ། ད་ག་ནང་བཞིན་གྱི་བོད་ཀྱི་ལོ་རྒྱུས་ཁག་ཅིག་དེབ་ཀྱི་ནང་བྲིས་བཞག་ཐུབ་སོང་ན་མི་སྒེར་བ་གཅིག་གི་བསམ་ཚུལ་བྲིས་བཞག་རྒྱུ་རེད། འདི་ཚང་མ་ང་ཚོས་ཀྱི་འདི་ལ་བརྩི་བཀུར་ཞུ་དགོས་རེད། ང་ཚོས་དེ་ལ་སློབ་སྦྱོང་བྱེད་དགོས་རེད། ང་ཚོས་དེ་དང་ལེན་བྱེད་དགོས་ཟེར་ན་ནའོ་ཟེར་གི་རེད་ད། ད་དེ་ངས་ད་ལྟ་དེ་ག་རེ་རེད་ཟེར་དུས་དེབ་གཅིག་ལ་བལྟས་བྱས་བྱས་དེབ་དེ་གི་ནང་ལོགས་ལ་བལྟས་དུས་ད་ག་རང་ཡིན་ཟེར་གི་མ་རེད། དེབ་ག་ས་ག་ལ་བལྟས་བྱས་དེ་གི་ནང་ནས་འདི་གཏོང་གི་འདུག་དེ་གི་ནང་ནས་འདི་གཏོང་གི་འདུག་དེ་ཞིབ་འཇུག་པའི་གི་ལས་ཀ་བྱེད་སྟངས་རེད། དེ་གི་ནང་ནས་འདི་གཏོང་གི་འདུག་དེ་གི་ནང་ནས་འདི་གཏོང་གི་འདུག་དེ་གཉིས་པོ་གཉིས་ཀྱི་བར་དུ་ནས་དུས་ཚོད་དེ་འདྲས་ཅིག་འདུག་དེབ་དེ་གི་ཁུངས་ལུང་བཅོལ་ས་རྒྱབ་རྟེན་དེ་འདྲས་ཅིག་འདུག་དེབ་དེ་གི་ཁུངས་ལུང་བཅོལ་ས་རྒྱབ་རྟེན་དེ་འདྲས་ཅིག་འདུག་འདི་གི་ལམ་ཁ་ནས་ཨ་ནི་ཞིབ་འཇུག་བྱེད་བྱ་ག་གི་དེ་འདྲ་ཡང་ཆད་འདུག་ན་འདི་འདྲའི་འདྲ་པོ་ཅིག་ལ་མཚམས་བཞག་རྒྱུ་རེད། མ་གཞི་ང་ཚོ་དགེ་འདུན་ཆོས་འཕེལ་གྱི་དེབ་ཐེར་དཀར་པོ་ནང་ལོགས་ལ་ལབ་པ་ནང་བཞིན་གྱི་ང་ཚོ་ལོ་རྒྱུས་ཟེར་ཡ་དེ་ཡིག་ཚང་གཅིག་དང་དུས་ཚོད་ཀྱི་ནང་ལོགས་ནས་ག་གི་དེ་འདྲ་ཆད་ཡོད་མེད་ལ་ཨ་ནི་ཅིག་བརྟག་དཔྱད་འདྲ་པོ་བྱས་བྱས་འདྲ་པོ་ཅིག་ནས་བཞག་བྱས་བྱས་ཨ་ནི་འདི་འདྲས་ཅིག་ལ་མི་རིགས་ཀྱི་ལོ་རྒྱུས་ཀྱི་ཚད་གཞི་འདྲ་པོ་ལ་བཞག་རྒྱུ་རེད། མ་གཞི་ཨ་ནི་ཁྱེད་རང་མིག་གིས་མཐོང་བྱུང་ཡ་ཨ་ནི་འདི་དུས་ཙམ་པ་མིས་འབྲི་རྒྱུ་རེད་པ་ཟེར་སྐད་ཆ་དེ་བཤད་ཡོང་ན་ཨ་ནི་ལོ་ངོ་200་གི་གོང་གི་ལོ་རྒྱུས་ཅིག་བཤད་དགོས་ཀྱི་ཡོད་ན་རྒན་མོ་ལོ་200་བྱེད་རྒྱུ་ཅིག་ཁྲིད་ན་མ་གཞི་ང་ཚོའི་མི་རིགས་ལ་ལོ་རྒྱུས་མེད། མི་གཅིག་གིས་ད་ག་འབྲི་རྒྱུ་རེད་ཟེར་ལབ་བཞག་ཡ་འདྲ་པོ་ཅིག་ཆགས་འགྲོ་གི་རེད། གཅིག་དེ་རེད། གཉིས་པ་དེ་ཡང་ངས་ཅིག་བཤད་ཨ། བོད་ཀྱི་ལོ་རྒྱུས་ཟེར་ཡས་དེ་ད་ག་སེ་སྡིངས་ཆ་ཞིག་གི་སྒང་ལ་ཡན་ཁྲུ་བྱས་པ་དེ་ཕྱི་པ་གཅིག་རྐྱང་རེད། འཁྲབ་སྟོན་ཙམ་ཞིག་རེད། ད་ཅིག་དཔེ་ཆ་མང་པོ་ཞིག་ཡོད་ཟེར་བཤད་དེ་དེ་ཚོ་འཁྲབ་སྟོན་ཙམ་ཞིག་རེད། རྡོག་རྡོག་བཤད་ན་བོད་ལ་ཡི་གེ་ཚོ་ཐོན་མི་སམ་བྷོ་ཊ་གི་གསར་གཏོད་བྱས་དང་སྟོན་པ་གཤེན་རབ་ཀྱི་གསར་གཏོད་བྱས་དེ་ཐག་ཆོད་པ་ཞིག་ཤོད་ཡས་མེད་པ་རེད། དོན་དག་ཆུང་ཆུང་ཞིག་གི་ཐོག་ནས་བཤད་ན་ཡང་། བོད་ཀྱི་ལོ་རྒྱུས་བྲིས་མཁན་ཚང་མ་གི་བསམ་བློ་དེ་ག་རེ་འཁྱེར་རེད། སོ་སོའི་སྒེར་སེམས་དང་སོ་སོའི་རང་གཤིས་ཀྱི་ལྟ་བ་འཁྱེར་བྱས་སོ་སོའི་དམིགས་ཡུལ་ཅིག་བཟུང་བྱས་དེ་ནས་ད་བོན་པོ་ཞིག་ཡིན་ན་ནི་ཁོ་རང་སྟོན་པ་གཤེན་རབ་ལ་ཁུངས་གཏུག་ག་འདུག་ད་བན་དེ་ཞིག་ཡིན་ན་ནི་ཁོ་རང་ཚོ་ལ་ཁུངས་གཏུག་ག་འདུག་གང་ལྟར་སོ་སོའི་ཁེ་ཕན་ཅིག་དམིགས་བཟུང་དེ་ག་རེ་ཟེར་དགོས་རེད། དགའ་ཕྱོགས་ཤིག་དང་ཁེ་ཕན་ཅིག་དམིགས་ཉག་ཉག་ལོ་རྒྱུས་འབྲི་གི་རེད་བ། ད་ལྟ་བོད་ཀྱི་ལོ་རྒྱུས་དེ་དངོས་ཡོད་ཀྱི་སྤྱི་ཚོགས་དང་ཤེས་རབ་སྤྱོད་སྒོ་ལ་གཏུག་མ་གཏུག་དེ་ལ་འགྲོ་གི་མ་རེད་པ། ཡ་ད་དེ་བ་ཡ་རང་གི་རྩ་བ་ཉིད་ནས་ཤེས་ཀྱི་མི་འདུག་གཉིས་པ་ཅིག་ཉོན་ཨ། གཉིས་པ་ཅིག་ཉོན་ཨ། ལོ་རྒྱུས་བྲིས་མཁན་མང་ཆེ་ཞིག་གིས་ད་དཔེ་ཆ་བཞག་ན་རེད། ཕོ་བྲང་པོ་ཏ་ལའི་སྐོར་ཡང་བཤད་ཀྱི་འདུག་ག་ཁོ་རང་ཚོ་གིས་ག་རེ་བྱེད་ཀྱི་འདུག་ཟེར་ན་ཅིག་ལོ་རྒྱུས་དེ་ཕར་ཐག་རིང་པོ་ཞིག་ཨེ་ཡོང་ལྟ་ཡས་ཤིག་ཁོ་ཅ་ལག་ཁོ་དཔེ་ཆ་བཞག་ན་དུས་རབས་བདུན་པའི་ནང་གི་ཅ་ལག་ག་རེ་གོ་དེ་འདྲའི་གི་ཅིག་དོན་འདི་ལ་གཞིགས་ན་ཡང་དེ་ལས་ཐག་རིང་རུ་གཏོང་ཡས་ཀྱི་ཅིག་ལོ་རྒྱུས་བྲིས་ཅིག་ཕར་ལོ་རྒྱུས་དེ་རིང་རུ་གཏོང་གང་ཐུབ་ཀྱང་བྱེད་ཀྱི་འདུག་ག་འདི་ཚོ་ཚང་མ་ནོར་འཁྲུལ་རེད་བསམ་གྱི་འདུག་ལོ་རྒྱུས་ཟེར་ཡས་དེ་རིང་ན་ཐུང་ན་ཁོ་རང་ཚོ་སྐབས་ག་དུས་ཡོང་ན་དེ་དང་འཚམ་རེ་ཞིག་ལ་ཁོ་ཆ་བཞག་ན་འགྲིག་གི་རེད་བ། ཡིན་ན་ཡང་ང་རང་ཚོ་གི་ལོ་རྒྱུས་བྲིས་མཁན་གྱི་མཁས་པ་ཡིན་ན་རེད། ལོ་རྒྱུས་བྲིས་སྟངས་ཀྱི་རྣམ་པ་མང་པོ་ཞིག་ལ་ཐག་བལྟས་སོང་ན་ཡང་བོད་ཀྱི་ལོ་རྒྱུས་དེ་ཡན་ཁྲུ་ཙམ་ཞིག་རེད་མ་གཏོགས་ཀྱི་ཤོང་དཔེ་ཆ་ནི་ལ་ཁུངས་གཏུགས་ནི་འོ་ནི་བདེན་པ་རེད་ནི་ཚད་འཛིན་ས་རེད་ཟེར་ཞིག་མེད་པ། ལགས་སོ། བྱས་ན་ཕོ་བྲང་པོ་ཏ་ལ་གི་སྐོར་དེ་བཤད་སོང་ང་། ཕོ་བྲང་པོ་ཏ་ལ་གི་སྐོར་དེ་བཤད་སོང་ན་ཁྱེད་རང་གིས་བྱས་ན་ག་རེ་རེད་ཟེར་དུས་ཕོ་བྲང་པོ་ཏ་ལ་དེ་དུས་རབས་ག་ཚོད་འགྲོ་གི་ཡོད་པ། ཡིག་ཆ་ག་གི་ཨ་ནི་ཡིག་ཆ་ག་གི་གི་ནང་ལོགས་ལ་དུས་རབས་ག་ཚོད་འགྲོ་གི་ཡོད་རེད། ཡིག་ཆ་ག་གི་གི་ནང་ལོགས་ནས་བྱས་བྱས་ཨ་ནི་ཆེས་གསལ་ཤོས་འདྲ་པོ་ཅིག་གཏོང་ཡོང་གི་ཡོད་རེད། དེ་གཅིག་གསུངས་ན། ངས་སྤྱིར་བཏང་ནས་ཕོ་བྲང་པོ་ཏ་ལ་གི་སྐོར་ནས་ལོ་རྒྱུས་ལྟ་མ་མྱོང་། གཅིག་དེ། གཉིས་པ་དེ་ག་རེ་རེད་ཟེར་ན་ད་ལྟ་དེ་ག་རེ་གཅན་ཚ་གི་སྤུ་གུ་ཞིག་འདུག་ག་ད་ལྟ་ནན་ཧྲོ་ཟེར། ནན་ཧྲོ་གི་ལོ་ངོ་300་གི་ལོ་རྒྱུས་འགྲོ་གི་རེད་ཟེར་འོང་དུས་ཐུབ་བསྟན་ཕུན་ཚོགས་ཞེས་དཔེ་ཅིག་ལངས་བྱས་ད་ཁོས་ལོ་རྒྱུས་འཁྱོག་བཤད་རྒྱག་གི་འདུག་ཟེར་གི་འདུག་ག་དེ་འཁྱོག་བཤད་རྒྱག་གི་འདུག་ག་ཁག་ཡོད་མ་རེད། མི་རྒྱབ་ན་རྒྱབ་རོགས། དེ་འཁྱོག་བཤད་རྒྱག་ཡ་ཡོད་མ་རེད་ད། ཕོ་བྲང་པོ་ཏ་ལ་འདྲ་བོ་ཞིག་ལ་ཆ་མཚོན་ན་ཡང་ཁོ་རང་ད་ལྟ་ཡིད་ཁུལ་གི་བཤད་ཡས་དེ་ག་རེ་རེད་ཟེར་ན་སྔོན་མ་བྱུང་གི་ནི་བཤད་གི་མི་འདུག་ག་ཁོ་ག་རེ་རེད་ཟེར་འོང་ན་ཡིག་གཟུགས་ཆ་ཚང་ད་ལྟ་མགོ་ནས་མཇུག་བར་དུ་ཅིག་ལ་ལོ་300་མ་གཏོགས་ལོ་རྒྱུས་མེད་རེད་བཤད་གི་འདུག་ག་ད་ལྟ་ང་ཚོ་ཆ་ཚང་ཟེར་ཡ་དེ་བཤད་ཡོང་ན་འགྲིག་གི་མ་རེད། ག་རེ་རེད་ཟེར་དུས་ང་ཚོ་ཕོ་བྲང་པོ་ཏ་ལ་གི་ད་ལྟ་ཆོས་རྒྱལ་བྲག་ཕུག་དང་འཕགས་པ་ལྷ་ཁང་གི་ནང་ལོགས་ལ་ཁོ་འགྲོ་མྱོང་ཡོད་མ་རེད། དེ་བས་ཀྱང་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་དུས་ཚོད་ལ་ཉམས་གསོ་བྱས་པའི་གི་ནང་ལོགས་ལ་དབུ་ཆེན་སུ་ཡིན་པ། ཨ་བོ་སུ་ཡིན་པ། ཉི་མ་བླ་བྱ་སུ་ཡིན་པ་ཚང་མ་ལོ་ཆོས་དུང་གི་དཀར་ཆག་ཐར་གླིང་རྒྱ་མཚོ་འགྲོ་བའི་གྲུ་འཛིན་གྱི་ནང་ལོགས་ལ་ཡོད་རེད། ཕོ་བྲང་ཉམས་གསོ་བྱས་པ་དེ། ཡིན་ན་ཡང་ག་རེ་རེད་ཟེར་དུས་མཐར་དོན་དུ་ཕོ་བྲང་པོ་ཏ་ལ་དེ་གི་ལོ་རྒྱུས་འདྲ་པོ་ཅིག་ཡིན་སོང་ན་དམར་པོ་རི་གི་རྩེ་ལ་ཕོ་བྲང་བཞེངས་བྱས་བྱས་ལོ་ངོ་1300་འགྲོ་གི་ཡོད་པ་དེ་འཛམ་བུ་གླིང་ཡོངས་གྲགས་ཀྱི་ཁས་ལེན་ཐུབ་པ་དང་བོད་སྤྱིར་གྱི་ཡོངས་གྲགས་ཀྱི་ཁས་ལེན་འདྲ་པོ་ཅིག་ད་བར་དུ་བྱས་བྱས་ཡོང་གི་ཡོད་རེད་ལ། སྡེ་སྲིད་སངས་རྒྱས་རྒྱ་མཚོའི་ཆོས་དུང་གི་དཀར་ཆག་གི་ནང་ལོགས་ལ་ཡང་ཁས་ལེན་གྱི་ཡོད་རེད། ཡིན་ནའང་འདི་ཉམས་གསོ་དང་རྒྱ་སྐྱེད་གཞི་སྐྲུན་བྱས་པ་ཟེར་ཡ་དེ་དང་ཕོ་བྲང་ཁོ་རའི་གི་ཅིག་གཞིས་ཆགས་པའི་གི་དམར་ལྡིང་པའི་གི་ལོ་རྒྱུས་ཟེར་ཡ་དེ་ལོགས་ཀ་རེད། ད་ཉམས་གསོ་བྱས་ཟེར་ཨ་ནི་ངས་ད་ལྟ་འདི་འདྲའི་གི་ཁང་པ་དེ་ལོ་དེ་ལས་འགྲོ་གི་ཡོད་མ་རེད། ད་ལོ་གཅིག་ལས་རྒྱུ་མཚན་ག་རེ་རེད་ཟེར་ན་ཁང་པ་དེ་གི་ཟུར་དེ་གའི་ཚང་མ་ལོ་དང་སྒོ་ར་དེ་གའི་གསར་པ་བརྒྱབ་པ་རེད་ཟེར་ན་ཡོང་གི་མ་རེད་བ། ཨ་ནི་ཁང་པ་དེ་རྒྱ་ཆེ་རུ་བཏང་པ་རེད་ཟེར་ན་ཡོང་མ་རེད། ཁང་པ་དེ་རྒྱབ་བྱས་བྱས་ལོ་ག་ཚད་འགྲོ་གི་ཡོད་མེད་དེ་ལོ་1300་འགྲོ་གི་ཡོད། པོ་ཏ་ལ་ལ་ལོ་1300་འགྲོ་གི་ཡོད་ཟེར་ཡ་དེ་ག་རེ་བཤད་པ་རེད་ཟེར། དམར་པོ་རིའི་རྩེ་ལ་གྱང་ངེར་བསྡད་པའི་གི་ཕོ་བྲང་འདྲ་པོ་དེ་བཞེངས་ཡོང་པའི་གི་ལོ་རྒྱུས་འདྲ་པོ་དེ་ལོ་ཚད་འདྲ་པོ་དེ་ཡིན་ན། རྨང་གཞི་འདྲ་པོ་དེ་ལོ་1300་འགྲོ་གི་ཡོད། ད་དེ་འགྲིག་གི་ཡོད་རེད། ཨ་ནི་ཁྱེད་ཚོའི་གི་ཁང་པ་དེ་ཡིན་ན་ཆ་ཆ་ཡ། ཁྱེད་ཚོའི་གི་ཁང་པ་དེ་ལ་ག་རེ་རེད་ཟེར། རང་གི་བ་ཡང་ཁྱེད་ཚོའི་ཁང་པ་དེ་དང་པོ་ཐོག་མར་འདི་འདྲས་བྱས། ཁང་པ་འདི་འདྲས་བྱས་ཡོད་དེ་ཁྱོད་རང་ཚོ་གི་ཉན་མ་ཤེས། ནན་ཧྲོ་ཟེར་ཡ་དེ་གི་སྐད་ཆ་དེ་ཚོ་དཔེ་མི་སྲིད་པ། ནན་ཧྲོ་སྐད་ཆ་ཉན་མ་ཤེས་པ་རེད། སྐད་ཆ་བཤད་དེ། ཁྱོད་རང་ཚོ་དཔེ་ལྟར། ཁྱོད་རང་ཚོ་གཤིས་ཀ་ཁྲག་ཁྲག་ཞིག་ལོ་རྒྱུས་བཤད་མཁན་ཚོ་ང་རེ་ནི་ཡིན་བསམ་བྱས་ཀླད་པ་ཁྲག་ཁྲག་ཞིག་ནན་ཧྲོ་སྐད་ཆ་ཉན་མ་ཤེས་རེད། ནན་ཧྲོ་སྐད་ཡ། ཨོ་དང་པོ་བསྐྱལ་བ་ནས་ད་ལྟ་བར་དུ་ལོ་300་ཕྱིན་ཡོད་ཟེར་གི་ཡོད་མ་རེད། ཕོ་བྲང་གི་རྣམ་པ་ཆ་ཚང་རེད་བ། མགོ་ནས་མཇུག་བར་ཆ་ཚང་ལ་ལོ་300་མ་གཏོགས་ལོ་རྒྱུས་མེད་རེད་བཤད་པ་རེད། ལོ་300་ལོ་རྒྱུས་ཡོད་མ་རེད། ཕོ་བྲང་གི་རྣམ་པ་ཆ་ཚང་ལ་ལོ་300་ལོ་རྒྱུས་ཡོད་མ་རེད། ནན་ཧྲོ་བཤད་སྟངས་བྱས་ན་རྒྱལ་བ་ད་ལྟ་དཔེར་ཆ་བཞག་ན་གཟིམ་ཆུང་ཤར་འདི་ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་དེ་ཡང་ནུབ་ཀྱི་གཟིམ་ཆུང་13པའི་གི་ད་ལྟ་གཟིམ་ཆུང་སྲིད་ཞི་ཕུན་ཚོགས་དེ་ཡིན་སོང་ན་ག་རེ་རེད་ཟེར་ལོ་དེ་ལས་འགྲོ་གི་ཡོད་མ་རེད། 1940འི་ནང་ལོགས་བརྒྱབ་པ་རེད་བ། 30འི་ནང་ལོགས་བརྒྱབ་ཡོད་དུས་ཙམ་པ་ལ་1930འི་ནང་ལོགས་ཟེར་ན་ལོ་100་ཡས་འགྲོ་འགྲོ། ལོ་100་ད་ལྟ་ཕྱིན་ལ་མ་འཛིན་རེད། འདི་ཁོའི་སྐད་ཆ་བཤད་སྟངས་ལ་ནོར་འཁྲུལ་ཡོད་མ་རེད། ད་ཁོས་འཁྱོག་བཤད་བྱས་བཞག་ཡོད་མ་རེད། ཨ་ལས་དེ་ཁོས་ལོ་300་ཟེར་ནས་བཤད་ན་འཁྱོག་བཤད་རེད། ལོ་ཕོ་བྲང་ཆ་ཚང་གྲུབ་པ་ལ་ག་རེ་རེད་ཟེར། 13པའི་དུས་ཚོད་ལ་ཉམས་གསོ་རྒྱག་གི་བྱས་ཡོད་མ་རེད། དེ་བས་པོ་ཏ་ལའི་གི་ལོ་རྒྱུས་དེ་དེ་ནས་མ་ལ་བཤད་ཡོད་ན་ལོ་1000་དང་ཨ་ལས་300་དང་ཕར་བཞག་ཤོག་པོ་ཏ་ལ་དངོས་སུ་རང་གི་ད་ལྟ་ང་ཚོ་གི་མཐོང་ཡ་ཡོད་ཀྱོག་གི་ད་ལྟ་བཟོ་སྐྲུན་གྱི་ཉམས་འདི་ག་ག་རེ་རེད་ཟེར། 59གི་དུས་ཚོད་ལ་འཐོར་སྐྱོན་མང་པོ་ཅིག་ཕྱིན་ཏེ་1980གི་ལོ་ནས་བྱས་བྱས་82གི་ལོ་ནས་ཉམས་གསོ་ཨ་ནི་གཞི་སྐྲུན་འདྲ་པོ་ཅིག་བྱས་བྱས་བྱས་ད་ལྟ་དུས་ཚོད་ཚང་མ་ལ་ཉམས་གསོ་བྱས་པ་རེད། ཁྱོད་རང་ཚོ་གི་ད་རྒན་ཐུབ་བསྟན་ཕུན་ཚོགས་ཡིན་ན་རེད། ཁྱོད་རང་ཚོ་ལོ་རྒྱུས་ཤེས་མཁན་ཡིན་ཟེར་གི་འདུག་སྐད་ཆ་ཉན་ཤེས་ཀྱི་མི་འདུག་ཨ། ནན་ཧྲོ་གི་སྐད་ཆ་ག་རེ་བཤད་པ་རེད་ཟེར་འོང་ན། ཨོ། ཕོ་བྲང་པོ་ཏ་ལ་གི་རྣམ་པ་ཆ་ཚང་ལ་དེ་ནས་ཆ་ཚང་ད་ཡིན་ནས་མགོ་ནས་མཇུག་བར་དུ་གི་ལོ་རྒྱུས་འདྲ་བོ་ཅིག་བཤད་ན་ད་ཆ་ཚང་རྣམ་པ་གྲུབ་བསྡད་ལ་ཞིག་འདུག་ཨ། ད་ཡིན་ལ་ལོ་300་མ་གཏོགས་གི་ལོ་རྒྱུས་ཡོད་མ་རེད་བཤད་པ་རེད། ད་ཁྱོད་རང་ཚོ་གི་རྩིས་ཤུགས་སྟེང་ང་ནས་ཞིག་བཤད་ཀྱི་ཡོད་རེད། དེ་ཁོས་རྩིས་ཤུགས་སྟེང་ང་ནས་གི་ད་ཆ་ཚང་གྲུབ་གྲུབ་བར་དུ་ལ་ལོ་300་གི་ལོ་རྒྱུས་ཡོད་བཤད་ཀྱི་ཡོད་མ་རེད། རེད། འདི་ཡིན་དུས་ཡང་ཁྱོད་རང་ཚོ་གི་ག་རེ་རེད། ད་བྱས་ཙང་ནན་ཧྲོ་ལ་ངས་དགག་པ་ཅིག་བརྒྱབ་སོང་ན་ནན་ཧྲོ་ལ་དགག་པ་བརྒྱབ་བདེ་པོ་ཞེ་པོ་ཆགས་སོང་། ནན་ཧྲོ་ལ་དགག་པ་བརྒྱབ་བདེ་པོ་ཞེ་པོ་ཆགས་པ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོས་ཀྱི་ཡང་རྩིས་ཤུགས་བསྟན་པ་ནས་ཟེར་གི་ཡོད་མ་རེད། ཕོ་བྲང་ཡི་བརྒྱབ་པ་ནས་ཟེར་གི་ད་ལྟ་ང་ཚོས་ཀྱི་མཐོང་ཡག་ཡོད་པའི་གི་ཕོ་བྲང་གི་ཉམས་དང་དེ་ག་ཚང་མ་ལོ་མཐུན་རྐྱེན་འཛོམས་པ་འདྲ་པོ་དེ་ཡོང་ཡག་དེ་59འི་ལོ་ནས་ཨ་ནི་འཐོར་སྐྱོན་འདྲ་པོ་ཅིག་སླེབས་ཚར་ཅིག་ཕྱིན་པ་ལ་བརྟེན་ཏེ་82གི་ལོ་ནས་ཉམས་གསོ་བྱས། ཨ་ནི་འདི་ནས་མ་ལ་2002གི་ལོ་ནས་ཡང་ཉམས་གསོ་པར་པ་ཐེངས་མ་གཉིས་པ་དེ་བྱས། དེ་གི་བར་མཚམས་ནས་བྱས་བྱས་ཨ་ནི་གྲུབ་བསྡད་པ་རེད། འདི་ཡིན་དུས་ཙམ་པ་ལ་ལོ་22། ལོ་20། དེ་འདྲས་མ་འགྲོ་ཐུབ་ཀྱི་མ་རེད། ཕོ་བྲང་པོ་ཏ་ལའི་གི་ད་ལྟ་ང་ཚོ་གི་མཐོང་ཆོས་ལ་གྱུར་བསྡད་པའི་དཔེ་དེ་ཆ་ཚང་གི་འདི་འགྲོ་ཐུབ་མ་རེད། ག་རེ་ཟེར་དུས་ཙམ་པ་ལ་ཁོ་ཉམས་གསོ་དེ་ཐེངས་མ་འདི་ག་བྱས་པ། ད་མངའ་རིས་ཀྱི་ག་རེ་ཟེར་དུས་ཙམ་པ་ལ་དམར་པོ་རི་ལ་ཆག་འཇིག་དམར་པོ་རིའི་ཕོ་བྲང་ལ་ཆག་འཇིག་བྱུང་བ་ལ་བརྟེན་ཏེ་བསོད་ནམས་རབ་བརྟན་གྱི་ཉམས་གསོ་ལོ་8་དང་དེ་ནས་མ་ལ་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་ཉམས་གསོ་ཨ་ནི་ལོ་3་བྱས་པ་རེད་བ། འདི་བྱས་ཡོང་བསྡད་དུས་ཙམ་པ་ལ་འདི་གི་ཉམས་གསོ་བྱས་པ་འདི་གི་ཨ་ནི་ཕོ་བྲང་འདི་ཆགས་པའི་གི་ད་ལྟ་ལོ་ཚད་འདྲ་པོ་དེ་མཚོན་ཐུབ་ཀྱི་ཡོད་ན་ད་ལྟ་ལོ་འདི་འདྲ་རེད། ལོ་20་ལས་འགྲོ་གི་མ་རེད། ད་རྡོག་རྡོག་བཤད་ན་རྡོག་རྡོག་བཤད་ན་ག་རེ་རེད་ཟེར་འོང་ན་རེད་བ། བོད་ཀྱི་ལོ་རྒྱུས་བཤད་མཁན་དེ་ཚོ་ལ། ཁོ་རང་ཚོ་གི་དཔེ་ཆ་བཤད་ན་ཐུབ་བསྟན་ཕུན་ཚོགས་འདྲ་བོ་ཞིག་ན་ཡང་ངས་དངོས་འབྲེལ་ཡིན་ད། ང་སྤྱིར་བཏང་ནས་ཐུབ་བསྟན་ཕུན་ཚོགས་ལ་དགའ་བོ་ཡོད་དེ། ཁོ་ར་ རའི་ལོ་རྒྱུས་པད་མ་རཱ་གའི་ལྡེ་མིག་གི་ནང་ལ་ཡོད་ན་འོ་ད་དེ་ལོ་རྒྱུས་དེ་བདེན་པ་བརྩི་གི་འདུག་ཨ། ཁོ་རའི་ལོ་རྒྱུས་པད་མ་རཱ་གའི་ནང་དང་མ་མཐུན་ལས་ཅི་ད་ཁོ་རའི་བསམ་ཚུལ་ལས་ལོ་རྒྱུས་ཟེར་དེ་ཚང་མ་ཐུབ་བསྟན་ཕུན་ཚོགས་ཀྱི་ཀླད་པ་ལ་ཡོད་བསྡད་མཁན་ཞིག་དང་ལོ་རྒྱུས་ཤེས་མཁན་དེ་ཚོ་ཚང་མ་ཀླད་པ་ལ་ཡོད་བསྡད་མཁན་ཞིག་ཡིན་གྱི་ཡོད་མ་རེད་བ། ལོ་རྒྱུས་ཟེར་དེ་རྒྱ་ཆེན་པོ་རེད་བ། རེད། ཡིག་ཆ་གཞན་པའི་ཁས་ལེན། ཐུབ་བསྟན་ཕུན་ཚོགས་ཀྱིས་མ་ཤེས་པའི་ལོ་རྒྱུས་ནན་ཧྲོ་གིས་ཤེས་ཆོག་གི་རེད་བ། ནན་ཧྲོ་གིས་མ་ཤེས་པ་ཐུབ་བསྟན་ཕུན་ཚོགས་ཀྱིས་ཤེས་ཆོག་གི་རེད་བ། ཡ། ད་ལྟ་ངས་སྐད་ཆ་བདེན་པ་ཡིན་ད། ད་རེས་དེ་ང་ཚོ་བཙན་པོ་གི་དུས་ཚོད་ཀྱི་ཨ་ལས་གོ་ཨ། སྤྱི་ཚོགས་རྙིང་པ་གི་དེ་ག་རེ་རེད། དེ་འདུག་ག་ད་ཡང་། ད་དེ་རང་གི་ག་རེ་རེད་ཟེར་དུས་ཙམ་པ་ལ་སྐད་ཆ་དེ་ད་ད་ག་སེ་ཅིག་ཁུངས་ཧོག་ཟེར་ཡ་ཞོ་དེ་འདྲ་པོ་ཅིག་གཏོང་གནང་རེད་མ་ཤེས། ད་ལྟ་ང་ཚོ་པོ་ཏ་ལ་གི་ལོ་རྒྱུས་འདྲ་པོ་ཅིག་ཡོངས་གྲགས་ཀྱི་རེད་བ། ད་ལས་ཉེ་ཡོངས་གྲགས་ཟེར་ན་འདྲ། ད་ལྟ་དངོས་གནས་དྲང་གནས་ཀྱི་པོ་ཏ་ལ་གི་ཡིག་ཆ་ཁ་གསལ་ཤོས་འདྲ་པོ་དེ་ཨ་ནི་ཉམས་གསོ་རྒྱ་སྐྱེད་མཛད་པའི་གི་ཡིག་ཆ་ཁ་གསལ་ཤོས་དེ་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་ཆོས་དུང་གི་དཀར་ཆག་ཐར་གླིང་རྒྱ་མཚོར་འགྲོ་བའི་གི་གྲུ་འཛིན་བང་མཛོད་འདི་ལས་ཁ་གསལ་ར་གི་ཡིག་ཆ་ཅིག་བསྟན་ཡག་ཡོད་ན་སུ་ལ་བསྟན་ཡག་ཡོད་ན་ཡང་ངས་སྐད་དམར་པོ་ཡོད་དགོས་ཟེར། ག་རེ་ཟེར་དུས་ད་ལྟ་ཡིག་ཆ་ཚང་མ་ལོག་གི་ནང་ལོགས་ལ་པོ་ཏ་ལ་གི་སྐོར་དེ་མར་ཐོན་ཡོང་དུས་ཙམ་པ་ལ་མཐར་དོན་དུ་ག་རེ་ཟེར་དུས་ཙམ་པ་ལ་སྒམ་པོ་སྲོང་བཙན་པ་གི་དུས་ཚོད་ཀྱི་ཡིག་ཆ་ཡིན་ན་མ་ཎི་བཀའ་འབུམ་རྐྱང་རྐྱང་ལ་གཏུགས་པ་རེད། མ་ཎི་བཀའ་འབུམ་ལ་གཏུགས་བྱས་བྱས་མ་ཎི་བཀའ་འབུམ་ནས་ལོགས་སུ་གྱུར་བའི་གི་ཡིག་ཆ་གཅིག་ལ་ཨ་ནི་ཕུག་འདྲ་པོ་གཏུགས་ས་ཅིག་རྙེད་ཀྱི་ཡོད་མ་རེད། རྩ་བ་ཉིད་ནས། ད་ལྟ་བར་དུ་ཡིན་ད་ཡང་མ་འོངས་པ་ལ་ཡིག་ཆ་གསར་པ་ཡོང་གི་མེད་གི། ཕུག་གཏུགས་ཟེར་འདུག་ག་ཁྱེད་རང་ཚོ་གི་ཕུག་གཏུགས་ཟེར་འདུག་ག་དེ་ཁྱེད་རང་ཚོ་གི་ཨོ་ད་ཕ་གི་ཕལ་ཆེར་ཧིན་དི་འདྲ་ཞིང་ས་སང་སང་སོ་སོའི་གི་སྣང་བ་ག་ཤ་འདྲ་བོ་ཞིག་རེད་མ་གཏོགས་གི་ཡ་མ་ཎི་བཀའ་འབུམ་གི་ནང་ནས་མ་ཎི་ག་རེ་མ་ཎི་བཀའ་འབུམ་གི་ནང་ནས་དེ་འདྲ་བཤད་ཡོད་མ་རེད་པས། ག་རེ་རེད་ཟེར་ན་དེ་ག་རེ་རེད་གོ་ཡི་གེ་གསར་གཏོད་བྱེད་མཁན་དེ་ཐོན་མི་སམ་བྷོ་ཊ་ཡིན་བཤད་ཡོད་མ་རེད་པས། མ་རེད་ད། ད་ལྟ་དེའི་གི་སྐོར་ཐོན་མི་སམ་བྷོ་ཊའི་སྐོར་ཤེས། ད་ལྟ་བ་ཡང་རང་ལ་ཨ་ལས་གོ་ཨ། བ་ཡང་རང་གི་ཨ་ལས་གོ་ཨ། སྐད་ཆ་ད་ལྟ་རང་རིག་པ་རྣོ་པོ་འདུག་དེ་ད་དེ་སྐད་ཆ་གོ་ཤེས་མི་འདུག་ད་ལྟ་ལོ་རྒྱུས་དེ་ག་རེ་གཏུག་དགོས་པ་རེད་ཟེར་དུས་ཙམ་པ་ལ་ལོ་རྒྱུས་དེ་པོ་ཏ་ལ་གི་ལོ་རྒྱུས་ཅིག་ཞིབ་འཇུག་བྱེད་མཁན་ཡིན་ན་ཡང་མེད་ན་ལོ་རྒྱུས་ཀྱི་ཡིག་ཆ་སྔ་ཤོས་ཅིག་གཏུག་དགོས་པ་རེད། སྔ་ཤོས་དེ་ག་ག་གཏུག་དགོས་རེད་ཟེར་ན་མ་ཎི་བཀའ་འབུམ་ལ་མ་གཏུག་རང་གཏུག་རེད། མ་ཎི་བཀའ་འབུམ་ནས་གཏུག་བྱས་བྱས་ད་དེ་གི་བར་མཚམས་ནས་མ་ཎི་བཀའ་འབུམ་ལས་སྔགས་ཀྱི་ཡིག་ཆ་ཅིག་འདོན་དགོས་པ་མ་རེད། པོ་ཏ་ལ་གི་ལོ་རྒྱུས་འདྲ་པོ་ཡིན་ན། ད་ལྟ་དངོས་གནས་དྲང་གནས་ཁ་གསལ་ཤོས་འདྲ་པོ་མ་ཎི་བཀའ་འབུམ་རེད། ད་མ་ཎི་བཀའ་འབུམ་གྱི་ནང་ལོགས་ནས་ག་རེ་རེད་ཟེར་དུས་ཙམ་པ་ལ་ཕོ་བྲང་པོ་ཏ་ལ་གི་རྒྱ་ཁྱོན་དང་དེ་གའི་ག་རེ་ཡོད་བསྡད་པ་དེ་འདྲ་པོ་ཅིག་ནས་ཨ་ནི་ཚད་གཞི་འདྲ་པོ་ལ་བཞག་བསྡད་རྒྱུ་འདྲ་པོ་ཅིག་རེད། མ་གཞི་དེ་ལས་ལོགས་སུ་གྱུར་བ་གི་ཡིག་ཆ་ཅིག་མེད་དུས་དེ་འདྲ་ཅིག་ལ་མཚམས་བཞག་ཡ་རེད། ད་མ་འོངས་པ་ལ་ཡང་ཡིག་ཆ་གཞན་པ་ཅིག་གཏོང་ན་ཡང་ཕན་ཐོགས་ཀྱི་རེད། མ་གཞི་ད་ལྟའི་གི་ཆ་ལ་དེ་འདྲ་ཅིག་ལ་མཚམས་མ་བཞག་རང་བཞག་ཐུག་བསྡད་ཡོད་རེད། ད་མེད་པ་ལ་ག་རེ་བྱེད་དགོས་རེད། དེ་འདྲ་འདྲ་པོ་ཆགས་ད་དེ་ནས་མ་ལ་བྱས་པའི་གི་ཕོ་བྲང་གི་ཉམས་གསོ་དང་དེ་ཚོའི་གི་ཡིག་ཆ་འདྲ་པོ་ཅིག་ཕོ་བྲང་པོ་ཏ་ལ་གི་ད་ལྟ་ཉམས་གསོ་རྒྱ་སྐྱེད་མཛད་པའི་གི་ཡིག་ཆ་འདྲ་པོ་ཅིག་ཡིན་ན། ད་ལྟ་སུ་གི་ག་པར་གཏུག་ག་ཕྱིན་ནས་ལས་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་ཆོས་དུང་གི་དཀར་ཆག་ཐར་གླིང་རྒྱ་མཚོར་འགྲོ་བའི་གྲུ་འཛིན་གྱི་བང་མཛོད་འདི་ལས་ཁ་གསལ་ར་ཅིག་ཡོད་མ་རེད། དེའི་གི་འོག་ལ་ག་རེ་རེད་ཟེར་འདོད་རྒུ་གླིང་གི་གོས་བཟང་གི་ནང་ལོགས་ལ་ཕོ་བྲང་དཀར་པོ་ཉམས་གསོ་རྒྱ་སྐྱེད་ཀྱི་སྐོར་དེ་རྔ་པ་ངག་དབང་བློ་བཟང་རྒྱ་མཚོ་གི་རང་རྣམ་འདོད་རྒུ་གླིང་གོས་བཟང་ནང་ལ་ཀླད་ཙམ་ཞིག་གསལ་ཡོང་གི་རེད། དེ་ནས་མ་ལ་ལོགས་སུ་གྱུར་བའི་གི་གཞན་པའི་གི་ཡིག་ཆ་གཅིག་གི་ནང་ལོགས་ལ་དེ་ཚོ་ལས་ཁ་གསལ་དང་དེ་ཚོ་མིན་པའི་གི་དེ་ཚོ་ལས་ལོགས་སུ་གྱུར་བ་ཅིག་རྩ་བ་ཉིད་ནས་དོན་ཧུར་ད་ལྟ་དོན་ཐབས་བྲལ་བ་འདྲ་པོ་ཅིག་རེད། ད་བར་དུ་ཚང་མས་ཞིབ་འཇུག་བྱས་བྱས་རྩ་བ་ཉིད་ནས་མི་ལས་སྐད་ཆ་མ་གསུངས་ནས་ང་ཚོས་ཉི་མའི་གུང་ལ་བཙལ་བྱས་ཁྱོད་མཚན་ནག་གུང་ལ་ངས་ཉི་མའི་གུང་ལ་བཙལ་བྱས་མེད་པ་ལ་ཨ་ནི་ཁྱོད་མཚན་ནག་གུང་ལ་རྙེད་ཀྱི་མ་རེད་ཟེར་ཡ་འདྲ་པོ་ཞིག་མེད། འདི་འདྲ་པོ་ཆགས་བསྡད་པ་རེད། འདི་འདྲའི་འདྲ་པོ་ཅིག་ལ་ཚད་གཞི་འདྲ་པོ་ཅིག་བཞག་བྱས་ད་འདི་འདྲའི་འདྲ་པོ་ལ་ཚད་གཞི་བཞག་འདི་འདྲའི་འདྲ་པོ་འགྲོ་དགོས་ཀྱི་ཡོད་རེད། ད་ཁོ་དངོས་གཙོ་རྩོད་སྒྲུབ་ཟེར་ཡ་དེ་ད་འདི་གི་ལམ་ཁ་ནས་ཡིག་ཆ་འདི་ལས་སྔགས་ཅིག་གཏོང་སོང་ན་ཡང་འདི་གི་སྒང་ནས་ཡང་ཞིབ་འཇུག་བྱས། ད་ལྟ་ཚན་རིག་ཟེར་ཡ་དེ་ཡང་ད་ག་རང་རེད། ཚན་རིག་ཞེ་པོ་ཅིག་རེད་ཟེར་བ་རེད། ད་ཚན་རིག་དེ་ད་ལོ་དེ་འདྲའི་ཅིག་ལ་ཨ་ནི་ཆ་ལ་བཞག་བྱས་ད་ལོ་འདི་གི་ནང་ལོགས་ནས་འདི་འདྲའི་ཅིག་རྟོགས་སོང་ན་འདི་འདྲའི་ཅིག་ལ་ཆ་ལ་ཡང་མུ་མཐུད་ཞིབ་འཇུག་བྱས་བྱས་དུས་སང་འདི་ལ་འགྱུར་བ་ཅིག་འགྲོ་བསྡད་ཀྱི་འདུག་འདི་འདྲ་པོ་ཅིག་ལ་ལོ་རྒྱུས་དེ་ཡང་ཚན་རིག་དང་མཐུན་པ་ཟེར་ན་དངོས་གཙོ་རྩོད་སྒྲུབ་ཀྱི་ལོ་རྒྱུས་ཞིབ་འཇུག་བྱེད་སྟངས་དེ་དེ་རེད། དང་པོ་ཡིག་ཆ་དེ་རྩད་སྤྲོད་བྱས། གཉིས་པ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་གནའ་རྫས་ཀྱི་རྟོག་ཞིབ་བྱས། དེ་གི་ལམ་ཁ་དེ་ཨ་ནི་རིམ་པར་རིམ་པར་ཨ་ནི་ཡིག་ཆ་གསར་པ་གཏོང་ཡོང་གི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 ། དེ་འདྲ་པོ་ཅིག་གི་ལམ་ཁ་ནས་འགྲོ་དགོས་པ་རེད། ཨ་ནི་ནང་ཆོས་ཀྱི་བཤད་བསྡད་ཡ་དེ་ཡིག་ཆ་ག་རེ་ལ་གཏུགས་ཡོད་མེད་ནང་ཆོས་སྐོར་ལ་བཤད་ཤོག་ཟེར་ན་བཤད་ཡ་རྩ་བ་ཉིད་ནས་ག་རེ་བཤད་ཀྱི་རེད་ཟེར་དུས་བོང་རྫི་གི་སྐད་ཆ་དེ་འཁྱེར་ཡོང་གི་རེད། མ་གཞི་དེ་ལས་ལོགས་སུ་གྱུར་བ་གི་ད་ལྟ་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་ཆོས་དུང་ནས་ལོགས་སུ་གྱུར་བ་གི་པོ་ཏ་ལའི་ལོ་རྒྱུས་ཅིག་འཁྱེར་ཡ་ཡོད་ན་ངས་སྐད་དམར་པོ་བྱེད། སྐད་དམར་པོ་མ་བྱེད་མ་ཤེས། སྐད་དམར་པོ་བྱས་ན་ཤེས་ཀྱི་རེད་ད་ཝེ། སྲོག་དེ་ཤོར་ཡོང་གོ། ལོ་རྒྱུས་ག་ཡིན་ན་མིན་ན་སྲོག་ཤོར་ན་ཡག་པོ་ཡོད་མ་རེད་གོ། ངས་སྐད་དམར་པོ་བྱས་རང་ཤི་རྒྱབ། ད་རྡོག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 ་ཁྱེད་རང་ཚོ་གི་ངོས་ནས་བཤད་ན་རེད་བ། དཔེ་ཆ་ལྟ་མཁན་ཁྱེད་ཚོ་ངས་དཔེ་ཆ་ལྟ་མཁན་ངོས་ནས་བཤད་པ་རེད་བ། དཔེ་ཆ་ལྟ་མཁན་མི་དཔེ་ཆ་བལྟས་ན་ཡག་པོ་ཞེ་པོ་རེད། རེད་དེ་ཡིན་ན་དཔེ་ཆ་ལྟ་མཁན་ངོས་ནས་བཤད་ན་དཔེ་ཆ་རྐྱང་རྐྱང་ལ་ཁུངས་གཏུགས་བྱས་རེད་བ། དཔེ་ཆ་བཤད་ན་ད་ད་ལྟ་གི་ད་ལྟ་ཨེ་ལ་པོ་ཏ་ལའི་སྐོར་དེ་བྱུང་བ་རེད། ང་གཉིས་དང་པོ་སྐད་ཆ་བྱུང་དུས་ཙང་ན་ག་རེ་བྱུང་བ་རེད་ཟེར་ན། ཆོས་ལུགས་སྐོར་ལ་ད་ཧ་ཚོ་ཤོག་ཁྱེར་མ་བྱེད། འོ་ད་དེ་ངས་དེ་འདྲས་མ་བྱེད། དེ་བྱས་སོང་ན་མི་རིགས་མཐུན་སྒྲིལ་རེད། གང་ཅིའི་ཐད་ལ་གནོད་ཀྱི་རེད་ཟེར་ངས་བཤད་པ་རེད་བ། རེད་དེ་ཡིན་ན་ཁྱེད་རང་ངོས་ནས་བཤད་ན་འདི་དཔང་རྟགས་རེད། འདི་དཔང་རྟགས་དེ་སྐད་དེ་ངས་ད་བཏོན་ནས་དཔང་རྟགས་དེ་སྐད་ཁྲ་ལམ་མེ་བཏོན་ཚར་ཏེ་བས་དེ་ལོ་རྒྱུས་འདི་མང་ཚོགས་ལ་བཤད་ཀྱི་ཡིན་ཟེར་ཡོད་རེད་བ། ཡིག་ཆ་དཔང་པོ་ལ་བཞག་བྱས་ཟེར་གི་ད། ཨོ་ད་ག་དེ་ག་མ་རེད། ཡིག་ཆ་དེ་ཚོ་དཔང་པོ་ལ་བཞག་བྱས་ད་ལོ་རྒྱུས་དེ་ངས་དམངས་ལ་བཤད་བྱས། ཨ་ནི་དམངས་ཀྱི་ལྷད་ཉེས་དང་གོ་རྟོགས་དེ་སེལ་བྱེད་ཀྱི་ཡིན་ཟེར་ཡོད་རེད་བ། ད་རྡོག་རྡོག་དེ་ར། ཕན་ཐོགས་པ་བྱེད། ཨོ་ཕན་ཐོགས་པའི་གི་ད་དེ་འདྲས་བྱེད་ཀྱི་ཡིན་ཟེར་ཡོད་རེད་བ། དོགས་སློང་གི་སྙིང་སྟོབས་ཅིག་སྤྲད་ཀྱི་ཡིན། ཨོ་རེད་དེ་ཡིན་ན་ཡ་ཁྱེད་རང་གི་འདི་བཤད་ཡ་འདི་ཁྱེད་རང་གི་བཤད་དུས་ཙ་ནས་ཕ་གི་མི་བྱུང་གི་རེད་ཟེར་གི་རེད་རེད་བ། ད་མཁན་པོའི་ངོས་ནས་བཤད་ན་མཁན་པོས་ མ་བྱུང་ན་མ་བྱུང་བ་ཟེར་གི་རེད། བྱུང་ན་བྱུང་བ་ཟེར་གི་རེད། དེ་ལ་ངས་དམའ་འབེབས་བཏང་པ་མ་རེད། ག་གེ་མ་རེད། ག་རེ་རེད་ཟེར་དུས་ཙམ་པ་ལ་ད་ལྟ་འདི་འདྲ་པོ་ཅིག་རེད་བ། ང་ཚོ་ག་རེ་རེད་ཟེར་དུས་ཙམ་པ་ལ་སྒྲ་ཇི་བཞིན་དུ་ལ་སྐད་ཆ་དེ་ལ་ཨ་ནི་ལན་འདྲ་པོ་ཅིག་བརྒྱབ་ན་ཁོ་སྒྲ་ཇི་བཞིན་དུ་བརྗོད་པ་རེད། རང་བཞིན་བརྗོད་པ་རེད། མ་གཞི་དེ་ལ་ལོགས་སུ་གྱུར་བ་ཅིག་དམའ་འབེབས་མ་རེད། འདི་དམའ་འབེབས་ཟེར་ཡ་དེ་ག་རེ་རེད་ཟེར་དུས་ཁྱེད་རང་གི་ཨམ་ཅོག་ནང་ལ་སྙན་པོ་གོ་མ་གོ་དེ་གའི་དམའ་འབེབས་ལ་འགྲོ་ཐུབ་ཀྱི་མ་རེད། ག་རེ་རེད་ཟེར་དུས་ཙམ་པ་སྒྲ་ཇི་བཞིན་དུ་བཤད་པ་ཟེར་གི་རེད་ད་ཁོ། མ་རེད་མ་རེད། དེ་འདི་རེད་དེ་ཡིན་ན་ཨེ་ལེ་ཉེ་རང་གསན་དང་ཉེ་རང་གསན་ དམའ་འབེབས་ཟེར་ཡ་དེ་གཞི་མེད་སྐྱོན་འཛུགས་བྱས་བསྡད་པ་དང་མཁན་པོ་གིས་མ་བྱས་ཀྱོག་ཅིག་བྱས་སོང་ཟེར་ཡ། མཁན་པོ་གིས་ཅིག་མ་ལེན་ཀྱོག་ཅིག་ལེན་སོང་ཟེར་ཡ་འདྲ་པོ་ལབ་བསྡད་ན་ཨ་ནི་དམའ་འབེབས་རེད། མ་རེད་མ་རེད། གཙོ་བོ་དམའ་འབེབས་ཟེར་རྒྱུ་དེ་མ་གཞི་མཁན་པོས་བྱས་ཡོད་འགྲོ་མེད་འགྲོ་ང་རང་ཚོ་གང་པོས་མཐོང་མྱོང་ཡོད་མ་རེད་ར། འོ་ན་བུ་མོ་དེ་གིས་ཧྲང་ཧའེ་ལ་ཁྲིད་ནས་ཧྲང་ཧའེ་རུ་ང་ལ་བཙན་གཡེམ་བྱས་བཅུག་ཤག་ར་ད། ཨ་ནི་བྱས་ཙང་ངས་མཁན་པོ་གིས་བྱས་སོང་བུ་མོ་དེ་མཉམ་པོ་ཉལ་སོང་ལབ་ཡོད་མ་རེད། ཤེས་ན་ངས་རྡོག་རྡོག་བཤད་ན་ཡིན། རེད་དེ་ཡིན་ན་ཡང་ང་ཚོ་ཚང་མས་མཐོང་མེད་པ། ང་ཚོ་ཚང་མ་ལ་དཔང་རྟགས་ག་རེ་ཡོད་རེད་དེ། ཨ་ནི་ལབ་མི་བུ་མོ་དེ་དངོས་གནས་བྱས་ན། ད་ཁོ་ཨ། ངས་ཚུལ་ཁྲིམས་བློ་གྲོས་ཀྱིས་བུ་མོ་འདི་དང་ཉལ་སོང་འདི་མཉམ་པོ་ཉལ་སོང་བཙན་གཡེམ་བཏང་ཐག་ཆོད་བཏང་སོང་བྱས་སོང་ཟེར་ལབ་མ་སོང་ང་། བུ་མོ་འདི་གས་དེ་འདྲས་ལབ་ཀྱི་འདུག་ཟེར། མི་ཁྲི་གཅིག་དང་སྟོང་ཕྲག་གཉིས་ལྷག་ཙམ་གཅིག་གི་ནང་ལོགས་ལ་ཐད་གཏོང་གི་ནང་ལོགས་ལ་དེ་ལབ་སོང་ཟེར་ངས་བསྟན་སོང་ང་། དེ་བསྟན་པ་རེད། དེ་ད་ག་རེད་བ། བུ་མོ་འདི་གས་བཤད་པ་དེ་ངས་སྒྲ་ཇི་བཞིན་དུ་བསྟན་བཞག་པ་ཡིན་ད་ག་རེད། ཨ་ནི་འདི་ལ་ཁྱེད་རང་ཞིབ་འཇུག་བྱས་མེད་པས། མཉམ་དུ་ཉལ་སོང་། ཨ་ནི་ཉལ་བའི་གི་བརྒྱུད་རིམ་འདི་རེད་ཟེར་གས་བཤད་མེད། ཨ་ནི་འདི་ལ་ཁྱེད་རང་གིས་ཞིབ་འཇུག་བྱས་མེད་པས། འདི་ཞིབ་འཇུག་ད་བྱེད་ཐུབ་ འདི་རང་ཁུངས་གཏུགས་ནས་བཞག་པས། འདི་ང་ཞིབ་འཇུག་ད་བྱེད་ག་དུས་ད་ཁོང་ཚོས་སོང་མཁན་པོའི་སྙན་ལ་ང་ཤོར་ཡ་ཡིན་མོ་རེད། དེ་ཚོ་ད་དྲང་པོ་ཤོད་ན་ད་ག་ཟེ་ཁོ་རང་མ་ཉེས་ཁ་གཡོགས་བྱས་བཞག་ལ་རེད་བ། ད་དེ་ཚོ་མི་མ་ཉེས་ཁ་གཡོགས་ཡིན་དང་མ་ཡིན་ཡ་མི་ཤེས་རེད་བ། གལ་སྲིད་ཡོད་ན་ཁྲིམས་ལ་གཏུག་རྒྱུ་རེད་བ། ད་ལྟ་ཡིན་ན་ཁྲིམས་ལ་གཏུག་ཆོག་གི་རེད་བ། ད་དེ་ཚོ་ད་ག་རེད། ད་ང་ཚོས་དྲང་པོ་ཤོད་ན་ང་ཚོས་མཁན་པོ་ང་འདྲ་བོ་བྱས་ན་ཡང་མཁན་པོ་ཚུལ་ཁྲིམས་བློ་གྲོས་ལ་དགག་པ་བརྒྱབ་མྱོང་སྟེ། ཡིན་ན་ཡང་ད་དྲང་པོ་བཤད་ན་དོན་དག་མེད་ས་ནས་ཤ་མོ་ལྗང་གུ་གཡུག་གི་བསྡད་ན་སྙིང་ཡང་བྱེད་ཀྱི་རེད་བ། ཡོད་ས་ཡོད་ས་ནས་ཅིག་དགའ་སོ་སོ་གི་ཅིག་ཏིག་ཏིག་སུ་འདྲ་དགག་པ་བརྒྱབ་ན་ག་གེ་ཡོད་མ་རེད། བུ་མོ་དེ་གས་དེ་འདྲ་ལབ་སོང་ཟེར་ལབ་པ་ཡིན་མ་གཞི་ཞྭ་མོ་སྐེ་གཡོག་གི་མེད་ཚུལ་ཁྲིམས་བློ་གྲོས་ཞྭ་མོ་ང་ཚོ་གཡོག་བུ་མོ་དེ་དེ་འདྲ་ལབ་སོང་ཟེར་དགོས་ཡོད་དེ་ད་དྲང་པོ་བཤད་ན་ཧེ་བྱེད་ཀྱི་དེ་མིང་བྱང་འདྲ་བོ་རེད་བ། མ་རེད་ད་བུ་མོ་དེ་གས་ལབ་སོང་ལབ་ཡིན། ཨ་ནི་ང་ཚུལ་ཁྲིམས་བློ་གྲོས་པར་བཞག་ཆོག་ཅིག་གས་རྒྱ་རི་རབ་རྒྱབ་ཡོང་འདུག་ཨ་ནི་མཁན་པོ་འདི་རེད་བས་ལབ་ཡོང་ང་མཁན་པོ་འདི་ག་བ་དེ་འདྲ་ར་བ་བྱས་ཆོག་ཟེར་བའི་བུ་མོ་ལབ་ཀྱི་འདུག་ས། མ་དེ་དེ་དོན་དག་བོ་རེད་དེ་ད་ཅང་དོན་དག་མི་འདུག་རེད་བ། དེ་ཚོ་རང་ཅག་ཚུལ་ཁྲིམས་བློ་གྲོས་བུ་མོ་ལ་བྱམས་བརྩེ་བྱས་ནས་ཁེ་བཟང་རེ་འཇོག་རོགས། ང་ཡི་བུ་མོ་དགའ་བོ་ཡིན། ཚུལ་ཁྲིམས་བློ་གྲོས་ཁ་ཡོང་། ད་མཁན་པོ་ཚུལ་ཁྲིམས་བློ་གྲོས་ཀྱི་འདྲ་སྤྱོད་པ་གཙང་པོ་ཡོད་ས་མ་རེད་ཤག་བུ་མོ་ཅིག་གིས་ནི་འདྲ་ཟེར་གྱི་འདུག་ཟེར་ཡོང་ན་དེ་ཅིག་རིག་གནས་པ་ཅིག་གི་བཤད་སྟངས་མ་རེད། ད་ཚུལ་ཁྲིམས་བློ་གྲོས་ཀྱིས་ག་རེ་རེད་ཟེར་དུས་ཙམ་པ་ལ་ཅི་བུ་མོ་མཉམ་པོ་ལ་བསྡད་པ་དེ་ཚོ་དེ་གའི་དམིགས་བསལ་གྱི་མེད། གལ་སྲིད་བསྡད་ཡོད་ན་ལས་ཀའི་དངོས་གནས་དྲང་ང་རའི་བུ་མོ་དགའ་པོ་ཡོད། ཚུལ་ཁྲིམས་བློ་གྲོས་ཁ་ཁ་ག་རེ་ཡོང་། མ་རེད། སྤྱིར་བཏང་ནས་སྐད་ཆ་ནི་དེ་ད་རིག་གནས་པ་ཅིག་གིས་བཤད་རྒྱུ་མ་རེད་བསམ་གྱི་འདུག་ཅིག་ང་ཚོ་ཁོ་ངོ་ཐོག་ནས་བྱས་ན། དེ་ཚོ་གི་རིགས་དེ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་གཏམ་འདི་འདྲས་ཅིག་རྒྱག་ཡོང་གི་འདུག་དེ་འདྲས་གནས་ཚུལ་ཅིག་ཡོང་གི་འདུག་ཟེར་བཤད་དགོས་ཀྱི་འདུག་བསམ་གི། བཤད་དགོས་ཀྱི་འདུག་བསམ་གྱི་འདུག་འདི་འདྲས་ལྟ་བུ་དེ་བཤད་ཡོང་པ་ལ་བརྟེན་ཏེ་ཨ་ནི་དུས་ཚོད་ཀྱི་ལམ་ཁ་ནས་དཔང་པོ་ཡོད་ཀྱོག་གི་མི་དེ་ཚོ་ཡོད་སོང་ན་ཡང་བྱས་པའི་གི་དཔང་པོ་ཡོད་ཀྱོག་དང་མ་བྱས་པའི་གི་དཔང་པོ་ཡོད་ཀྱོག་ང་ཚོ་འདི་གི་ནང་ལོགས་ལ་བགྲོ་གླེང་འདྲ་པོ་བྱས་ཡོད་མི་དེ་གི་ད་གིན་ང་ཚོ་མི་གྲངས་600་700་ཞུ་བ་དེ་ཚོ་གི་བར་མཚམས་དེ་བ་ལ་ཡིན་བསྡད་དུས་ཙམ་པ་ལ་དེ་འདྲས་སྐད་ཆ་དེ་བཤད་ཡོང་དུས་ངས་ཐད་གཏོང་དང་པོ་དེ་མ་དགའ་ཉན་དེའི་བར་མཚམས་ནས་བཤད་ཡོང་ན་ཁ་ཤས་ཀྱི་དཔང་པོ་ཡོད་ཀྱོག་དེ་ཚོ་གི་ཨོ་བྱས་པ་རེད་ཟེར་དཔང་པོ་བསྟན་ཡོང་གི་རེད། མ་བྱས་པ་དེ་ཚོ་གི་བྱས་ཡོད་མ་རེད་ཟེར་དཔང་པོ་སྟོན་ཡོང་གི་རེད། ཁྱོད་རང་གིས་གཙོ་བོ་སྤྱི་ཚོགས་བཤད་ཀྱི་འདུག་བ། སྤྱི་ཚོགས་དེ་ལ་ཅིག་ཞུ་དགོས་ཟེར་གི་འདུག་བ། ཨ་ནི་མཁན་པོ་ཚུལ་ཁྲིམས་བློ་གྲོས་ཀྱིས་ཆང་ས་བརྒྱབ་ན་སྤྱི་ཚོགས་ལ་ག་རེ་གནོད་ཀྱི་འདུག་ཆང་ས་མ་བརྒྱབ་པ་དེ་ཡིན་ན་སྤྱི་ཚོགས་ལ་ག་རེ་གནོད། སྤྱི་ཚོགས་ལ་ག་རེ་གནོད་ཀྱི། ཁྱེད་རང་ལ་གནོད་ཀྱི་འདུག་ཟེར་གྱི་ཡོད་མ་རེད། ག་གེ་གནོད་ཀྱི་མི་འདུག་ཨ། སྤྱི་ཚོགས་ལ་ཚུལ་ཁྲིམས་བློ་གྲོས་ཀྱིས་རྒྱ་མོ་10་བྱས་ནས་ངས་ད་ལྟ་ལབ་མ་སོང་ཁ་ཡོད་མ་རེད། མཁན་པོ་བུ་མོ་མཉམ་པོ་ཅིག་དང་དེ་ནས་ལས་ཁ་ཡོད་མ་རེད། འབྲེལ་བ་མི་འདུག་ཨ་ཡ། མཁན་པོ་ཚུལ་ཁྲིམས་བློ་གྲོས་ཀྱིས་ཅིག་བུ་མོ་ལ་དགའ་བོ་བྱས་མ་བྱས་ད་ཅིག་དེ་ཚོ་སྤྱི་ཚོགས་དང་འབྲེལ་བ་མི་འདུག་ཨ། སྤྱི་ཚོགས་དང་འབྲེལ་བ་མི་འདུག་བུ་མོ་དེ་གླེང་ཕྱོགས་དེ་སྤྱི་ཚོགས་ལ་ཡང་ཤུགས་ཆེན་པོ་རེ་འགྲོ་བསྡད་འདུག་གླེང་ཕྱོགས་འགྲོ་བསྡད་ཀྱི་རེད། མཁན་པོ་ཚུལ་ཁྲིམས་བློ་གྲོས་མི་སྣ་སྐད་གྲགས་ཆེན་པོ་རེད། འགྲོ་བསྡད་ཀྱི་འདུག་ཟེར་བཤད་ཡོང་གི་རེད། མ་གཞི་གཞན་པའི་སྐད་བཤད་ཡོང་གི་འདུག་དེ་བོད་སྤྱི་ཚོགས་ལ་གྱོང་གུན་ག་གེ་ཡོད་མ་རེད་བ། ད་དེ་ཁྱེད་རང་རིག་གནས་པ་ཡིན་དུས་ཧ་གོ་གི་རེད་བ། བྱས་ཙང་ངས་ད་ལྟ་གླེང་ཕྱོགས་དེ་ཤུགས་ཆེན་པོ་ཅིག་འགྲོ་བསྡད་ཀྱི་འདུག་ཟེར་བཤད་པ་ཡིན། མ་གཞི་སྤྱི་ཚོགས་ལ་གྱོང་གུན་ཕྱིན་སོང་དཔེ་སྲིད་དོ་མེད། ཨ་ནི་སྤྱི་ཚོགས་ལ་རྦད་དེ་གྱོང་ཞེ་པོ་བཏང་སོང་ཟེར་གས་བཤད་ཀྱི་མེད། གལ་སྲིད་བཙན་གཡེམ་བྱས་ཡོད་ན། གལ་སྲིད་དེ་ཚུལ་ཁྲིམས་བློ་གྲོས་ཀྱིས་དངོས་གནས་དྲང་གནས་ཀྱི་བཙན་གཡེམ་འདྲ་པོ་བཟོས་ཡོད་ན་སྤྱི་ཚོགས་ལ་བག་ཆགས་ངན་པ་རེད་ད། མ་རེད། དཔེ་ཆ་བཞག་ན་རི་མ་འབྲུག་གྲགས་ཀྱིས་ག་རེ་ཟེར་ན་ཐུབ་བསྟན་ཕུན་ཚོགས་ཀྱིས་སློབ་གྲྭ་བུ་མོ་ལ་བཙན་གཡེམ་བཏང་ཟེར་སྐད་ཆ་བཤད་ཡོད་རེད་བ། སྐད་ཆ་དེ་ཚོ་ཚང་མ་ག་རེ་རེད་ཟེར་ན་སྐད་ཆ་དྲང་པོ་བཤད་ན་ཁུངས་ལུང་མེད་པའི་སྐད་ཆ་རེད། ད་སོ་སོ་མི་དགའ་བའི་རྒྱུ་མཚན་བརྟེན་ནས་ད་མི་ཤེས་ད་ཨུ་རུ་བྱས་ཞིག་མི་འདུག་ག་འོ་དེ་འདྲས་རེད། རི་མ་འབྲུག་གྲགས་ཀྱིས། ཨ་ནི་འོ་ཐུབ་བསྟན་ཕུན་ཚོགས་ཟེར་མཁན་དེ་སོ་སོ་ཡིན་ན་ཐུབ་བསྟན་ཕུན་ཚོགས་ལ་དགའ་བོ་ཡོད་རེད་བ། ད་ཐུབ་བསྟན་ཕུན་ཚོགས་ཟེར་ཡས་དེ་ཨོ་ཁོ་དེ་ཡང་ཚབས་ཆེན་པོ་རེད་ཤག་བུ་སློབ་གྲྭ་བུ་མོ་ལ་བཙན་གཡེམ་བྱེད་མཁན་རེད་ཟེར་ན་ཁྱོད་ནང་ལ་འགྲོ་གི་ཨེ་འདུག་འགྲོ་གི་མ་རེད་བ། ང་ནི་ཇོ་རིན་པོ་ཐུབ་བསྟན་ཕུན་ཚོགས་ལ་དགའ་པོ་ཟེར་གྱི་མེད། ད་དེ་འདྲས་རེད་ཤིང་ད། ཨ་ནི་གལ་སྲིད་ཐུབ་བསྟན་ཕུན་ཚོགས་ཀྱིས་ཁྱོད་རང་ཅིག་མེད་བསྟོད་བསྔགས་འདྲ་པོ་བཏང་ཤག་ཟེར་ལབ་པ་ཡིན། ཁོ་ཅིག་འདྲ་བའི་ཁ་བསྟོད་ར་བཏང་གི་འདུག་ཟེར་འདུག་བ། བསྟོད་པ་འདྲ་པོ་ཅིག་བརྒྱབ་ཡོང་གི་བརྒྱབ་ཤག་ཟེར་དེ་བསྟོད་པའི་བརྒྱབ་ཤག་མེད། རྒྱབ་ལོགས་དེ་ལ་བཀྲམ་ ཅིག་དེ་འདྲ་བ་རེད། ད་དེ་ཅང་ཅང་ཅང་ སྤྲང་རྟགས་དངོས་གནས་ཡིན་ད། བསྟོད་བསྔགས་ཞིག་བཏང་པ་ལ་ག་རེ་ཡོད་རེད། ཡང་ན་ཁྱོད་རང་གི་ཡ་ཁྱོད་རང་གི་བོད་ཀྱི་ནང་ནས་མི་གཅིག་ལ་བརྩི་ཤོས་བྱེད་ས་ད་སོ་སོ་གི་དད་མོས་ཆེ་ཤོས་བྱེད་ས་སུ་ཡིན། བོད་ཀྱི་ནང་ལོགས་ལ་དད་མོས་ཆེ་ཤོས་བྱེད་ས་ཨེ། ད་དམིགས་བསལ་གྱི་འདི་དད་མོས་ཞེ་པོ་ཅིག་ཡོད་ཟེར་ས་གི་མི་འདྲ་པོ་ཅིག་ཇོ་བོ་རོང་པོ་སྒམ་པོ་ཡིན་ད། ང་འདྲ་བོ་ཞིག་ལ་ཡིན་ན་ཡོད། ང་ད་ལྟ་རྒན་འདི་ལ་དངོས་གནས་དྲང་གནས་དགའ་པོ་རོབ་ཅིག་གླིང་བུའི་པད་མ་རྒྱལ་ས་འདི་ལ་དངོས་གནས་དྲང་གནས་ཀྱི་དགའ་བ་འདྲ་པོ་ཅིག་ཤུགས་ཆེན་པོ་ཡོད་ང་རའི་གི་དགའ་ཕྱོགས་ཀྱི། གླིང་བུའི་པད་མ་རྒྱལ་ས་འདི་ད་དངོས་གནས་དྲང་གནས་ཀྱི་ང་ཚོ་ཅིག་བརྡ་སྤྲོད་ཀྱི་གཞུང་ལུགས་ཡིན་ན་ཡང་ཆོག་གི་འདུག་ལོ་རྒྱུས་ཀྱི་རིག་གནས་ཡིན་ན་ཡང་ཆོག་གི་འདུག་གང་ཅིའི་གི་ཐད་ལ་དངོས་གནས་དྲང་གནས་ཀྱི་ད་དགུང་ལོ་མཐོན་པོ་རེད་མ་གཞི་ཅིག་ཁོ་རང་གི་ད་ལྟ་མེས་པོའི་གི་དྲང་ཐིག་ད་དུས་ཚོད་ལྟ་ཡོང་དུས་ཙམ་པ་ལ་དཔེ་མི་སྲིད་པ་གི་ཧང་སང་ཡ་འདྲ་པོ་ཅིག་མཐོང་ཡོང་གི་ཡོད། དགའ་པོ་ཞེ་པོ་ཡོད་ང་། མཐོང་ཆོག་རེད། མཐོང་ཆོག་མཐོང་ཆོག་དེ་བས་ཀྱང་མེས་པོའི་གི་དྲང་ཐིག་དེ་ཚོ་ཡིན་ན་ད་ལྟ་དཔེར་ཆ་བཞག་ན་ང་ཚོ་ཉེ་རབས་ཀྱི་ལོ་རྒྱུས་བྲིས་ཡོང་མཁན་ཅིག་ཡིན་ན་མང་ཆེ་ས་གི་ད་ལྟ་ད་དཔེ་དེ་ཅིག་མིག་དཔེ་འདྲ་པོ་ལ་ལྟ་བསྡད་ཡ་འདྲ་པོ་ཅིག་ལྟ་གི་འདུག་བ། མཁས་པ་མང་ཆེ་ས་གི་ད་ལྟ་མེས་པོའི་གི་དྲང་ཐིག་དེ་ད་ཁོ་ཅིག་ཕུག་ཏུ་འདྲ་པོ་བྱེད་ས་ལ་ཤུགས་ཆེན་པོ་ལྟ་ཡོང་འདུག་བ། ད་ཁོ་རང་ཡིན་ན་གཅིག་ནས་དུས་རབས་འདི་དང་འདི་གི་མཚམས་ཀྱི་མི་སྣ་འདྲ་པོ་ཅིག་བྱས། དེ་གི་བར་མཚམས་ནས་ཁོ་རང་རང་སྐུ་དྲག་གི་རྒྱུད་གཙང་གི་ནང་ལོགས་ནས་བྱས་བྱས་དེ་གི་བར་མཚམས་ནས་ད་ཁོ་རང་གི་མཐོང་ཆོས་དང་དུས་ཚོད་ཀྱི་ལམ་ཁ་དང་ཨ་ནི་དེ་བས་ཀྱང་ཡིག་ཆ་དེ་ཚོ་རྙིང་པ་མང་པོ་ཅིག་ལྟ་མྱོང་ཡོད་རེད་བ། དེ་ཚོའི་གི་ལམ་ཁ་ནས་བྲིས་ཡོང་པའི་ད་ལྟ་མེས་པོའི་དྲང་ཐིག་དེ་ཚོ་ད་ལྟ་སུམ་རྟགས་ཀྱི་སྒང་ལ་ད་ཚང་མ་ལོག་གི་ད་དངོས་གནས་དྲང་གནས་དབུས་གཙང་གི་ནང་ལོགས་ལ་རྗེས་སུ་ཡི་རང་ཞུ་དགོས་རེད་བ། ད་སུམ་རྟགས་དེ་འདྲ་དེ་འདྲ་མ་རེད་བས། ད་སུམ་རྟགས་ཅང་ཅང་ཡོད་གི་ནི། ད་དེ་སོ་སོའི་ལྟ་སྟངས་རེད་ལ། ཡང་ཁ་ཤས་སྒོར་མོ་གཅིག་སྒོར་མོ་འདི་འགའ་ཤས། སུམ་རྟགས་ད་ལྟ་བར་དུ་གནས་དེ་ནི་བོད་རིགས་ཀྱི་བཀའ་དྲིན་རེད་ད། རེད་རེད། བོད་རིགས་ཀྱི་བཀའ་དྲིན་རེད། རྒྱ་ཡིག་ད། སུམ་རྟགས་མེད་ན་ཡང་བོད་རིགས་གནས་ཀྱི་རེད། ཡིན་ན་ཡང་བོད་རིགས་མེད་ན་སུམ་རྟགས་གནས་ཀྱི་མ་རེད། འོ་དེའི་གནས་ལུགས་དེ་ནམ་ཡིན་ན་ཡང་ངས་ཅིག་སེམས་ནང་འཛིན་དགོས་ཀྱི་རེད། རེད། རིག་གཞུང་ཟེར་ཡ་དེ་མི་གིས་སྲུང་སྐྱོབ་བྱེད་ཡ་ཅིག་རེད། མ་རེད། མིའི་རིགས་ལ་ཡང་རིག་གཞུང་དེ་མེད་ན་མི་དང་དུད་འགྲོ་གཅིག་པ་ཆགས་ཀྱི་རེད། མིའི་རིགས་ལ་རིག་གཞུང་མེད་ན་ག་རེ་རེད་ཟེར་དུས་ཙམ་པ་ལ་ཡང་མིའི་རིགས་ལ་རིག་གཞུང་རྩ་བ་ཉིད་ནས་མེད་ན་མིའི་རིགས་དང་ཡང་དུད་འགྲོ་དེ་གཅིག་པ་འདྲ་པོ་ཅིག་ཆགས་ཡོང་བའི་ཉེན་ཁ་ཡོད་རེད། སྲུང་སྐྱོབ་ཟེར་ཞིག་འདུག་ག་སྲུང་སྐྱོབ་ཟེར་དེ་ནོར་ཚར་བ་རེད། མིའི་རིགས་ལ་བེད་སྤྱོད་ཡོད་པ་དང་དགོས་མཁོ་ཡོད་པའི་གི་ཅ་དངོས་དེ་ལ་སྲུང་སྐྱོབ་བྱེད་དགོས་རེད། ང་ཡིན་ན་ཡང་ང་རང་གི་ཨ་ཅེ་དང་ཕྲུ་གུ་དེ་ཚོ་ལ་དགོས་མཁོ་ཡོད་བསྡད་དུས་ཙམ་པ་ལ་དེ་ཚོ་ལ་ངས་སྲུང་སྐྱོབ་བྱེད་ཀྱི་རེད་དུས་ནམ་ཡང་། དེ་ཚོ་ནང་བཞིན་གྱི་བོད་མི་རིགས་ཀྱི་སྐད་དང་ཡི་གེ་དང་དེ་ཚོ་གི་གྲས་དེ་ང་ཚོ་ལ་ཅིག་དགོས་མཁོ་འདྲ་པོ་ཡོད་བསྡད་དུས་ཙམ་པ་ལ་ངས་དུས་ནམ་ཡང་སྲུང་སྐྱོབ་བྱེད་ཀྱི་རེད། མ་རེད། སྲུང་སྐྱོབ་ཟེར་དེ་ནོར་ཚར་བ་རེད། དགོས་མཁོ་ཡོད་པའི་གི་ཅ་ལག་ལ་སྲུང་སྐྱོབ་བྱེད་ཀྱི་རེད། ད་ངས་པི་ཙི་དེ་ལས་ང་དགོས་མཁོ་ཡོད་རེད། ཆུ་འཐུང་ཡ་བེད་སྤྱོད་ཡོད་བསྡད་དུས་ཙམ་པ་ལ་དེའི་ཟུར་ལ་ཡོད་བསྡད་དུས་ངས་ལམ་སང་སྲུང་སྐྱོབ་བྱེད་བྱས་སྤུ་གུ་གི་ཕར་གཡུག་རོགས་བྱེད་དུས་ཧབ་དེ་གར་དུ་ཟིན་བྱས་སྲུང་སྐྱོབ་བྱེད་བྱས་དེ་བཞག་བསྡད་ཀྱི་རེད། བེད་སྤྱོད་ཡོད་པ་དང་དགོས་མཁོ་ཡོད་པ་དེ་ཚོ་གི་རིགས་དེ་ངས་སྲུང་སྐྱོབ་བྱེད་ཀྱི་རེད། ད་དགོས་མཁོ་ད་བེད་སྤྱོད་དང་དགོས་མཁོ་ཟེར་དེ་ཚོ་དུག་དང་ཉལ་ཐ་དེ་ཚོ་ལ་ཡོད་རེད། ཡང་དུག་དང་ཉལ་ཐ་གི་དགོས་མཁོ་ཡོད་ཀྱང་མི་དེ་གས་དུག་དང་ཉལ་ཐ་སྲུང་སྐྱོབ་བྱེད་ཀྱི་རེད། ང་ཚོ་སོ་སོ་སོ་གི་སྲུང་སྐྱོབ་བྱེད་ཚུལ་ལོགས་ཀ་རེད་བ། དུག་དང་ཉལ་ཐ་དེ་ཉན་གས་དུག་དང་ཉལ་ཐ་སྲུང་སྐྱོབ་བྱེད་ཀྱི་རེད། ང་ཚོ་ང་རའི་ཆང་ཨ་རག་ཡང་དགོས་མཁོ་ཡོད་སྐད་དང་ཡི་གེ་དེ་ཚོ་ལ་ཅིག་དགའ་ཞེན་ཆང་ཨ་རག་ཡང་དགོས་མཁོ་ཡོད་རེད། བེད་སྤྱོད་འདྲ་པོ་ཡོད་དེ་དུས་སྐྱོ་བ་དགྱེས་འཛུམ་ཡང་དགོས་མཁོ་ཡོད་རེད། ཚང་མ་ལོ་ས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 ོ་གི་སྲུང་སྐྱོབ་བྱེད་ས་རེད་རེད་བ། ད་ཚང་མ་ལོ་གི་ཡིན་གཅིག་མིན་གཅིག་དེ་སྲུང་སྐྱོབ་བྱེད་དེ་བཀག་ཐུབ་མཁན་ཡོད་མ་རེད། དེ་ད་ལྟ་བ་ཡང་རང་སེམས་ཁྲལ་མེད་པའི་གི་སེམས་ཁྲལ་འདྲ་པོ་རེད། མ་གཞི་རྒྱལ་ཁབ་ཀྱི་ཁྲིམས་ལུགས་ཀྱི་ནང་ལོགས་ལ་ཡིན་ན་ལས་བོད་ཀྱི་བོད་པའི་གི་བོད་མི་ཆ་ཚང་བོད་ཡིག་སྲུང་སྐྱོབ་བྱེད་དགོས་ཡོད་ཟེར་བཀའ་བཏང་མཁན་བྱུང་ཡོད་མ་རེད་ལ་ནི། བོད་པ་གི་སྤྱི་ཚོགས་ཀྱི་ནང་ལོགས་ནས་ཡིན་ན་ཡང་ག་རེ་རེད་ཟེར་དུས་ཙམ་པ་ལ་སོ་སོའི་གི་ལྟ་ཚུལ་གཞི་བཞག་གི་འབོད་སྐུལ་འདྲ་པོ་བྱས་པ་ཙམ་གྱིས་མ་གཞི་ཚང་མ་ལ་བོད་ཡིག་སློབ་སྦྱོང་བྱེད་དགོས་ཡོད་ཟེར་བཀའ་བཏང་མཁན་ཡོད་མ་རེད། བཀའ་རྒྱ་ཕབ་ཁྲིམས་བཅའ་དེ་བྱེད་མཁན་ཡོད་མ་རེད། དེ་ཡིན་བསྡད་དུས་ཙམ་པ་ལ་ཨ་ནི་སོ་སོ་སོའི་གི་དུས་ཚོད་གཞི་བཞག་ད་ལྟ་དཔེ་ཆ་བཞག་ན་ཨ་རག་དེ་བོད་དེ་དྭངས་མ་ཡིན་ཡག་པོ་ཡིན་ཞེ་པོ་ཅིག་ཡིན་ཁྱབ་བསྒྲགས་བྱས་ཏེ་བོད་པ་གི་ཐོན་རྫས་ལ་བོད་པས་རྒྱབ་སྐྱོར་བྱེད་དགོས་ཡོད་ཟེར་ཡ་དེ་ག་རེ་ལབ་དགོས་རེད་ཟེར་དུས་ཁོང་ཚོ་གི་ཨ་ནི་ཐོན་རྫས་དེ་ལ་དཔག་པའི་གི་ཁོར་སོ་སོའི་གི་དུས་ཚོད་དང་སོ་སོའི་གི་ཚོང་ལས་ཀྱི་ཆེད་དུ་ལ་དེ་གི་བར་མཚམས་ནས་འབོད་སྐུལ་ཅིག་བྱས་ཡོང་དགོས་རེད། ཡིན་ན་ཡང་ཉོ་མ་ཉོ་དང་བེད་སྤྱོད་བཏང་དགོས་ཡོད་ཟེར་ཁྲིམས་བཅའ་མཁན་དང་དེ་མེད་དེ་དུས་སོ་སོ་སོ་ག་རེ་བྲིས་ཉིན་བྱ་ཉིན་འགྲོ་ན་འདྲ་སོ་སོ་སོ་གི་རིན་ཐང་ག་བ་ཤེས་རུང་ནས་དེ་ལ་སློབ་སྦྱོང་བྱས་ཏེ་ཨ་ནི་ཡིན་གཅིག་མ་ཕོག་པ་བྱས་སྲུང་སྐྱོབ་བྱས་དུས་ཚོད་བྱས་ཐུབ་ན་ཡག་པོ་ཡོད་རེད། ཨ་ནི་ང་ཉལ་ཐ་དེ་ཉིན་ཡིན་སོང་ན་ངས་ཉལ་ཐ་དེ་ཡང་གལ་ཏེ་ངའི་སྲོག་ལས་རྩ་ཆེ་ཟིག་རེད། ཕར་དེ་ཟ་འགྲོ་བྱས་སོང་ངས་དེ་སྲུང་སྐྱོབ་བྱས། དེ་རེད། ད་དེ་རེད། རྡོག་རྡོག་བཤད་ན་ད་དེ་རེད། མི་སོ་སོའི་རིན་ཐང་ལྟ་བ་ཐོབ་པ་རེད། བསྟན་འཛིན་བསམ་གྲུབ་རེད་ཟེར་དེ་དེ་ད་ཅིག་ལོ་རྒྱུས་ཟེར་དེ་ཞེ་པོ་རྩ་ཆེན་པོ་རེད་ཟེར་དེ་ཁྱེད་རང་མི་སྒེར་བ་ཟིག་གི་ལྟ་བ་ཞིག་རེད། རེད། ང་སྒེར་གྱི་ལྟ་བ་ཡིན་ད། ངས་མི་ཚང་མ་ལོག་ལ་ལོ་རྒྱུས་སྦྱང་དགོས་རེད། ད་ཞེ་པོ་ཅིག་གལ་ཤེས་ཀྱི་མེད། ང་ཚོ་ཅིག་མི་རེ་ངོ་རེ་ངོ་ཐོག་ནས་བཤད་ན་གལ་ཆེན་པོ་མེད་ན་ཐང་། རེད་རེད། མི་རེ་ངོ་རེ་ངོ་ཐོག་ནས་ཁ་གསོ་གལ་ཆེན་པོ་ཡོད་མ་རེད། ང་ཚོ་ལོ་རྒྱུས་ཤེས་ཀྱང་ཅང་ཁ་ཅང་ཅིག་དམིགས་བསལ་གྱི་གོ་ཆོད་ནི་ཡོད་མ་རེད། པོ་ཏ་ལ་གི་ལོ་རྒྱུས་མགོ་མཇུག་པ་ཞིབ་འཇུག་བྱས་བྱས་ང་ཚོ་ལ་ཡོད་ཧྲ་ཧོ་ཁྲུ་ཡ། སྲོང་བཙན་སྒམ་པོ་གི་ལོ་རྒྱུས་ཅིག་མི་ཚེ་གང་བོའི་ལོ་རྒྱུས་ཉིན་རེ་ལྟར་ལྟར་ཞིབ་འཇུག་བྱས་ན་ཡང་ང་ཚོ་ཡོད་ཧྲ་ཧོ་ཁྲུ་ཡ། ཧོ་ཁྲུ་ག་འདྲ་ 我们都是为了生活呀。གལ་སྲིད་སྲོང་བཙན་སྒམ་པོའི་ལོ་རྒྱུས་འདྲ་བཙོང་བྱས་ཅིག་སྒོར་མོ་འདྲ་ཚུད་ན་ཚུད་རེད། དེ་མ་ཚུད་ན་ཤོང་ད། ང་སྲོང་བཙན་སྒམ་པོའི་ལོ་རྒྱུས་ལ་སྲུང་སྐྱོབ་བྱེད་ཀྱི་ཡིན་ཟེར་ནས་ད་མི་ཚེ་ཞིག་སློབ་སྦྱོང་བྱས་བསྡད་ན་ཡང་སྟོང་པ་རེད། ག་གེ་ཡང་མ་མི་ཚེ་འཕྲོ་བརླག་རེད། དཀོན་མཆོག་རེད་ད། དེ་ཁྱོད་རང་ལོ་རྒྱུས་ཁྱོད་ལོ་རྒྱུས་ལ་དགའ་བོ་ཡོད་མཁན་ཞིག་གི་ངོ་ཐོག་ནས་ཁྱེད་ངའི་སྐད་ཆ་དེ་ཁྱེད་རྣམས་ལ་འགྲོ་གི་མ་རེད། ཡིན་ན་ཡང་ སྣ་ལ་མ་འགྲོ་མི་འདུག་སྣ་ལ་མ་འགྲོ་མི་འདུག་རང་གི་རིན་ཐང་ལྟ་བ་རེད། དེ་སྣ་ལ་མ་འགྲོ་བྱེད་ས་ཁོ་ར་ཡོད་མ་རེད། བྱེད་ཡ་ཡོད་མ་རེད། ལ་ནས་བྱེད་ས་ཡོད་མ་རེད། དེ་པ་ཡ་རང་གི་སོ་སོའི་གི་རིན་ཐང་ལྟ་བ་དེ་བཤད་པ་རེད། དེ་བཤད་ཆོག་གི་རེད། བརྗོད་ཆོག་གི་རེད། ང་སྒེར་བ་ཞིག་གི་ལྟ་བ་ནས་ཟེར་བ། རང་སྒེར་པ་ཅིག་གི་ལྟ་བ་རེད་ཡ་འདི། ང་སྒེར་བ་ཞིག་གི་ལྟ་བ་ནས་མི་གཅིག་གཉིས་ཀྱིས་སྲོང་བཙན་སྒམ་པོ་གི་ལོ་རྒྱུས་ལ་སློབ་སྦྱོང་བྱེད། བོད་ཀྱི་ལོ་རྒྱུས་ལ་སློབ་སྦྱོང་བྱས་པ་དེ་འགྲིག་པ་རེད། ཡིན་ན་ཡང་བོད་རིགས་ཀྱི་མི་ཡོད་ཚད་ཀྱིས་ཚང་མ་གི་བོད་ཀྱི་རིག་གནས་ལ་བོད་ཀྱི་ལོ་རྒྱུས་ལ་སློབ་སྦྱོང་བྱས་པས་དེ་སྲོང་བཙན་སྒམ་པོ་ཞིབ་འཇུག་བྱས་དེ་དུས་ཚོད་འཕྲོ་བརླག་རེད། འདི་ཁ་ནས་ཁ་གསོ་ཐུབ་གི་མ་རེད། འོ་དེ་རེད་ད། དེ་འགྲིག་གི་པ་ཡ། རང་གི་དེ་ལོ་རྒྱུས་སློབ་སྦྱོང་བྱས་ཁ་མ་གསོས་པའི་གི་ཚོད་ལྟ་ག་ཚོད་བཏང་མྱོང་ཡོད། ལོ་རྒྱུས་སློབ་སྦྱོང་ག་ཚོད་བྱས་ཡོད། མ་དཔེ་ཆ་བཞག་ན་རེད་བ། ང་ཚོ་བོད་ཀྱི་མི་ཚང་མས་གི་བསྟན་འཛིན་བསམ་གྲུབ་རང་དང་ཐུབ་བསྟན་ཕུན་ཚོགས་ནང་བཞིན་ལོ་རྒྱུས་ཤེས་ན། དེ་ཁྱེད་ཚོ་བསམ་པ་རག་གི་རེད་པས། ངས་སྐད་ཆ་དྲང་པོ་ཡིན། འགྲིག་མ་རེད་ད། ད་དེ་ལ་དཔག་པའི་གི་ག་རེ་རེད་ཟེར་དུས་ཙམ་པ་ལ་ཁོང་ཚོ་གི་རེད་ཨ། ཚང་མ་ལོག་གི་ལོ་རྒྱུས་དེ་ཚོ་ཡང་དག་པ་སློབ་སྦྱོང་བྱས་དུས་ཚོད་ཡག་པོ་བྱུང་སོང་ན་ཡང་ང་ཚོ་གི་ལས་ཀའི་ཁ་ཕྱོགས་ག་རེ་བཙལ་ན་ཡང་འགྲིག་གི་རེད། ཡིན་ན་ཡང་སོ་སོའི་ཁ་ཕྱོགས་ཀྱི་ལོ་རྒྱུས་དེ་དུས་ནམ་ཡང་འབོར་གི་མ་རེད། ལས་ཀའི་ཁ་ཕྱོགས་ག་རེ་བཙལ་བཙལ། བོད་ཀྱི་མི་ཚང་མ་གི་ང་ཚོ་བོད་ཀྱི་མི་ཚང་མ་གི་བསྟན་འཛིན་བསམ་གྲུབ་དང་ཐུབ་བསྟན་ཕུན་ཚོགས་ལ་སློབ་སྦྱོང་བྱས་བྱས་ཨ་ནི་བོད་ཀྱི་ལོ་རྒྱུས་ལ་ཞིབ་འཇུག་བྱས་ཚང་མས་བོད་ཀྱི་ལོ་རྒྱུས་ལ་སློབ་སྦྱོང་བྱས་ན་ང་ཚོ་ལ་དགེ་མཚན་ག་རེ་ཡོད་རེད། སོ་སོ་ལ་དགེ་མཚན་ག་རེ་ཡོད་རེད་ཟེར་དུས་སོ་སོ་གི་ཚང་མས་གི་བྱེད་ཟེར་གོ་བ་མ་རེད། དགའ་ཕྱོགས་ཡོད་ཀྱོག་དེ་གས་གས་བྱས་ན་འགྲིག་གོ་རེད། ཚང་མས་བྱེད་དགོས་ཡས་ཡོད་མ་རེད་མ་རེད། དགོས་ཡས་ཡོད་མ་རེད། བྱེད་ཤོག་ཟེར་མཁན་ཡོད་མ་རེད། ཁྲིམས་རྒྱག་མཁན་ཡོད་མ་རེད། ལོ་རྒྱུས་སློབ་སྦྱོང་བྱེད་ཡས་དེ་མི་ག་སོ་སོ་ད་ལྟ་ངའི་གི་ཐད་གཏོང་ནང་ལོགས་ལ་ཡོང་བསྡད་མཁན་དེ་གས་ཡང་ག་རེ་ཆགས་བསྡད་པ་རེད་ཟེར་ན་ངས་བ་ཡང་རང་ལ་སྐད་ཆ་དྲང་པོ་ཡིན་ད། ཡོད་མ་རེད། གོ་ཨ། སློབ་སྦྱོང་ཟེར་ཡས་དེ་དེ་འདྲ་རེད་ད། བ་ཡང་། ངས་སློབ་སྦྱོང་བ་ཡང་རང་གོ་ཨ། ངའི་གི་ད་ལྟ་ཐད་གཏོང་ནང་ལོགས་ལ་ཡོང་བསྡད་མཁན་ཁ་ཤས་ཅིག་ང་ལ་མ་དགའ་བ་བྱས་བར་ཆད་འདྲ་བོ་གཡུག་ག་ཡོང་བསྡད་ཡོད་རེད། མང་ཆེ་ས་ཅིག་ག་རེ་རེད་ཟེར་དུས་ཙམ་པ་ལ་དངོས་གནས་ཡིན་ད། ངའི་གི་ཐད་གཏོང་ནང་ལོགས་ཡོང་ཡ་དེ་ཤི་ཐད་གཏོང་ནང་ལོགས་ཐད་གཏོང་ག་པར་བསྟན་ན་ཡང་འགྲིག་གི་ཡོད་རེད་དེ། ད་མང་ཆེ་ས་ཅིག་ག་རེ་རེད་ཟེར་ངས་ལོ་རྒྱུས་འདྲ་བོ་དེ་ཚོ་བཤད་ཡོང་དུས་ཙམ་པ་ལོ་རྒྱུས་ལ་དགའ་ཕྱོགས་ཡོད་བསྡད་པ་དགའ་ཞེན་འདྲ་བོ་ཡོད་བསྡད་པ་དེ་ཡིན་ལ་ཅིག་ཡོད་བསྡད་ཀྱོག་ཡིན་བསྡད་དུས་ཙམ་པ་ལ། ཨ་ནི་འདི་ག་ཉེན་ཁ་ཡོང་གི་ཡོད་རེད། གང་ལ་ཡོང་ལོ་རྒྱུས་ཀྱི་སྐད་ཆ་དྲིས་བགྲོ་གླེང་ཡང་བཟོ་གི་ཡོད་རེད། དེ་དགའ་ཕྱོགས་ཡོད་ཀྱོག་དེ་གའི་འཁོར་འདི་གི་ནང་ལོགས་སླེབས་བསྡད་འདུག་ཡང་ཁ་ཤས་ཅིག་ག་རེ་ཟེར་བོད་ཀྱི་ལོ་རྒྱུས་ལ་དགའ་པོ་ཡོད་མ་རེད། ཡང་རྒྱ་ནག་གི་ད་ལྟ་རྒྱ་སྐད་ཐོག་ནས་ལོ་རྒྱུས་དེ་འདྲ་བཤད་ཀྱི་འདུག་བ། དེ་ཚོ་བཤད་མཁན་གྱི་ནང་ལོགས་ལ་ཡང་མང་པོ་ཅིག་འཛུལ་བྱས་ཡང་དེ་ཚོ་ལ་དགའ་ཞེན་བྱེད་བྱས་ཡང་འགྲོ་བསྡད་མཁན་ཡོད་རེད། ཁ་ཤས་ཅིག་ཡིན་ན་ག་རེ་རེད་ཟེར་ཡང་ལོ་རྒྱུས་དང་དེ་ཚོ་ལ་དགའ་ཞེན་མེད་པ་བྱས་ཡང་གསར་འགྱུར་དེ་ཚོ་ཉན་ཡག་ལ་དགའ་པོ་ཞེ་པོ་ཡོད་རེད། ཨ་མི་རི་ཀ་དང་ཅི་ཅི་མ་རྒྱབ་ཡང་དེ་ཚོ་ཉན་མཁན་ཡང་མི་མང་པོ་ཅིག་སླེབས་བསྡད་ཡོད་རེད། སོ་སོ་སོ་གི་དགའ་ཕྱོགས་ཤེས་བྱ་ཤེས་བྱ་འགྲོ་ཡང་ཁ་ཤས་ཅིག་ཡིན་ན། ཡང་དེ་ཚོ་ག་གེ་ཅིག་ལ་དགའ་པོ་ཡོད་མ་རེད། ཡང་ཕི་ཀའི་འདྲ་པོ་རྒྱབ་བསྡད་མཁན་དེ་ཚོ་དང་དེ་ཚོ་གི་ཅིག་འདྲ་མ་འདྲ་བྱེད་ཡ་དེ་ལ་དགའ་པོ་ཡོད་པ་བྱས་དེ་ལྟ་ག་འགྲོ་བསྡད་ཀྱི་ཡོད་རེད། ཡང་ཁ་ཤས་ཅིག་ཡིན་ན་ག་རེ་རེད་ཟེར་དུས་ཙམ་པ་ལ་ཅིག་ང་ཚོ་ཅིག་གཞས་འཁྲབ་མཁན་འདྲ་པོ་དང་གཞས་བཏང་མཁན། ཡང་དེ་ཚོ་ལ་སྒྱུ་རྩལ་གྱི་རིན་ཐང་འདྲ་པོ་བཞག་བྱས་ཡང་དེ་ཚོ་ལ་བལྟས་བྱས་ཡང་དེ་ཚོ་གི་བར་མཚམས་ནས་དེ་ཚོ་ལ་ལག་རྟགས་གཡུག་གི་ཡོད་ན་འདྲ། དེ་ཚོ་ལ་ག་རེ་བྱེད་དགོས་ཀྱི་ཡོད་ན་དེ་ཚོ་བྱས་བྱས་བསྡད་བསྡད་ཀྱི་ཡོད་རེད། སོ་སོ་སོ་གི་དགའ་ཕྱོགས་ཤེས་བྱ་འགྲོ་བསྡད་ཀྱི་ཡོད་རེད། ད་ཁ་པར་སོ་སོ་འདུག་སེ་ཨ་ལོག་རྒྱབ་བསྡད་རེད་བ། ངས་ཅིག་བཤད་ཨ། སྤྱི་ཚོགས་ཟེར་ཡས་དེ་བསྟན་འཛིན་བསམ་གྲུབ་དང་རྒན་ཐུབ་བསྟན་ཕུན་ཚོགས་ནང་བཞིན་བྱས་ནས་ལོ་རྒྱུས་ལ་སློབ་སྦྱོང་བྱས་ཡ་མ་རེད་ཟེར་བ། ལོ་རྒྱུས་ལ་སློབ་སྦྱོང་བྱས་བྱས་རྦད་དེ་རང་ཅིག་བོད་ཀྱི་རིག་གནས་ལ་རྒྱུན་འཛིན་བྱས་བོད་ཀྱི་རིག་གནས་ལ་དགའ་ཞེན་བྱེད་ཡས་དེ་ཡང་མ་རེད། ད་སྤྱི་ཚོགས་ཟེར་ཡས་དེ་ག་རེ་རེད་ཟེར་ན་ལོ་རྒྱུས་ལ་དགའ་མཁན་དང་ལོ་རྒྱུས་ལ་བརྟེན་ནས་ཟ་མ་རག་མཁན་ཚོ་གིས་སོ་སོ་དེ་དང་འབྲེལ་ཡོད་ཐད་ནས་ལས་ཀ་བྱས། དེ་དང་འབྲེལ་ཡོད་ཐད་ནས་སློབ་སྦྱོང་བྱས། ཨ་ནི་ཅིག་ག་རེ་རེད་གོ་ད་ཆང་གི་རིག་གནས་དཔེ་ཆ་བཞག་ན་བྱུག་པ་གི་རིག་གནས་འདྲ་བོ་ཡིན་ན་ཡང་ཅིག་བྱུག་པ་གི་ཆང་གི་རིག་གནས་སྐོར་ནས་སློབ་སྦྱོང་བྱས། ཨ་ནི་ཚེམ་བུ་རྒྱབ་མཁན་ཡིན་ན་ཁོ་རང་གི་ལས་ཀ་དང་འབྲེལ་ཡོད་ཐད་ནས་དེའི་ཐད་ནས་ཅིག་ཉམས་མྱོང་གསོག་འཇོག་བྱས་རིག་གནས་སློབ་སྦྱོང་བྱས། ཨོ་འདུག་སེ་འགྲོ་ཡ་རེད། རེད། དེ་རེད་མ་གཏོགས་ཀྱི། ཨོ་ད་ང་ནི་འདྲ་ཞིག་ཤེས་བྱུང་། ཚེམ་བུ་རྒྱག་མཁན་དེ་ཨོ་ད་ངས་ཚེམ་བུ་རྒྱག་ཡས་ཀྱི་དཔེ་དེ་རིག་གནས་ཕུན་སུམ་ཚོགས་པ་ཞིག་ཤེས་བྱུང་། ད་ཁྱོད་རང་ཚོ་ཚང་མས་དེ་སློབ་སྦྱོང་བྱེད་དགོས་ཟེར་ན་ནོ་ཟེར་གྱི་རེད། རེད་རེད་རེད། དེ་རྩ་བ་ཉིད་ནས་ད་བར་དུ་བཤད་མཁན་ཡོད་མ་རེད། དེ་བཤད་ན་ལྐུགས་པ་དང་སྨྱོན་པ་ཡིན་པས་ད། གལ་སྲིད་འདི་འདྲ་ཤེས་སོང་ན་རེད་བ། གལ་སྲིད་འདི་ཤེས་སོང་ན་ནོར་འཁྲུལ་རེད། ད་ང་ཚོ་གི་ལས་ཀ་ག་རེ་རེད་ཟེར་ན་རེད་བ། ཚེམ་བུ་རྒྱག་མཁན་གཅིག་གི་ངོ་ཐོག་ནས་རྩིས་བཏང་ན་ཚེམ་བུ་གི་རིན་ཐང་གི་ལྟ་བ་དེ་ཚོ་བཤད་ཡོང་གི་རེད། དེ་བཤད་དགོས་ཡ་གི་རྒྱུ་མཚན་ཡོད་རེད། ཁོ་དགོས་པ་ཡོད་རེད། དེ་ལ་དཔག་པའི་གི་སོ་སོའི་དགའ་ཕྱོགས་རེད། འདི་གི་ལམ་ཁ་ནས་སོ་སོའི་གི་རིན་ཐང་ལྟ་བ་གཅིག་བཤད་ཡོང་གི་རེད། ལོ་རྒྱུས་ལ་དགའ་ཞེན་ཡོད་བསྡད་པ་ལོ་རྒྱུས་ཀྱི་དུ་བ་ལ་སློབ་སྦྱོང་བྱས་བསྡད་མཁན་གཅིག་ཡིན་ན་འདི་གི་བར་མཚམས་ནས་ལོ་རྒྱུས་ཀྱི་རིན་ཐང་དང་ལོ་རྒྱུས་ཀྱི་ལྟ་བ་གཅིག་བཤད་ཡོང་གི་རེད། ཆོས་ལུགས་ལ་དགའ་ཞེན་ཡོད་པ་དེ་ག་ཆོས་ལུགས་ཀྱི་ལྟ་བ་གཅིག་དང་ཆོས་ལུགས་ཀྱི་རིན་ཐང་གཅིག་བཤད་ཡོང་གི་རེད། འདི་གི་བར་མཚམས་ནས་སོ་སོ་ག་རེ་ཡིན་ན་ལས་ཀ་ཚོང་གི་རིག་གནས་ཆང་གི་རིག་གནས་ལ་དགའ་ཞེན་ཡོད་བསྡད་པ་ཆང་གི་རིག་གནས་ཀྱི་སྒང་ལ་ཨ་ནི་དུ་བ་སློབ་སྦྱོང་བྱས་བསྡད་མཁན་གཅིག་ཡིན་ན་ཆང་གི་རིག་གནས་དང་དེ་ཚོ་བཤད་ཡོང་གི་རེད། ཚང་མ་ལ་སོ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 འི་གི་ག་རེ་རེད་ཟེར་དུས་དགའ་ཕྱོགས་དང་སོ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 འི་གི་ཅིག་ཚན་ཁག་ཡོད་རེད་བ། རིག་ཚན་འདྲ་བོ་དེ་ལ་དཔག་པའི་གི་སོ་སོའི་གི་ཨ་ནི་དེ་ནས་མར་རེ་རེ་བཤད་ཡོང་གི་རེད། དེ་བཤད་ཆོག་གི་རེད། ཡིན་ན་ཡང་ག་རེ་རེད་ཟེར་དུས་གདམ་ག་དེ་སོ་སོའི་གི་འདོད་མོས་རེད། ད་ངས་གི་ད་ལྟ་དེ་ནས་མར་ག་རེ་རེད་ཟེར་དུས་ད་ང་ཚོ་ལ་འཛིན་སྣ་མང་རང་བཞིན་གྱི་དེ་ད་ང་ཚོ་ཚེམ་བུ་གཅིག་པོ་གི་གྲོད་ཁོག་རྒྱག་གི་རེད་ཟེར་བྱས་བྱས་ཚེམ་བུ་གཅིག་པོ་གི་རྐུབ་ལ་རྒྱུག་བསྡད་ན་རྩ་བ་ཉིད་ནས་ངས་ཡོང་གི་རེད་བསམ་གི་མེད། དེ་གི་ཞོར་ཐོག་ཏུ་ཚེམ་བུ་རྒྱབ་པའི་གི་ཞོར་དུ་ཨ་ནི་རིག་གནས་གཞན་པའི་སློབ་སྦྱོང་བྱེད་ཡག་གི་དུས་ཚོད་དང་གོ་སྐབས་ཡོད་ན། སླད་ཚེ་ཅིག་སློབ་སྦྱོང་བྱས་ན་ཡང་འདི་ག་རེ་རེད་ཟེར་དུས་ཙམ་པ་ལ་ཅིག་ཐོས་པ་ཆགས་སོང་ད་འདི་ཕན་ཐོགས་མི་འདུག་ཟེར་ཅིག་འདི་ག་གནོད་འགྲོ་ཡ་ད་ཅིག་ག་གེ་ཡོད་མ་རེད་བ། ཁོ་ཞོར་ལ་སོ་སོའི་གི་རྒྱུད་ལ་འཇགས་ཤེས་མ་ཆོག་ཟེར་གི་ཡོད་མ་རེད། སོ་སོའི་དགའ་ཕྱོགས་ཀྱི་འཇགས་བསྡད་ཡ་རེད་བ། ངས་ཤེས་མ་ཆོག་ཟེར་གི་ཡོད་མ་རེད། ངས་དུས་དང་རྣམ་པ་ཀུན་ཏུ་ག་རེ་རེད་ཟེར་འོང་། གཙང་པོ་ལ་འཐམ་ཤོག་ཟེར་ན་འཐམ་ཡས་ཐུབ་གི་མ་རེད། མ་རེད། ངས་ལྟོས་ཤེས་ཀྱི་ཡོད་ད། ངས་བསྟན་འཛིན་བསོད་གྲུབ་ངས་ཕྱི་ལྟ་བ་ངོ་མ་ཞིག་བཤད་ཨ། རིག་གནས་ཟེར་དེ་གདམ་ཁ་ཅན་གྱི་དེ་ཞིག་རེད། ཅ་ལག་ཅིག་རེད། འདི་ཡིན་ཚར་དུས། ང་ཚོ་བོད་པ་ཞིག་ཡིན་ན་ངེས་པར་དུ་བོད་ཀྱི་རིག་གནས་ལ་སློབ་སྦྱོང་བྱེད་དགོས་པའི་དགོས་པ་ག་གེ་ཡོད་མ། དགའ་ན་སློབ་སྦྱོང་བྱེད། མ་དགའ་ན་བསྐྱུར། གཞན་དག་སོ་སོ་དགའ་ས་ཞིག་སྦྱངས་དེ་ནི་འགྲིག་གི་ཡོད་རེད། འོ་འདི་བཤད་ཀྱི་ཡོད་རེད། ངས་ངོ་རྒོལ་བྱེད་ས་དེ་ག་རེ་རེད་ཟེར་ན། བོད་ཀྱི་ཤེས་ཡོན་པ་ཚོ་གིས་ང་ཚོ་ངེས་པར་དུ་བོད་པ་ཞིག་ཡིན་ན་བོད་ཀྱི་རིག་གནས་ལ་སློབ་སྦྱོང་བྱེད་དགོས་རེད་ཟེར་ཡ་འདྲ་བོ་འདྲ་དང་། འདིའི་རང་ཤེད་ཆེན་པོའི་ལྟ་བ་དེ་ལ་ང་ངོ་རྒོལ་མཐའ་གཅིག་ཏུ་ཡོད། དེ་ལ་དགག་པ་མཐའ་གཅིག་ཏུ་ཡོད། རིག་གནས་ཟེར་ཡས་དེ་ག་རེ་རེད་ཟེར་ཡོང་ན། འགྲོ་བ་མིའི་རིགས་ཚང་མ་གི་གདམ་ཁ་བྱེད་ཆོག་གི་རེད། ལྷོ་ཨ་ཧྥེ་རི་ཀའི་མི་ཞིག་ཡིན་སོང་ན་ཡང་འོ་ཡ་བོད་ཀྱི་རིག་གནས་ལ་དགའ་བོ་ཡོད་ན་སྦྱང་ཆོག་གི་རེད། བོད་ཀྱི་མི་ཞིག་ཡིན་ན་ཡང་འོ་ཡ་ལྷོ་ཨ་ཧྥེ་རི་ཀའི་རིག་གནས་ལ་དགའ་བོ་ཡོད་ན་སློབ་སྦྱོང་བྱེད་ཆོག་གི་རེད། དེའི་མིང་ལ་གདམ་ཁ་ཅན་གྱི་རིག་གནས་རེད། འཛམ་བུ་གླིང་ཁོ་རང་ད་ལྟ་གདམ་ཁ་ཅན་གྱི་རིག་གནས་ལ་འགྲོ་བསྡད་ཀྱི་ཡོད་རེད། གདམ་ཁ་ཅན་གྱི་རིག་གནས་ཟེར་ག་རེ་རེད། ཨོ། ད་སོ་སོ་ག་རེ་དགའ་ཡོད་ན་རིག་གནས་དེ་སློབ་སྦྱོང་བྱེད། འོ་ད་ག་རེད། ད་ང་ཚོས་གི་ཅིག་སྔོན་མ་འདྲ་བོ་བཤད་སྟངས་འདྲ་བོ་ཟེར་ན། ལུང་པ་དེ་རེད་མིའི་གི་ལུང་པ་དེའི་རིག་གནས་སློབ་སྦྱོང་བྱེད་དགོས་དགོས་པ་ག་གེ་ཡོད་མ། འཛམ་གླིང་ཁོ་རང་འགྱུར་ལྡོག་ཕྱིན་ཚར་བ་རེད། འོ་དེ་རེད། ད་ལྟ་ང་ཚོ་ག་རེ་བཤད་དགོས་རེད་ཟེར་དུས་ཙམ་པ་ལ། ཚང་མ་ལ་བོད་པ་ཅིག་ཡིན་པའི་གཞུག་གུ་ལ་བོད་པ་གི་སྐད་དང་ཡི་གེ་དེ་ཚོ་མ་དགོས་པ་བྱེད་ཟེར་ཡ་དེ། རང་གི་རིགས་མ་བརླག་པ་བྱེད་ཟེར་ཡ་གི་བསམ་བློ་འདྲ་པོ་ཅིག་དང་། འདི་འདྲས་ཀྱི་འདུ་ཤེས་ཡོད་བསྡད་པ། རིགས་ཞེན་ཡོད་བསྡད་པ་ཁ་ཤས་ཅིག་གི་སྐད་ཆ་འདྲ་པོ་ཅིག་རེད། མ་གཞི་ཚང་མ་ལ་ཁྲིམས་བཅར་བྱས་བྱས་ཡིན་གཅིག་མིན་གཅིག་བྱེད་དགོས་པའི་དགོས་པ་ཡང་ཡོད་མ་རེད། ཁྲིམས་བཅར་མཁན་ཡང་ཡོད་མ་རེད། ད་ལྟ་པཎ་ཆེན་བཅུ་པ་ཆེན་པོ་གིས་གསུངས་པ་ནང་བཞིན་གྱི། ཨ་ནི་རང་གི་སྐད་དང་ཡི་གེ་དེ་ཚོ་ཤེས་པའི་གི་རྨང་གཞིའི་ཐོག་ལ་གཞན་གྱི་སྐད་དང་ཡི་གེ་ཤེས་ན་དཔལ་དང་རྒྱན་ཡིན། རང་རིགས་ཀྱི་སྐད་དང་ཡི་གེ་དེ་བོར་བའི་གི་ཕྱི་ཉིན་དེ་ནས་བཟུང་བྱས་བྱས། རང་གི་རྒྱུད་པ་དེ་བརྗེད་པའི་གི་ཕྱི་ཉིན་དེ་ནས་བཟུང་སྟེ་ཁྱོད་མི་རིགས་ཟེར་ཡ་དེ་རྩ་བ་ཉིད་ནས་ཡོད་མ་རེད། སྒེར་གཅོད་ཀྱི་སྐད་ཆ་རེད། གོ་སོང་ང་། སྒེར་གཅོད་ཀྱི་སྐད་ཆ། སྒེར་གཅོད་ཀྱི་སྐད་ཆ་མ་རེད། ད་དེ་འཛམ་བུ་གླིང་གི་ཐོག་ན་རེད་བ། རིན་ཐང་བཞག་བསྡད་མཁན་མང་པོ་ཡོད་རེད། ཉོན་ཨ། ད་ནི་ས་འགྲོ་ཁྱོད་ཉོན་ཨ། ད་ལྟ་འཛམ་བུ་གླིང་གི་ཐོག་ན་མི་རིགས་ག་རེ་ཡིན་མིན་དེ་སྐད་ཡིག་གི་སྒང་ནས་ཞོག་གི་མ་རེད། ཁྲག་རྒྱུན་སྒང་ནས་བཞག་གི་རེད། དཔེ་ཆ་བཞག་ན་ག་རེ་རེད་ཟེར་ན། ཨ་ནི་ཨ་ཧྥེ་རི་ཀ་གི་མི་གི་ཁྲག་དང་ང་ཚོ་གི་བོད་པ་གི་ཁྲག་ལ་ཁྱད་པར་ག་རེ་རེད། ཉོན་ཤིག་ཨ། ཁོ་ཁྲག་རྒྱུན་གྱི་སྒང་ནས་བཞག་གི་རེད་མ་གཏོགས། ཨོ། འདི་རྒྱ་སྐད་ཤེས་ཀྱི་འདུག་འདི་རྒྱ་ཡིག་ཤེས་ཀྱི་འདུག་འདི་རྒྱ་མི་གི་ཁོངས་གཏོགས་ལ་བཞག་ཨོ། འདི་བོད་སྐད་ཤེས་ཀྱི་འདུག་འདི་བོད་ཡིག་ཤེས་ཀྱི་འདུག་འདི་བོད་རིགས་ཁོངས་གཏོགས་ཤོག་ཟེར་ཞིག་ཡོད་མ། དེ་གི་འོ་མ་རེད། ད་དེ་རང་གི་དཔེ་ད་སྐད་ཆ་མགོ་ན་ཡ་ཅིག་བཤད་ཡོང་གི་འདུག་ད་ལྟ་རང་གི་སྐད་ཆ་མགོ་ན་ཡ་ཅིག་བཤད་ཡོང་གི་འདུག་མ་གཞི་ང་ཚོ་ཁྲག་རྒྱུན་དང་དེ་གི་སྒང་ནས་མི་རིགས་དེ་གྲུབ་ཡོད་པ་དེ་ངས་རྡོག་རྡོག་ཧ་གོ་གི་ཡོད་རེད། ཤེས་ཀྱི་ཡོད་རེད། ཡིན་ན་ཡང་ང་ཚོ་མི་རིགས་ཟེར་ཡ་དེ་གཅིག་གྱུར་གྱི་འདུ་ཤེས་དེ་སྐད་དང་ཡི་གེ་གི་སྒང་ལ་གནས་ཡོད་པ་དེ། འཛམ་གླིང་སྤྱིར་གྱི་མི་རིགས་ཆ་ཚང་གི་སོ་སོ་གི་མི་རིགས་དེ་སྐད་དང་ཡི་གེ་གི་སྒང་ལ། སྐད་དང་ཡི་གེ་དེ་མི་རིགས་གཅིག་གི་སྲོག་རྩ་ལ་ཐུག་གི་ཡོད་པ་དེ་ཡོངས་གྲགས་དང་སྤྱི་སྟོང་། རྒྱལ་ཁབ་ཡིན་ན་འདྲ། མི་རིགས་ཚང་མ་ཡིན་ནའི་ཚང་མས་ག་རེ་བྱེད་དགོས་རེད་ཟེར། སོ་སོ་གི་སྐད་དང་ཡི་གེ་དེ་ལ་འཛིན་སྐྱོང་སྤེལ་གསུམ་དེ་ཤུགས་ཆེན་པོ་བྱེད་བསྡད་ཡ་དེ་ལ། དེ་ལ་དཔག་པའི་ཁོ་རའི་རིན་ཐང་ཅིག་ཡོད་རེད། དེ་ལ་དཔག་པའི་ཁོང་ཚོས་དཀའ་ལས་ཅིག་བརྒྱབ་ཡོང་གི་ཡོད་རེད། དངོས་གནས་དེ་ལ་རིན་ཐང་མེད་པ་དང་དེ་ཡིན་སོང་ན། རྩ་བ་ཉིད་ནས་བྱེད་ཀྱི་མ་རེད། རྒྱ་ནག་ནས་ད་ལྟ་普通话ཟེར་ཁོང་ཚོ་གི་ད་ལྟ་རྒྱ་ཡིག་གི་ཡི་གེ་དེ་དངོས་གནས་དྲང་གནས་རིན་ཐང་ཆེན་པོ་ལ་བཞག་བརྩི་མཐོང་ལ་བཞག་ཨ་ནི་普通话སློབ་སྦྱོང་བྱེད་ཡག་གི་ཨ་ནི་གསོན་ཤུགས་ག་ཚད་སྤྲད་ཡོང་གི་འདུག་དེ་འདྲས་ཀྱི་མང་པོ་ཅིག་མི་རིགས་སོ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 ་གི་ནང་ལོགས་ལ་སྐད་ཡིག་དེ་ལ་རིན་ཐང་ཅིག་བཞག་ཅིག་འདི་བྱེད་དགོས་ཡག་གི་དགོས་པ་དེ་ག་རེ་བྱེད་དགོས་རེད། མི་རིགས་ཀྱི་སྲོག་རྩ་དེ་སྐད་དང་ཡི་གེ་དེ་ལ་ཐུག་ཡོད་པ་དེ་མི་རིགས་གཅིག་གི་ག་རེ་རེད་ཟེར་དུས་ཙམ་པ་རིག་གཞུང་གི་སྲོག་རྩ། རེད་བ། ཕ་སྐད་ཀྱི་སྲོག་རྩ། དེ་ཚོ་ཚང་མ་ལོག་དེ་སྐད་ཡིག་དེ་གི་སྒང་ལ་ཐུག་ཡོང་དུས་ཙམ་པ་ལ་དེ་ལ་དངོས་གནས་དྲང་གནས་རིན་ཐང་ཅིག་བཞག་བྱས་དེ་གི་དོན་དག་ལ་ཚང་མ་ལོག་གི་དཀའ་ལས་ཅིག་རྒྱབ་ཡོང་དགོས་རེད། ཡིན་ན་ཡང་ག་རེ་རེད་ཟེར་དུས་ཙམ་པ་ལ་ཁྱོད་བོད་པ་ཡིན་པ་ཙམ་ཅིག་གིས་ཡིན་གཅིག་མིན་གཅིག་ཁྱོད་མི་རིགས་ཀྱི་ལྟ་བ་གོ་ཡོད། ཁྱོད་དེ་བྱེད་དགོས་ཡོད་ཟེར། དེ་མིན་སོ་སོ་ཡང་འགན་འཁྲི་མེད་ཀྱོག་ཁ་ཤས་ཡིན་ན་སོ་སོ་སོ་གི་འདིར་བ་སོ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 ་གི་ཅིག་ལྟ་ཚུལ་དང་འཛིན་ཚུལ་འདྲ་པོ་ཅིག་ད་ཁྱེད་རང་གི་ངོ་ཐོག་ནས་བརྩིས་བཏང་ན། ཨོ་ས་ང་བོད་པ་ཟེར་ཡ་དེ་ནང་ལོགས་ལ་ཐད་བྱས་བོད་སྐད་ཡིག་ཟེར་ཡ་དེ་ལ་རིན་ཐང་མི་འདུག་ཟེར་མཐོང་ན་ཡང་ཆོག་གི་རེད། རེད་བ། སྐད་ཡིག་གཞན་པ་ལ་རིན་ཐང་ཆེན་པོ་འདུག་ད་ད་ག་རང་གིས་འགྲིག་སོང་ཟེར་ཡ་གི་འདུ་ཤེས་དེ་ཁྱེད་རང་གི་རྒྱུད་ལ་སླེབས་ན་ཡང་ཆོག་གི་རེད། ད་ཡིན་ན་ཡང་ད་ལྟ་བོད་པ་གི་ནང་ལོགས་ལ་བརྒྱ་ཆ་མང་པོ་ཅིག་ཡིན་ན་འདྲ། འཛམ་གླིང་གི་སྤྱིར་གྱི་མི་རིགས་ཀྱི་ནང་ལོགས་ལ་ག་རེ་རེད་ཟེར་དུས་ཙམ་པ་ལ་རང་གི་སྐད་དང་ཡི་གེ་དེ་སྲོག་རྩ་ལྟ་བུ་ལ་འཛིན་བྱས་བྱས་ཚང་མ་གི་སློབ་སྦྱོང་བྱས་བསྡད་ཡོད་རེད། ཞོར་དུ་ག་རེ་རེད་ཟེར་དུས་ཙམ་པ་ལ་འཛམ་གླིང་སྤྱིར་གྱི་རེད་བ། སྐད་ཡིག་འདྲ་པོ་སློབ་སྦྱོང་བྱེད་མཁན་རེད་བ། ག་རེ་ཡིན་ན་དབྱིན་ཇི་སློབ་སྦྱོང་བྱེད་མཁན་ཡོད་རེད། རྒྱ་ཡིག་སློབ་སྦྱོང་བྱེད་མཁན་ཡོད་རེད། ཚང་མ་ཡོད་རེད། ག་རེ་སློབ་སྦྱོང་བྱེད་དགོས་ཡོད་ན་ལས་ཨ་ནི་ཅིག་འཛམ་གླིང་གི་སྐད་ཡིག་ག་རེ་སློབ་སྦྱོང་བྱེད་དགོས་ཡོད་ན་བྱེད་དགོས་རེད་དེ། ད་ཡིན་ན་ཡང་གཅིག་གྱུར་རང་བཞིན་གྱི་སོ་སོ་གི་རྒྱལ་ཁབ་དེ་གི་ནང་ལོགས་ལ་སོ་སོ་གི་སྐད་ཡིག་དེ་རྦད་དེ་སྲོག་རང་ལ་འཛིན་བྱས་བྱས་ཨ་ནི་སློབ་སྦྱོང་བྱས་བསྡད་ཡོད་རེད། དེ་ལ་དགོས་པ་རྒྱུ་མཚན་མང་པོ་ཅིག་ཡོད་ཀྱི་རེད་བསམ་གྱི་ཡོད། རྒྱལ་ཁབ་ཅིག་གི་གཏན་ལ་ཕབ་ཅིག་འདི་གི་བར་མཚམས་ནས་ཤུགས་འདྲ་པོ་བརྒྱབ་ཡོང་དུས་ཙམ་པ་ལ་དེ་ལ་ཅིག་དགོས་པ་རྒྱུ་མཚན་མང་པོ་ཅིག་ཡོད་ཀྱི་རེད། ངས་ཁྱོད་ཞིག་བཤད་ཨ། བོད་ཀྱི་སྐད་དང་ཡི་གེ་ལ་རིན་ཐང་ཡོད་མེད་ཟེར་དེ་ངས་ཀྱང་མུ་མཐུད་བཤད་ཀྱི་ཡོད་མ་རེད་ད། རེད་བ། བོད་ཀྱི་སྐད་དང་ཡི་གེ་རིན་ཐང་ཡོད་མེད་ཟེར་རྒྱུ་དེ་ཁྱོད་དེ་ལ་དགའ་མ་དགའ་རེད་ད། དེ་རེད་ཚོ། ཁྱོད་དེ་ལ་དགའ་ན་ཁྱོད་དེ་ལ་རིན་ཐང་ཡོད་རེད། ཁྱོད་དེ་ལ་མ་དགའ་ན་ཁྱོད་དེ་ལ་རིན་ཐང་ཞིག་ཡོད་མ་རེད། གཅིག་དེ་རེད། གཉིས་པ་དེ་ད་ལྟ་ག་རེ་རེད་ཟེར་ན། འཛམ་བུ་གླིང་གི་ཐོག་ནས་བཤད་ན་རྒྱལ་ཁབ་ཁ་ཤས་ཤིག་མ་གཏོགས་ཀྱི་རྒྱལ་ཁབ་མང་ཆེ་ཞིག་གིས་ག་རེ་རེད་ཟེར་ན། སྐད་ཡིག་གི་དེ་ལབ་ཀྱི་ཡོད་རེད་ད། ཁོ་རང་ཚོ་རྒྱལ་ཁབ་ཀྱི་སྤྱི་སྐད་དེ་དབྱིན་ཇི་སྐད་བྱེད་ཀྱི་ཡོད་རེད་ད། འབྲུག་རྒྱལ་ཁབ་འདྲ་བོ་ཞིག་ན་ཡང་དབྱིན་སྐད་དེ་གཙོ་བོ་ཞིག་ལབ་ཀྱི་ཡོད་རེད་ད། འོ་འདི་འདྲའི་འདྲ་བོ་ཞིག་རེད། འབྲུག་རྒྱལ་ཁབ་ཀྱི་ནང་ལོགས་ལ་དབྱིན་སྐད་དེ་གཙོ་བོར་བྱེད་མ་རེད། ཆོས་སྐད་དེ་གཙོ་བོར་བྱེད་ཀྱི་འདུག་ད། ད་ལྟའི་དུས་རབས་ནང་ལ། ད་ལྟའི་དུས་རབས་ནང་ལ་རེད་བ། ཆོས་སྐད་གཙོ་བོར་བྱས་པའི་རྨང་གཞི་གི་ཐོག་ལ་དབྱིན་སྐད་དེ་སློབ་སྦྱོང་བྱེད་ཀྱི་འདུག་ད་ལྟའི་དུས་རབས་ནང་ལ་ག་རེ་རེད་ཟེར་ན། སི་ཁྲོན་གྱི་མི་གིས་སི་ཁྲོན་གྱི་སྐད་ཡིག་རྒྱུན་འཛིན་བྱས། ཀོང་ཏུང་མི་གིས་ཀོང་ཏུང་སྐད་ཡིག་ལ་སློབ་སྦྱོང་བྱས་ཤིང་རྒྱུན་འཛིན་བྱས། དེ་དུས་རབས་ཤིག་མ་རེད། མི་རིགས་ཀྱི་ད་ལྟའི་དུས་ནང་ལ་ག་རེ་རེད་ཟེར་ན། འགྲོ་བ་མིའི་རིགས་ཚང་མ་གི་སྐད་ཡིག་ག་རེ་ཤེས་ཀྱི་འདུག་འོ་དེ་སློབ་སྦྱོང་བྱེད་ཀྱི་དུས་རབས་ཤིག་ཐོན་ཚར་བ་རེད། སྔོན་མ་ནང་བཞིན་བྱས་ནས་ལུང་པ་ཁུག་ཀྱོག་གཅིག་རང་བལྟས་ཀྱི་ཁུག་ཀྱོག་དེ་གི་རིག་གནས་སྦྱང་དེ་གི་དུས་རབས་དེ་ཡོལ་ཚར་བ་རེད། ཤ་ཉེ་ལོ་བརྒྱ་ཤ་ཉེ་དགའ་དགའ་ཟེར་གི་མི་འདུག་འོ་དེ་རེད། ད་ད་རུང་ཁྱོད་རང་ཚོ་གི་ད་རུང་དེའི་བསམ་བློ་དེ་ཁྱེར་བསྡད་ཡོད་རེད། ཨོ་སྔོན་མ་ནང་བཞིན་སྔོན་མ་ཁུག་ཁུག་སྦྱང་དེ་རིང་ད་རུང་ཡང་ཁུག་ཁུག་དེ་སྦྱང་དགོས། ད་དེ་འདྲས་བྱས་སོང་ན་མི་ཚེ་འཕྲོ་བརླག་བཏང་གི་རེད་ད། ལྷག་པར་དུ་དེ་རིང་ཁ་སང་ཅིག་བོད་ཀྱི་སྐད་ཡིག་གི་ཐད་ནས་ཅིག་འབོད་སྐུལ་ན་འཐེན་གི་ཡིན་ཟེར་ཅིག་ལས་འགུལ་འདྲ་མ་འདྲ་མ་སྤེལ་གི་འདུག་ཨ། དེ་ཚོ་ཚང་མ་གི་བོད་ཀྱི་ལོ་ཆུང་མང་པོ་ཞིག་རེད་བ། ད་ལྟ་དཔེ་བཤད་ན་རྒྱ་ནག་གི་ལོ་ཆུང་ཆུང་དེ་ཚོ་ད་དབྱིན་ཇི་ད་ཅིག་རྒྱ་སྐད་དེ་ཚོ་ཡག་པོ་ཤེས་འདུག་གི་འདུག་ད་བོད་ཀྱི་ལོ་ཆུང་ཆུང་མང་པོ་ཅིག་ད་ཅི་ད་བོད་ཀྱི་སྐད་ད་ཡིན་ཟེར་ད་ཤེས་པོ་ཞིག་ཡིན་གྱི་རེད། ང་ཚོ་གོ་ཨ། གོ་ཨ། ང་ཚོ་ད་ལྟ་དེ་ནས་མ་ལ་ལྟ་ཤོག་ད་ལྟ་བོད་པའི་གི་སྐད་དང་ཡི་གེ་དང་བོད་པའི་གི་རིག་གཞུང་ལ་སློབ་སྦྱོང་བྱས་མྱོང་བ་དེ་གི་བར་མཚམས་ནས་དབྱིན་ཇི་དང་དེ་ཚོ་སྦྱངས་ཡོང་དུས་ཙམ་པ་ལ་ཨ་ནི་ཅིག་འབུམ་རམས་པའི་གི་ལག་ཁྱེར་རག་བསྡད་པ་དང་དབྱིན་ཇི་དང་དེ་ཚོའི་གི་སྒང་ལ་ཕྱི་རྒྱལ་གི་སྐད་རིགས་ལུང་པ་མང་པོ་གི་སྐད་རིགས་ཤེས་བསྡད་མཁན་ཚང་མ་ལོག་དེ་སྔོན་དང་པོ་ལ་བོད་ཡིག་སློབ་སྦྱོང་བོད་ཡིག་བཅས་མ་ཤེས་པ་བྱས་དབྱིན་ཇི་ཞེ་པོ་ཅིག་ཤེས་བསྡད་ཀྱོག་སུ་ཡོད་རེད། སྔོན་ལ་བོད་ཡིག་སློབ་སྦྱོང་མ་བྱས་པ་བྱས་བྱས་ཨ་ནི་དབྱིན་ཇི་ཞེ་པོ་ཅིག་ཤེས་བསྡད་ཀྱོག་མི་གཅིག་ན་དཔེ་ཆ་བཞག་ན་ད་ལྟ་བོད་རིགས་ཀྱི་སྤོ་ལོ་རྒྱག་མཁན་ད་ལྟ་རུ་ཤི་ཡོད་མཁན་ཞིག་འདུག་ག་ཁོ་བོད་ཡིག་ཤེས་ཀྱི་མི་འདུག་ཟེར། ཨོ་བོད་ཡིག་ཤེས་ཀྱི་མ་རེད་ད། ཁོས་བོད་ཡིག་ཤེས་ཀྱི་མ་རེད་ད། ད་བ་ཡ་དེ་ཚོ་དེ་ད་སེ་ཕ་རེ་ག་རེ་ཚོགས་འདུ་ཡོད་ད། ངས་ཚོགས་འདུ་ཡོད་ད། ངས་ཁྱོད་རང་ང་ད་རུང་བཤད་ཨ། ང་ད་རུང་ཚོགས་འདུ་ཡོད་ད། རྒྱུ་མཚན་སྐོར་བོད་ཡིག་ཡག་པོ་རེད་ཟེར། ངས་ཁྱེད་རང་ད་རུང་ངས་ཅིག་བཤད་ཨ། ད་ལྟ་ཕྱི་ལོགས་ན་ཡོད་བསྡད་མཁན་གྱི་ཕྱི་ལོགས་ན་ཡོད་བསྡད་མཁན་གྱི་སྤུ་གུ་མང་པོ་ཅིག་གིས་ད་ལྟ་ག་རེ་ཡོད་རེད་ཟེར་ན། ད་མི་ཁ་ཤས་ཡག་པོ་ཡོད་ཀྱི་རེད་བ། ཆ་སྙོམས་ཀྱི་སྤུ་གུ་དེ་ཚོ་གིས་བོད་སྐད་ཡག་པོ་བཤད་ཐུབ་ཀྱི་མ་རེད། ཨོ་ཡ། དབྱིན་ཇི་ཆ་སྙོམས་ཀྱི་ད་ལྟ་ང་ཚོ་ཕྱི་ལོགས་ལ་ཡོད་བསྡད་ཀྱོག་དེ་ཚོའི་གི་ནང་ལོགས་ལ་ཡིན་ན་ཡང་ཟེར་བ། ཕྱི་ལོགས་ལ་ཡོད་བསྡད་ཀྱོག་དེ་ཚོ་ཡིན་སོང་ན་ཁ་ཤས་ཀྱི་ཁོར་ཡུག་གི་རྐྱེན་བྱས་བྱས་ཨ་ནི་དབྱིན་ཇི་མ་གཞི་སློབ་སྦྱོང་བྱེད་ཡ་རག་གི་ཡོད་མ་རེད། མ་གཞི་ཤེས་ག་ལ་གང་འཚམ་གྱི་ས་ཆ་ཁག་མང་པོ་ཅིག་གི་ནང་ལོགས་ལ་བོད་ཡིག་སློབ་སྦྱོང་བྱེད་ཡ་དང་བོད་ཡིག་གི་སློབ་གྲྭ་བཙུགས་ཡ་དེ་ཚོའི་གི་རིགས་དེ་ཚོ་བྱས་བྱས་བོད་ཡིག་དཔེ་མི་སྲིད་པའི་གི་ཡག་པོ་དེ་འདྲ་ཏག་ཏག་རེད་ཤག་དངོས་གནས་རེད་ཤག་དཔེར་ཆ་བཞག་ང་ཚོ་བསྟན་འཛིན་གསུང་ཡིག་དང་ཁོང་ཚོ་ལོ་20་ཙམ་ཅིག་ཆུང་དུས་ནས་བོད་པ་ཕྱིན་པ་རེད་དེ། ད་ཡིན་ན་བོད་ཡིག་དེ་ཚོ་ག་འདྲས་ཅིག་འདུག་དབྱིན་ཇི་དེ་ཚོ་ག་འདྲས་འདུག་དང་པོ་དེ་བོད་ཡིག་ཡག་པོ་འདུག་རྨང་གཞི་ཡོད་པའི་གི་སྒང་ལ་དབྱིན་ཇི་དང་དེ་ཚོ་ཡག་པོ་འདུག་དེ་དཔེ་དང་རྒྱན་འདྲ་པོ་ཅིག་ཆགས་ཡོང་གི་འདུག་ཁོ། ཡིན་མ་ཡིན་མ་ཡིན་མ། དེ་བས་ཀྱང་ང་ཚོ་ད་ལྟ་ཅིག་བོད་པ་གི་དེ་ནས་མ་ལ་ཅིག་མིང་གྲགས་ཆེ་གི་ནོར་བུ་བསམ་གྲུབ་འདྲ་པོ་ཞིག་ཡིན་ན་ཅིག་གཞས་དང་ཡང་ནོར་བུ་བསམ་གྲུབ་འདྲ་པོ་ཞིག་སོང་དབྱིན་ཇི་རྩེ་གྲ་རེད་བ། ད་ཧར་ཝརཌ་སློབ་གྲྭ་ཐོན་པ་རེད། ཡིན་ན་ཡང་ཁོ་རང་གི་དང་པོ་ཐོག་མ་བོད་ལྗོངས་སློབ་གྲྭ་ཆེན་མོའི་གི་ནང་ལོགས་ལ་དེ་དུས་ནས་བོད་ཡིག་སྐད་གྲགས་མི་རེ་ཚོ་གཉིས་ཚོ་ནང་ནས་ཡོད་སྲིད་ཀྱི་རེད། མི་རེ་ཚོ་གཉིས་ཚོ་ནང་ནས་ཡོད་སྲིད་ཀྱི་རེད་བ། མི་རེ་ཚོ་གཉིས་ཚོ་དབྱིན་ཇི་ཡག་པོ་བྱས་བོད་ཡིག་ཐོག་ནས་བཤད་ཀྱི་ཡོད་རེད། ཆ་སྙོམས་ཀྱི་ཐོག་ནས་བཤད་ཀྱི་རེད། ང་ཚོ་ཆ་སྙོམས་ཀྱི་དབྱིན་ཇི་སློབ་སྦྱོང་བྱས་བྱས་དབྱིན་ཇི་ཁ་ཐུག་སློབ་སྦྱོང་བྱས་བྱས་དབྱིན་ཇི་སྐད་ ང་ཚོ་ཆ་སྙོམས་ཀྱི་ཐོག་ནས་བཤད་ན་ད་ལྟ་བོད་ཀྱི་ལོ་ཆུང་ཆུང་ཚོ་ཆ་སྙོམས་ཀྱི་རྒྱ་སྐད་དང་རྒྱ་ཡིག་མཁས་པའི་འདུག་བས། བོད་ཡིག་མཁས་པའི་འདུག་ཆ་སྙོམས་ཀྱི་བཤད་དགོས་ཀྱི་རེད། ཟེར་གྱི་མེད། ད་ཡོད་ཀྱི་ཟེར་གྱི་ད་ཡོད་ཀྱི་ད་ལྟ་ང་ཚོ་སྤྱི་ཚོགས་སྒང་ལ་སླེབས་བསྡད་ཡོད་དེ་ག་ཟེར་གྱི་ཡོད། ད་ཡོད་ཆ་སྙོམས་ངས་ཆ་སྙོམས་ཀྱི་ཐད་ནས་བཤད་ཨ་ཡ། ཆ་སྙོམས་ཀྱི་ཐད་ནས་བཤད་ན་བོད་ཀྱི་ལོ་ཆུང་ཆུང་ད་ཡོད་ཀྱི་ལོ་ཆུང་ཆུང་དེ་ཚོ་རྒྱ་ཡིག་མཁས་ཀྱི་རེད། བོད་ཡིག་མཁས་ཀྱི་རེད། ད་ལྟ་ཇོ་བོ་རིན་པོ་ཆེ་ཚོ་མི་འདི་ངས་བརྒྱ་ཆ་འདྲ་པོ་ཤར་ཐུབ་མ་སོང་། ཁ་ཤས་བོད་ཡིག་ཡག་པོ་འདུག་ཁ་ཤས་རྒྱ་ཡིག་ཡག་པོ་འདུག་ཨོ་ད་དེ་རེད། ད་ཁྱེད་ད་དེ་ཆོག་སོང་ནི་རེད། ད་ཆོག་སོང་ནི་རེད། ཨོ་དེ་རེད། ད་ཡོད་ཀྱི་བོད་ཡིག་དེ་ཚོ་ད་སུ་ད་ཡོད་ཀྱི་བོད་ཡིག་གི་ལོ་བོད་རིགས་ཀྱི་ལོ་ཆུང་ཆུང་དེ་ཚོ་ཡང་ཆ་སྙོམས་ཀྱི། དེ་བས་ཀྱང་ང་ཚོ་གི་བོད་པ་གི་ཕྲུ་གུ་ཡིན་ན་འདྲ་དེ་ཚོ་གི་གྲས་ཀྱི་ལས་གནས་མཐོ་རིས་མཐོ་ཚད་རག་བསྡད་རྒྱུ་དང་དངོས་གནས་དྲང་གནས་ཡིན་ད་ཅིག་རྒྱལ་ཁབ་ཀྱི་གཞུང་ཞབས་པའི་གི་ནང་ལོགས་ལ་འགོ་ཁྲིད་མཐོ་རིས་མཐོ་ཚད་ཤར་བསྡད་པ་དང་དེ་བས་ཀྱང་འབུམ་རམས་པའི་གི་ལག་ཁྱེར་ད་དེ་ཚོ་ཤུགས་ཆེན་པོ་རག་བསྡད་རྒྱུ་འབུམ་རམས་པའི་གི་མཚན་གནས་ད་ཅིག་རག་བསྡད་རྒྱུ་དང་ཨ་ནི་བོ་ཧྲི་སོ་ཧྲི་ཟེར་ཡ་སློབ་གྲྭ་ཆེན་མོ་དེ་ཚོ་དབྱར་དགུན་གྱི་སློབ་གྲྭ་དཔེ་སྐད་གྲགས་ཆེན་པོ་དེ་ཚོ་འགྲིམས་བསྡད་རྒྱུ་ཚང་མ་ལོག་དེ་མང་ཆེ་ས། བོད་ཡིག་དེ་ཡག་པོ་ཡོད་པའི་རྨང་གཞི་གི་ཐོག་ནས་འབུམ་རམས་པའི་ལག་ཁྱེར་རག་རྒྱུ་མང་ཤོས་རེད་ཤག་མ་གཞི་རྒྱ་ཡིག་གི་ཁ་ནས་འབུམ་རམས་ལག་ཁྱེར་རག་རྒྱུ། དབྱིན་ཇི་གི་ཁ་ནས་འབུམ་རམས་པའི་ལག་ཁྱེར་རག་རྒྱུ། དེ་འདྲས་ཀྱི་དཔེ་རྒྱལ་ཁབ་ཀྱི་ལྟོ་ཕོར་ཆེན་པོ་རག་བསྡད་རྒྱུ་ངས་ཞེ་དྲག་མཐོང་མ་སོང་། འབུམ་རམས་པ་ཕྱི་རྒྱལ་ནས་ཐོན་བསྡད་མཁན་བོད་ཡིག་མ་ཤེས་མཁན་ང་ལ་ཐུག་མྱོང་ཡོད། ཟིག་མེད་རི་ཇི་རི་ཉིན་རོ། བོད་རིགས་ཀྱི་ནང་ལོགས་ལ་ད་ལྟ་དཔེར་ཆ་བཞག་ན་འབུམ་རམས་པའི་གི་སློབ་གནས་བོད་རིགས་ཕྲུ་གུ་ལ་མང་ཤོས་ག་ནས་རག་གི་རེད་ཟེར་དུས་འབུམ་རམས་པའི་གི་སློབ་གནས་མང་ཤོས་དེ། དེ་འདྲ་རེད་བ་རེད། ད་ཀྲུང་ལུགས་མི་རིགས་སློབ་གྲྭ་ཆེན་མོ་དང་བོད་ལྗོངས་མི་རིགས་སློབ་གྲྭ་ཆེན་མོ་པེ་ཅིན་བོད་རིགས། ཨ་ནི་བོད་རིགས་མང་ཚོགས་དེ་ཚོ་སེམས་གསོ་བཏང་། ཨ་ནི་དེ་ཚོ་ལྷག་བསམ་ར་བཏང་། ཨ་ནི་སྐྱིད་ཐག་ཆོད་བཟོས་ཤོག་ད་ག་རེད། ཨ་ནི་བོད་ཀྱི་སྐད་ཡིག་ཟེར་དེ་རྩ་ཆེན་པོ་ཡིན་པ་དེ་ལ་སློབ་སྦྱོང་བྱས་ན་ཞེ་པོ་ཅིག་མདུན་ལམ་ཡོད་པ། ཨ་ནི་ཅིག་སྔོན་ལ་ཅིག་དབྱིན་ཇི་དེ་ཚོ་སྔོན་ལ་དབྱིན་ཇི་དང་རྒྱ་ཡིག་དེ་ཚོ་མ་ཤེས་གོང་ནས་སྔོན་ལ་བོད་ཡིག་དེ་ཡག་པོ་ཤེས་དགོས་པ། ཨ་ནི་དེ་ཤེས་སོང་ན་དབྱིན་ཇི་དང་རྒྱ་ཡིག་དེ་ཚོ་ཤེས་དཀའ་བོ་ཡོད་པ། ང་ནི་འདི་ཡིན་ད་ལྷག་བསམ་མ་ཡིན། གཞན་པའི་བཀའ་རྒྱ་མ་ཡིན། ང་ཚོ་ག་རེ་རེད་ཟེར་དུས་དབྱིན་ཇི་ཤེས་དགོས་རེད། རྒྱ་ཡིག་ཤེས་དགོས་རེད། ང་ཡིན་ན་ཡང་ད་ལྟ་དངོས་གནས་དྲང་གནས་དབྱིན་ཇི་དང་རྒྱ་སློབ་སྦྱོང་བྱེད་ཡག་གི་གོ་སྐབས་རག་གི་མི་འདུག་དེ་ད་རྒྱ་ཡིག་དེ་ཚོ་དཀོན་མཆོག་གསུམ་སློབ་སྦྱོང་བྱེད་དགོས། ཧ་ལམ་གྱི་སློབ་སྦྱོང་བྱས་བསྡད་དགོས། རྒྱུ་མཚན་ག་རེ་ཟེར་དུས་ཙམ་པ་ལ་གཅིག་བོད་ཡིག་དེ་ཤེས་པ་ཙམ་གཅིག་ཀྱང་ཡོང་གི་མི་འདུག་ད་ལྟ་ཨ་ནི་ང་ཚོ་སྐད་ཡིག་རིགས་ཁ་ཤས་ག་ཚད་མང་པོ་ཤེས་ན་ཡང་ཡག་པོ་ཡོང་གི་འདུག་དེ་ཡིན་དུས་རྒྱ་ཡིག་དེ་ཚོ་སློབ་སྦྱོང་དངོས་གནས་བྱེད་དགོས། རྒྱ་ཡིག་དེ་ཚོ་སློབ་སྦྱོང་བྱེད་དགོས་ཀྱི་འདུག་ཡིན་ན་ཡང་ག་རེ་རེད་ཟེར་དུས་ཙམ་པ་ལ་ང་རའི་གི་སྐད་ཡིག་དེ་རིན་ཐང་ཆེན་པོ་ཅིག་ལ་བཞག་པའི་རྨང་གཞི་གི་ཐོག་ནས་རྒྱ་མི་རྒྱ་ཡིག་ཡིན་ན་འདྲ་གཞན་པའི་གི་སྐད་རིགས་སྣ་མང་ཅིག་དངོས་གནས་དྲང་གནས་སྦྱང་ཡས་ཀྱི་བསམ་བློ་འདུག་སེམས་ཤུགས་འདུག་ཡིན་ན་ཡང་ཅིག་ཡག་པོ་ཅིག་སྦྱང་ཐུབ་ཀྱི་མི་འདུག་ད་དེ་ཅིག་དེ་མ་རེད། དེ་མ་རེད། དེ་མ་རེད་ད། དེ་ད་དཔེ་ཆ་བཞག་ན་དེ་རེད། བླ་རུང་སྒར་འགྲོ་བ་ཆ་མཚོན་ན་རེད་བ། བླ་རུང་སྒར་གི་དེ་ནས་ད་བླ་མ་གྲྭ་པ་རྣམ་པ་ཚོ་བཀའ་དྲིན་ཆེན་པོ་རེད་བ། བོད་སྐད་ཡིག་ལ། ཁོང་རྣམ་པ་ཚོ་གིས་ཡང་མི་མང་མང་ཚོགས་ལ་བོད་སྐད་སྦྱང་དགོས་རེད་ད། བོད་ཡིག་སྦྱང་དགོས་རེད་ད། དེ་ལས་དཔེ་རྩ་ཆེན་པོ་རེད་ད་ཟེར་བྱས་དཔེ་དེ་ཡོད་རུ་ཚོང་ཁང་གི་ནང་ལ་ག་ག་ག་ལ་ཟེར་ན་ཡང་དེ་ནས་ཉེས་ཆད་བཀག་དཔེ་ལྟར་སྐྱག་པ་ཁུ་ཁུ་བཟོ་གི་ཡོད་རེད། ཁོ་རང་ཚོ་མི་ག་ཁྲིན་ཏུ་རུ་དཔེ་དེ་རྒྱ་ཡིག་དང་དབྱིན་ཇི་སྦྱང་བྱས་ས་ཁོ་བསྡད་ཀྱི་ཡོད་རེད། འོ་དེ་རེད། བསྟན་འཛིན་བསམ་གྲུབ། ཁྱོད་རང་འདྲ་བོ་ཞིག་ལ་ཡིན་ན་རྒྱ་ཡིག་དང་དབྱིན་ཇི་དེ་ཤེས་ན་འདོད་ཀྱི་ཡོད་རེད། དེ་སློབ་སྦྱོང་བྱེད་ན་འདོད་ཀྱི་ཡོད་རེད། ཡིན་ན་ཡང་ཁྱོད་རང་གིས་ག་རེ་བཤད་ཀྱི་སོང་། ད་བོད་སྐད་ཡིག་སྦྱང་དགོས་ད་དེ་རྩ་ཆེན་པོ་རེད་ད་ཟེར་ཡ་བཤད་ག་རེ་བྱེད་དགོས་རེད་བ། མང་ཚོགས་དེ་ཚོ་བསང་གཏོང་ཡ། ངས་དེ་ཡིན་ད། ང་རའི་ངོ་ཐོག་ནས་ཟེར་གི་ད་ཚང་མ་ལོག་ལ་སྦྱང་ཤོག་ཟེར་ཡ་དེ་བཤད་གི་མེད། ད་ང་བཤད་མྱོང་མེད། ངས་མ་བཤད་གི་བཤད་མེད་ད། ང་རའི་ངོ་ཐོག་ནས་དེ་རིན་ཐང་ཆེ་ཤོས་ཡོད་ཟེར་དེ་དངོས་གནས་དྲང་གནས་ད་དུང་ལས་དེ་མུ་མཐུད་དངོས་གནས་དྲང་གནས་སློབ་སྦྱོང་བྱེད་ཡ་གི་བསམ་བློ་ཡོད། ད་ལྟ་ལབ་པ་ལབ་ཀྱི་ངས་གསེར་རྟ་བླ་རུང་སྒར་གི་ངས་གསེར་རྟ་བླ་རུང་སྒར་གི་དགག་པ་འདྲ་བོ་ཞིག་བརྒྱབ་པ་ཆ་བཞག་ན། ང་ཤེས་གསེར་རྟ་བླ་རུང་སྒར་ལ་མ་དགའ་ས་ག་རེ་ཡོད་ཟེར་འོ་ན། ཁོ་རང་ཚོ་ཁྲིན་ཏུ་ནས་རྦད་དེ་དབྱིན་ཇི་སྦྱང་རྒྱ་ཡིག་སྦྱང་ས་ནག་པོ་ཁོ་ཞིག་བསྡད་ཡོད་རེད་ད། ཡིན་ན་ཡང་མི་མང་མང་ཚོགས་ཚོ་ལ་གཅིག་བོད་སྐད་གཙང་མ་ཤེས་དགོས་རེད། བོད་སྐད་ཤེས་དགོས་རེད། བོད་ཡིག་སྦྱང་དགོས་རེད་ཟེར་བྱས་ཕ་གིར་སྐྱག་པ་ཁུ་ཁུ་ཞིག་དཀར་བྱས་བསྡད་ཡོད་རེད། འོ་དེ་རེད་ད། འདིའི་ལས་ཀ་དེ་དཀོན་མཆོག་གསུམ་ཐབས་སྡུག་ནང་གི་ལས་ཀ་ཐབས་སྡུག་མཐོང་གི་ཡོད། འོ་དེ་འདྲའི་འདྲ་བོ་རེད། ཡ་ཡ། ཨ་ནི་དོ་དགོང་ལྟད་མོ་ཟིན་ད་ཆུ་ཚོད་4་པ་དང་ཟིན་འགྲོ། དཀོན་མཆོག་ང་ཐད་གཏོང་ཁྲི་པོ་ཆི་པོ་འདི་འདྲ་དོ་དགོང་མ་བྱེད་མྱོང་ཡོད་མེད། ཡ་ད་སྐུ་ཚེ་རིང་། སྐུ་ཚེ་རྒྱ་མཚོ་བརྟན།